ལོ་ལེ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ང་ཚོ་འགོ་བཙུགས་གི་བཙུགས་གི་བྱེད་ཀྱི་ཡིན་ད། ཨོ། ད་ཁ་སང་ཞུས་པ་ནང་བཞིན་རེད། ཨེ་ནི་ནང་པ་ཁྱོན་ཡོངས་ཀྱི་ཅིག་ཤྲི་ལང་ཀ་ཐའི་ལེན་ཌ་འབར་མ་ཟེར་འདྲ་པོ། འོ་ད་ནང་པ་ཁྱོན་ཡོངས་ཀྱི་ཅིག་ད་ནང་པའི་གི་ཉམས་བཞེས་གནང་ཡ། སངས་རྒྱས་བཅོམ་ལྡན་འདས་རང་གི་བཀའ་འགྱུར་གྱི་ནང་ལ་ཡ་གསུངས་བཞག་ཡ། འོ་ཉིན་རེ་བཞིན་དུ་ཨེ་ནི་ཉམས་བཞེས་གནང་ཡ་དེ་ལ་རྒྱུ་ཕྱག་གསུམ་པ། དང་པོ་ཕྱག་འཚལ་བ། བར་དུ་མདོ་འདོན་པ། ཐ་མ་བསྔོ་བ་བྱ་བ། ད་སངས་རྒྱས་ལ་ཕྱག་འཚལ། ཆོས་ལ་ཕྱག་འཚལ། དགེ་འདུན་ལ་ཕྱག་འཚལ་ཟེར། ཕྱག་འཚལ་ཟེར་དེ་ད་ཁོ་འདྲ་ཅིག་འདྲ་བ་ཡིན་ན་སྐྱབས་འགྲོའི་ཟུར་ཅིག་རེད་འདུག་བ། འོ། དེ་ནས་ད་བར་དུ་མདོ་འདོན་ཡ་དེ། འོ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཡ་གི། འོ་དེ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ཚུལ་ཁྲིམས་ཀྱི་བསླབ་པ། ཨེ་ནས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་ཏིང་ངེ་འཛིན་གྱི་བསླབ་པ། སྤྱིར་བཏང་སྡིག་པ་མི་བྱ་ཡ་དེ་དགེ་བ་དེ་རེད། སྲོག་མི་གཅོད་ཡ། རྐུ་མ་མི་རྐུ་ཡ། སྐྱག་རྫུན་མི་བཤད་ཡ། མི་དགེ་བ་བཅུ་སྤོང་ཡ། འོ་དེ་ཚོ་དགེ་བ་དེ་རེད། ཡིན་ན་ཡང་རང་དོན་ཡིད་བྱེད། འོ་ད་སྲོག་བཅད་ན་ང་ཚེ་ཐུང་གི་རེད། སྲོག་མ་བཅད་བྱས་ཨ་ནི་ཅིག་སྲོག་གཅོད་སྡོམ་པ་ཡིན་ན་ང་ཚེ་རིང་བ་ཡོང་གི་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ད་རྒྱུ་མཚན་གྱི་ཐོག་ནས་སྲོག་མ་བཅད་ཡ་དང་རྐུ་མ་མ་རྐུ་ཡ་དང་སྐྱག་རྫུན་མ་བཤད་ཡ་ཟེར་ཡ་དེ་ད་སོ་སོའི་བདེ་སྡུག་དང་ཁེ་ཕན་ལ་ཡ་རྒྱུ་མཚན་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་དེ་འདྲ་བའི་དགེ་བ་དེ་དགེ་བ་ཕུན་སུམ་ཚོགས་པ་རང་མིན་པ་ཡིན་པ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཟེར་མཁན་དེ། མཐའ་གཅིག་ཏུ་རྣམ་པ་ཐམས་ཅད་དུ་གཞན་གྱི་བདེ་སྡུག་ལ་ཡ་ཨེ་ནི་བསམ་བློ་བཏང་ནས་འོ་འདུག་སེ་བྱས་ནས་ཅིག་ད་འགྲོ་བ་ཀུན་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་ནས་ད་ལྟ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཚན་བསྟོད་ཕུལ་དུས་དེ་འདྲས་ཡོང་གི་འདུག་བ། འགྲོ་བ་ཡོངས་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཟེར་ནས་ད་འགྲོ་བ་ཡོངས་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་ནས་ཚང་མ་ལ་རྦད་དེ་ཇ་འཐུང་ཁ་ལག་ཟས་མཉམ་དུ་གཤིབ་བྱས་འདྲིས་ཏེ་ཡོད་མ་རེད་དེ། དངོས་གནས། རྦད་དེ་མ་བུ་གཅིག་པའི་ལ་ཡ་བརྩེ་བ་ནང་བཞིན་མ་གཅིག་བུ་གཅིག་གི་བརྩེ་བ་ནང་བཞིན་ཅིག་གི་མཐའ་ཡས་པའི་མ་གི་སེམས་ཅན་ཐམས་ཅད་ལ་བརྩེ་བ་ཅིག་ཡོད་པ་ཡིན་ཙང་འདྲིས་མེད་པ་ཡིན་ན་ཡང་བརྩེ་བ་དེ་ལས་ལྷག་པ་ཅིག་མེད་བསྡད་པ་ཅིག་ཡིན་དུས་མ་འདྲིས་པའི་མཛའ་བཤེས་ཆེན་པོ། ད་དེ་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་ཨ་ནི་ལྷག་བསམ་གྱིས་དྲངས་པའི་ཨ་ནི་དེ་འདྲའི་གི་ད་བྱང་ཆུབ་སེམས་ཀྱི་ཉམས་བཞེས་དེ་ལ་དེ་འདྲའི་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་ཅིག་ཡོང་གི་ཡོད་པ་ཡིན་ཙང་མ་འདྲིས་པའི་མཛའ་བཤེས་ཆེན་པོ། ད་དེ་འདྲའི་ཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་སྲོག་མ་བཅད་ཡ་རྐུ་མ་མ་རྐུ་ཡ་སྐྱག་རྫུན་མི་བཤད་ཡ་ལ་སོགས་པ་དེ་འདྲའི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དང་བྱམས་པ་དང་སྙིང་རྗེའི་རྒྱབ་རྟེན་ཅིག་དང་འབྲེལ་ཡོང་ན་དེ་འདྲ་བ་དེ་དགེ་བ་དེ་དགེ་བ་རང་དོན་ཡིད་བྱེད་དང་མ་འདྲེས་པ་གཞན་ཁོ་ནའི་ཆེད་དུ་ཡིན་ཙང་ཨེ་ནི་དགེ་བ་ཕུན་སུམ་ཚོགས་པ་རེད། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་ཡིན་དུས་ཨེ་ནི་ཅིག་ད། བསམ་གཏན་གྱི་བསླབ་པ་གསུང་གི་ཡོད་རེད། ད་བསླབ་པ་གསུམ་གྱི་ནང་ནས་བསམ་གཏན་གྱི་བསླབ་པ་གསུང་གི་ཡོད་རེད་དེ། བསམ་གཏན་ཟེར་ནས་ཡིན་གཅིག་སྒོམ་བརྒྱབ་པ་གཅིག་པོ་སྐད་ཆ་མིན་པ་བྱས། དཔེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་བསམ་གཏན་ལེའུའི་ནང་ལ་ཡང་བདག་གཞན་མཉམ་བརྗེའི་བློ་སྦྱོང་སྐོར་དམིགས་སུ་བཀར་ནས་བསམ་གཏན་གྱི་ལེའུའི་ནང་ལ་གསུང་ཡ་གནད་འགག་དེ་ཡིན་པ་རེད། འོ། ཨ་ནི་ད་གཡུག་ཤ་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད། འོ། གང་ཟག་སྒོམ་པ་ཟུང་འཇུག་མ་ཤེས་ན་སྡུག་བསྔལ་རྒྱན་དུ་ག་ལ་ཤེས། ལྟ་བ་ཟུང་འཇུག་མ་ཤེས་ན་འཁོར་འདས་རོ་སྙོམས་ག་ལ་ཤེས། སྤྱོད་པ་ཟུང་འཇུག་མ་ཤེས་ན་ཨེ་ནི་ཞེན་པ་རང་ལོག་གང་ནས་ཡོང་ཟེར་ནས་ལྟ་སྒོམ་སྤྱོད་གསུམ་དེ་ཟུང་འཇུག་གསུམ་ལ་གསུངས་པ་རེད། འོ་འདུག་བྱས་ནས། ལྟ་བ་ཟུང་འཇུག་ཟེར་ནས་སྟོང་པ་ཉིད་ཀྱི་ལྟ་བ་ཡག་པོ་ཅིག་མ་ཤེས་ན་འཁོར་འདས་ཀྱི་གནད་འགག་དེ་ཤེས་ཀྱི་མ་རེད། སྒོམ་པ་ཟུང་འཇུག་ཡག་པོ་ཅིག་སྒོམ་པའི་ཉམས་ལེན་དེ་ཡག་པོ་ཅིག་མ་བྱུང་ན་ཨེ་ནི། ཅིག་རང་ལ་ཡ་དཀའ་ངལ་དང་སྡུག་བསྔལ་སྣ་ཚོགས་བྱུང་པ་ཡིན་ན་ཡང་དེ་ལ་ཡ་རྦད་དེ་སེམས་ཕམ་པ་དང་བློ་ཞུམ་པ་དང་དེ་འདྲ་ཁྱོན་ནས་མེད་པ་རྦད་དེ་དངོས་གནས་དྲང་གནས་སྡུག་བསྔལ་རྒྱན་དུ་ཤེས་བྱ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་བབས་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བ་གསུངས་པ་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གསུངས་པ་ནང་བཞིན་སྡུག་བསྔལ་ཚང་མ་ལོ་རྒྱན་དུ་འཁྱེར་ཐུབ་ཡ་དེ་ད་བྱམས་པ་དང་སྙིང་རྗེ་དེ་འདྲའི་ཅིག་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་སྒོམ་པ་ཟེར་ཡ་དེ་འདི་སྒོམ་དེའི་ནང་ལ། ཏིང་ངེ་འཛིན་གཅིག་པོ་སྒོམ་པའི་སྐད་ཆ་མ་ཡིན་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སོགས་པ་དེ་ཚོ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་གི་ཨེ་ནི། ད་འདི་དེ་ག་རེ་ཟ། ད་ཏིང་ངེ་འཛིན་གྱི་བསླབ་པ། ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ། སེམས་དུལ་བ་དང་སེམས་མ་དུལ་ཟེར་མཁན་དེ་ག་རེ་རེད་ཟེར་ན། ལེགས་ཉེས་འབྱེད་པའི་ཤེས་རབ་ཅིག་གི་ཐོག་ནས་ད་ནོར་འཁྲུལ་ཡོད་པའི་གི་ཆགས་སྡང་རྨོངས་གསུམ་གྱི་བློ་འདི་གི་དེ་ད། ཁ་སང་ཞུས་པ་ནང་བཞིན་གཞི་རྩ་མེད་པ་ཕུགས་མེད་པ་དེ་འདྲ་ཅིག་ཡིན་དུས་དེ་ལས་ཨེ་ནི་ལྡོག་པའི་གི་དེའི་གཉེན་པོ་དེ་ལ་ཡང་དག་པ་ཤེས་པའི་ཤེས་རབ། ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་པའི་ཤེས་རབ། འོ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་རྟེན་འབྱུང་རྟེན་འབྱུང་ཟེར་ཡ་དེ་ལ་ཁོ། དེང་སང་ང་རང་ཚོ་མང་འདུག་ཅིག་གསུང་བཤད་འགྲེལ་བཤད་སྐྱོན་དུས་ཁོ་རིམ་པ་འདྲ་པོ་གསུམ་ཅིག་གསུང་གི་འདུག་བ། འོ་རྒྱུ་འབྲས་རྟེན་འབྱུང་ཟེར་མཁན་ཅིག། ཆ་ཤས་ལ་ལྟོས་པའི་རྟེན་འབྱུང་ཟེར་མཁན་གཅིག་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་མཁན་གཅིག་གསུམ་གསུང་གི་འདུག་བ། དེ་ཚོ་ཚིག་ཁོ་རང་གནད་འགག་ཆེན་པོ་ཡིན་པ་རེད། རྒྱུ་འབྲས་རྟེན་འབྱུང་ཟེར་མཁན་དེ་འོ་ད་བཟང་དང་ངན་སྐྱིད་དང་སྡུག་ཟེར་མཁན་དེ་མཛུབ་གཅིག་བཙུགས་ས་གཅིག་པོ་གཅིག་གི་མ་ཡིན་པ། དངོས་གནས་མང་པོ་གཅིག་ལ་ལྟོས་ནས་ཡོང་གི་ཡོད་རེད་ད་བསམ་པ་རེ་གཅིག་གི། དཔེར་ན། གཅིག་ཚ་དྲོད་ཆེ་རུ་འགྲོ་ཡ་དེ་ཡང་ལོ་མང་པོའི་སྔོན་གྱི་འཛམ་བུ་གླིང་གི་འདིའི་གནས་ཚུལ་འདི་གི་འགྱུར་འགྲོས་གཅིག་ལ་བརྟེན་ནས་ཨེ་ནི་ལོ་འདི་ལ་ཚ་དྲོད་ཆེ་བ་བྱུང་ཡ་ཟེར་ཡ་འགྲོ། འོ་ད་འདུག་སེ་བྱས་ནས་འོ་ཕྱིའི་སྣོད་ཀྱི་བཀོད་པ་ལ་ཡིན་ན་ཡང་འདུག་སེ་རེད། ནང་བཅུད་ཀྱི་སེམས་ཅན་གྱི་ལུས་པོའི་བདེ་སྡུག་ལ་ཆ་བཞག་པ་ཡིན་ན་ཡང་དེ་རེད། དེ་འདྲ་ཡིན་དུས་རྒྱུ་འབྲས་རྟེན་འབྱུང་ཤེས་པའི་ཐོག་ནས་ལས་རྒྱུ་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་བསླབས་ནས་ཅིག་མངོན་མཐོ་སྒྲུབ་ཡ། སྐྱེ་བ་ཕྱི་མ་ལྷ་དང་མི་ཡི་རྟེན་བཟང་སྒྲུབ་ཡ། གང་ལྟར་མི་སྤྱོད་པ་བཟང་པོ་བྱེད་ཡ། ཀུན་སྤྱོད་བཟང་པོ་བྱེད་ཡ། རང་ཁྲིམས་སྲུང་ཡ། འདོད་ཆུང་ཆོག་ཤེས་བྱེད་ཡ། བཟོད་བསྲན་བྱེད་ཡ། དེ་འདྲས་ཅིག་ཡོང་ཡ། གང་ལྟར་ད་སེམས་ཀྱི་སྦྱོང་བརྡར་ད་ག་རེ་ཟེར་དེ་རེད་བ། སེམས་ཀྱི་ད་འཕྲོད་བསྟེན། ལུས་པོའི་འཕྲོད་བསྟེན། སེམས་ཀྱི་འཕྲོད་བསྟེན། རྒྱལ་བ་ཡིད་བཞིན་ནོར་བུས་ཚིག་ཅིག་བེད་སྤྱོད་བཏང་གནང་གི་འདུག་བ། Physical hygiene ཟེར་མཁན་ཅིག་ད་ངས་དེ་དབྱིན་ཇི་ཤེས་ཀྱི་མ་རེད་ད། ད་ཁྱེད་རང་ཚོ་གད་མོ་ཤོར་ཡ་ཅ་ལག་རེད། ཨོ། Physical hygiene ཟེར་མཁན་ཅིག་ཨོ་དེ་འཛམ་བུ་གླིང་ཚང་མས་ཤེས་ཀྱི་ཡོད་རེད། ཡིན་ན་ཡང་Mental hygiene ཟེར་མཁན་དེ་ཁྱོན་ནས་ཚིག་བེད་སྤྱོད་མི་འདུག་བ། དེང་དུས་ཀྱི་ཚིག་དེ་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལ་Mental hygiene ཟེར་མཁན་ཅིག་སྐད་ཆ་མི་འདུག་བ། ཨོ་ད་དེ་དངོས་གནས་དྲང་གནས་Physical hygiene ཟེར་ནས་ལུས་པོའི་བདེ་ཐང་ཡག་པོ་ཅིག་ཡོང་གི་ཡོད་དགོས་ཀྱི་ཡོད་པ་ཡིན་ན། སེམས་ཀྱི་འཕྲོད་བསྟེན་དེ་གཙོ་བོ་རེད། སེམས་ཀྱི་འཕྲོད་བསྟེན་ཡག་པོ་ཅིག་བྱུང་པ་ཡིན་ན་དེ་ལ་གཞིགས་པ་ཞིག་གིས་ལུས་པོའི་འཕྲོད་བསྟེན་ཅིག་ཁྲག་ཤེད་འཕར་ཡག་གིས་མཚོན་པའི་དེ་ན་ཚ་དེ་གི་དེ་ཉུང་བ། དེ་གི་དེ་ཚེ་རིང་བ་ནད་མེད་པ་ཁ་སང་ཞུས་པ་ཡིན་པ། ཨོ་དེ་འདྲས་ཅིག་ཡོང་ཡ་རེད་གསུངས་འདུག་བ། ཨོ་ད་དེ་གི་དེ་ཨོ་རྒྱུ་འབྲས་རྟེན་འབྱུང་ཅིག་གི་འབྲེལ་བའི་ཐོག་ནས་ཡོང་གི་ཡོད་པ། ཨོ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་འདི་འདྲས་ཅིག་ཡོང་གི་ཡོད་པ་དེ་ཤེས་པ་ཡིན་ན། དེའི་ཚོད་ཅིག་གིས་མི་དེ་ཅིག་བློ་རྒྱ་ཆེ་བ་དང་གུ་ཡངས་པ་དང་ཨ་ནི་སེམས་པ་ལྷོད་པ་དང་དེ་འདྲས་ཅིག་ཡོང་ཡ་ཅིག་རྒྱུ་འབྲས་རྟེན་འབྱུང་ཤེས་པའི་སྒོ་ནས་ཅིག་དགེ་སྡིག་སྤང་བླང་གི་འཇུག་ལྡོག་ལ་ཚུལ་བཞིན་དུ་ཡག་པོ་བསླབས་ནས་སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་ཡ། ད་རྟེན་ཆ་ཤས་ལ་ལྟོས་པའི་རྟེན་འབྱུང་ཟེར་ཡ་དང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་མཁན་དེ་ཚོ་ཅིག་བཤད་པ་ཡིན་ན། ང་ཚོས་ཁ་སང་ཞུས་པ་རེད། ད་ཆགས་སྡང་རྨོངས་དེ་ག་དེ་ཚང་མ་ལོ་ཅིག་ད་མཛུབ་གུ་བཙུགས་ས་ཅིག་རྦད་དེ་གཞན་པ་ད་ནམ་རྒྱུན་ཐ་སྙད་ཅིག་ཡོད་རེད། ཨ་འཐས་པ་ཅིག་ལི་ངེ་བ་ཅིག་ཨ་ནི་བཟང་པོ་ལི་ངེ་བ་ཅིག་ངན་པ་ལི་ངེ་བ་ཅིག་ཡོད་པ་གཞི་བཞག་གི་ཐོག་ནས་ཨ་ནི་ང་རང་ཚོའི་ཆགས་སྡང་གི་བློ་དེ་གི་དེ་འཇུག་བསྡད་ཀྱི་ཡོད་པ་ཁོ་ཞིབ་ཚགས་བྱས་ནས་བལྟས་པ་ཡིན་ན། ཆ་ཤས་གང་ནས་བཙལ་ན་ཡང་རྙེད་ཡ་མེད་བསྡད་པ་དེ་འདྲའི་ཆེ་ཡིན་དུས། ཁ་སང་ཞུས་པ་ནང་བཞིན་ཆུ་ཁོལ་ཁོལ་བསྡད་པ་སྒང་ལ་ཆུ་གྲང་མོ་བླུགས་པ་ནང་བཞིན་ཅིག་ཨ་ལས་ཉོན་མོངས་རྩ་བ་ནས་ཕར་སྤངས་མེད་ན་ཡང་དེའི་གནས་ཚུལ་དེ་ཤེས་པའི་ཐོག་ནས་དེ་མ་ཐག་ནས་ཅིག་བློ་བདེ་སིག་སིག་མར་འགྲོ་བསྡད་ཡ་ཅིག་ཉོན་མོངས་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་ཡོད་བསྡད་པ། འོ་དེ་འདྲ་ཡིན་ཙང་བརྟེན་ནས་བཏགས་པའི་རྟེན་འབྱུང་ད་ཆ་ཤས་ལ་ལྟོས་པའི་རྟེན་འབྱུང་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་ཡག་པོ་ཅིག་ཨེ་ནི་ངོ་འཕྲོད་པ་ཅིག་ཡིན་པ་ཡིན་ན། འོ་ད། གནས་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་ཉོན་མོངས་ཆགས་སྡང་བློ་ཤུགས་ཆུང་རུ་འགྲོ་བ་ཙམ་དུ་མ་ཟད། མཐར་ཐུག་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤང་ཡག་ཡོད་བསྡད་པ་ཅིག་དེ་འདྲ་ཡིན་ཙང་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་སེམས་དུལ་བའི་བདེ་སྐྱིད་ག་འདྲས་སེ་ཡོང་གི་རེད། སེམས་མ་དུལ་བའི་དཀའ་ངལ་ག་འདྲས་སེ་ཡོང་གི་རེད། འོ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེའི་ཐོག་ནས་ཡོང་གི་རེད་ཟེར་ན་དེ་ཤེས་རབ་ཀྱི་བསླབ་པ་དེ་བསྟན་གྱི་ཡོད་ཡིན་པ་རེད། གང་ལྟར་སྡིག་པ་ཅི་ཡང་མི་བྱ་ཞེས་ཚུལ་ཁྲིམས་ཀྱི་བསླབ་པ། ཨེ་ནས། དགེ་བ་ཕུན་སུམ་ཚོགས་པར་བྱ་ཞེས་དེ་ཏིང་ངེ་འཛིན་གྱི་བསླབ་པ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་ཤེས་རབ་ཀྱི་བསླབ་པ། ད་བསླབ་པ་གསུམ་གྱི་བརྗོད་བྱ་དེ་ནང་པ་སངས་རྒྱས་པའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་སྤྱི་བཏང་དེ། བསླབ་པ་གསུམ་བསླབ་པ་གསུམ་ཟེར་མཁན་ཅིག་དེ་ཕྱི་རོལ་པའི་གཞུང་ལ་ཡོད་དེ་ཡོད་རེད་དེ། ང་ཚོའི་དེ་ཨ་ནི་ལྷག་པའི་བསླབ་པ་གསུམ། བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཡོང་གི་ཡོད་པའི་ཆ་ནས་ཨ་ནི་ལྷག་པའི་བསླབ་པ་གསུམ་འོ་འདུག་སེ་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་བར་དུ་མདོ་འདོན་པ་ཟེར་ཡག་གི་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་སོགས་གསུངས་པའི་སྐབས་ལ་ཡ། འོ་བརྗོད་བྱ་དེ་ཚོའི་ནང་ལ་དེ་འདྲས་བསྟན་གྱི་ཡོད་ད་དགོངས་དགོངས་ཅིག་གིས་ཨ་ནི་ཉིན་རེ་ཉིན་རེ་གི་སྤང་བླང་ཉམས་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚང་མ་དེའི་ནང་ལ་ཉམས་སུ་བླང་བྱ་ཆོས་དེ་གི་དེ་དེའི་ནང་དེ་ལ་ཡ་ཡོད་བསྡད་པ། ད་སྐར་མ་རབ་རིབ་ཡང་དེ་དེ་བཞིན་རེད། ཨ་ནི་འཇུག་སྒོ་བསྔོ་བ་བྱ་བ་འོ་འདུག་ཟེར་ནས་རྒྱུ་ཆ་གསུམ་པ་དེ་འདྲས་རེད། ད་དེ་ནས། ཤེས་རབ་སྙིང་པོ་དེ་གལ་ཆེན་པོ་ཞེ་པོ་རེད། སྤྱིར་བཏང་ང་རང་ཚོ་མདོ་འདོན་ཡ་སྣ་མིན་སྣ་ཚོགས་ཡོད་རེད། ཚིག་ཉུང་ཉུང་དེ་འདྲས་ཀྱི་མདོ་ཡོད་རེད། ཚིག་མང་པོ་དེ་འདྲས་ཀྱི་མདོ་ཡོད་རེད། ཡིན་ན་ཡང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་པ་གཅིག་གི་ངོས་ནས་ཝེ་ཏི་ནམ་ཡིན་ན་རེད། རྒྱ་མི་ཡིན་ན་རེད། འཇར་པན་ཡིན་ན་རེད། ཚང་མ་ལོག་གི་ཤེས་རབ་སྙིང་པོ་འདོན་གྱི་འདུག་བ། སོ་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 ལུང་པའི་སྐད་ཀྱི་ཐོག་ནས། དེ་ཤེས་རབ་སྙིང་པོ་དེ་གདམ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ཤེས་རབ་སྙིང་པོ་གི་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཟབ་པ་དང་རྒྱ་ཆེ་བ་ཟེར་ཅིག་གི་གང་ལྟར་ཐབས་ཀྱི་ཉམས་ལེན་གྱི་ཆ། ཨ་ནི་ཤེས་རབ་ཀྱི་ཉམས་ལེན་གྱི་ཆ། ཡང་མེད་ན་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་བྱེད་ཀྱི་ཉམས་ལེན་གྱི་ཆ། སངས་རྒྱས་ཀྱི་ཐུགས་ཆོས་སྐུ་སྒྲུབ་བྱེད་ཀྱི་ཉམས་ལེན་གྱི་ཆ། ཡང་མེད་ན་བསོད་ནམས་ཀྱི་ཚོགས་གསོག་ཚུལ། ཡང་མེད་ན་ཤེས་རབ་ཀྱི་ཚོགས་གསོག་ཚུལ། འོ་ད་དེ་ག་དེ་ཡོངས་སུ་རྫོགས་པ་ཤེས་རབ་སྙིང་པོ་ནང་ལ་བསྟན་གྱི་ཡོད་པ་བྱས། དེ་འདྲའི་བསྟན་མཁན་དེ་ཚིག་གཞན་དག་ཡང་ཡོད་རེད། འོ་ཚིག་གཞན་དག་ཡང་ཡོད་རེད། ད་འོ་ན་ཤེས་རབ་སྙིང་པོ་ག་རེ་བྱས་ནས་བདམས་པ་རེད་ཟེར་ན། ཤེས་རབ་སྙིང་པོ་དེའི་ནང་ལ་ཞལ་ནས་གསུངས་པའི་བཀའ་ཡང་ཡོད་པ་བྱས། རྗེས་སུ་གནང་བའི་བཀའ་ཡང་ཡོད་པ་བྱས། བྱིན་གྱིས་བརླབས་པའི་བཀའ་ཡང་ཡོད་པ་བྱས། ཨ་ནི་ཁོ་རང་གི་བརྗོད་བྱ་དེའི་དེ་ལ་ཨ་ནི་ཟབ་མོ་ཁྱད་ཆོས་བཞི་ལྡན་ཡིན་ན་ཅིག་གསུང་གི་འདུག་བ། འོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད་པ་ད། འོ། དངོས་གནས་དེང་སང་ཚན་རིག་པ་གཅིག་གིས་དེའི་སྐད་ཆ་དེ་གོ་བ་ཡིན་ན་ཧང་སང་ཡ་ཅིག་ཡོད་རེད་པ་ད། ལོ་2500་གོང་ལ་འདི་འདྲའི་གསུང་གི་ཡོད་རེད་པ་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་འདྲའི་ཅིག་གི་བརྗོད་བྱ་གཅིག་གསལ་པོ་ཡོད་བསྡད་པ་གཅིག་ལ་དེའི་སྒང་དེ་ལ་ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། བཀའ་ཡོངས་རྫོགས་དེའི་ནང་དེ་ལ་ཡ་གཅིག་ཡ་མི་འདྲ་བ་མི་འདྲ་དེ་གནས་དེ་དེའི་ནང་ལ་ཡ་ཚང་བསྡད་ཀྱི་ཡོད་བསྡད་པ། འོ་དེ་འདྲའི་གཅིག་གི་ཆ་ནས་དེ་ཤེས་རབ་སྙིང་པོ་དེ་བྱིན་རླབས་ཆེན་པོ་རེད། འདུག་སེ་འདོན་དགོས་པ་རེད། ད་ཤེས་རབ་སྙིང་པོ་འདོན་ནི་ཅིག་ནད་དང་སྡིག་ཅིག་བར་ཆད་དང་དེ་འདྲའི་ཕར་སེལ་ཐུབ་ཚུལ་ཅིག་གི་སྐད་ཆ་མ་རེད། གང་ལྟར་རང་གི་ཉམས་ལེན་གྱི་གནས་ལ་དེ་དངོས་གནས་དྲང་གནས་ཀྱི་བྱིན་རླབས་ཆེན་པོ་གཅིག་གི་ཐོག་ལ་ཚིག་ཉུང་ལ་དོན་ཟབ་པ་ཅིག་ཡིན་བསྡད་པ་ཅིག་དེ་འདྲ་ཅིག་རེད། ད་ཁོ་འདོན་ནི་ཞོར་འཕྲོས་ལ་ཡ་ཨ་ནི་ང་རང་ཚོ་གི་ཅིག་གློ་བུར་གཉིད་ལམ་འཁྲུགས་པ་ཟེར་མཁན་འདྲ་པོ། ཨ་ནི་གློ་བུར་མི་དང་མི་མ་ཡིན་གྱི་གནོད་པ་ཟེར་ཡ་འདྲ་པོ། གློ་བུར་གཞན་གྱི་མཐུ་གཏད་ཟེར་ཡ་འདྲ་པོ། ད་དེ་འདྲའི་ཅིག་ནད་ན་ཚ་ཟེར་ཡ་འདྲ་པོ་དེ་འདྲ་ཅིག་མང་པོ་ཅིག་ཤེས་རབ་སྙིང་པོ་བརྗོད་བྱ་ཉམས་སུ་ལེན་འདོན་པ་ལ་བརྟེན་ནས་ཟློག་ཐུབ་ཡ་ཅིག་དང་དེ་ནས་ཕར་སེལ་ཐུབ་ཡ་ཅིག་ཡིན་པ་དེ་ང་ཚོ་བཤེས་གཉེན་བསྟེན་ཚུལ་སྐུ་རིམ་ཞབས་བརྟན་གྱི་ཐོག་ནས་ཡང་ཧ་གོ་ཡ་རེད་པ། ཇི་ལྟར་སྔོན་ལྷའི་དབང་པོ་བརྒྱ་བྱིན་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ། ཚིག་ཁ་ཏོན་དུ་བྱས་པ་ལ་བརྟེན་བདུད་སྡིག་ཅན་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ཟློག་པ་ཟེར་ནས་གསུང་གི་འདུག་བ། འོ་འདུག་སེ་རེད། ད་དེ་འདྲའི་ཅིག་གི་དགོངས་པ་འཁོར་བའི་ཐོག་ནས་ང་ཚོ་ཞལ་འདོན་འདི་སྔོན་ལ་འདོན་ཤག་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་ས་ཆེན་འདི་ལ་གོམ་པ་བདུན། ང་ནི་འཇིག་རྟེན་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ། མཉམ་མེད་མཁན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་གཞིར་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ། ཉ་བ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་དང་། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོའི་སྣང་བ་ཞེས་བྱ་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་ དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་རྣམ་པར་ཤེས་པ་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་མི་མཉམ་པ་དང་མཉམ་པའི་སྔགས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་མི་བརྩོན་པས་ན་བདེན་པར་ཤེས་པར་བྱ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ། ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞི་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བདེ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད་དེ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལགས་སོ། འོ་རེད། མཎྜལ་གཅིག་འགྲོ་བཞག་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་ སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ག་ཎེ་ཏཱ་ར་ཡ་མེ། འོ་ད་ཀུན་སློང་བཅོས་ཟེར་ན་ད་སོ་སོའི་བསམ་བློ་བཏང་སྟངས་བསམ་བློའི་ཁ་ཕྱོགས་ཨེ་ནི་ག་འདྲས་ཅིག་དགོས་ཀྱི་ཡོད་མེད་སྐོར་དེ་ཨེ་ནི་ཁ་སང་ད་ཏོག་ཞིབ་ཚགས་འདྲ་པོ་ཅིག་ཞུས་པའི་སྐད་ཆ་རེད། འོ་ད་དེ་རེད། ད་མདོ་དོན་སྙིང་པོ། འོ། ད་ལན་གྱི་སྨན་བླའི་དབང་དུ་ཞུས་ནས་ང་ཚེ་རིང་བ་ཡོང་གི་རེད། ང་ནད་མེད་པ་ཡོང་གི་རེད་བསམ་པ་འདྲ་པོ། ཡང་མིན་ན་ང་ད་ལྟ་ན་ཚ་ཅིག་ཡོད་དེ་དེ་དྲག་མི་ཡོང་ཡང་བསམ་པ་འདྲ་པོ། ད་དེ་ནས་ཅིག་སྨན་བླའི་དབང་འདི་ལ་བརྟེན་ནས་ཨ་ནི་ཅིག་དཔལ་འབྱོར་འདུ་འགོད་ཆེ་རུ་འགྲོ་མི་ཡོང་ཡང་བསམ་པ་འདྲ་པོ། ད་དེ་འདྲས་ཅིག་གང་ལྟར་སོ་སོའི་ཚེ་འདིའི་ཆེད་དུའམ། ཡང་མིན་ན་ཚེ་ཕྱི་མ་གཅིག་དང་འབྲེལ་བ་ཡིན་ན་ཡང་སོ་སོའི་རང་དོན་དང་རང་དོན་ཁོ་ན་དང་འབྲེལ་བའི་ཐོག་ནས་ཨ་ནི་ད་སྨན་བླའི་དབང་འདུག་སེ་ཉན་བསམ་བྱས་པ་ཡིན་ན། འོ་འཆད་པ་པོའི་ངོས་ནས་ཡིན་ན་ཡང་སྐྱོན་ཡིན་པ་རེད། ཉན་པ་པོའི་ངོས་ནས་ཡིན་ན་ཡང་སྐྱོན་ཡིན་པ་རེད། ད་བསམ་བློའི་ཁྱད་པར་ག་འདྲ་ཅིག་དགོས་ཀྱི་ཅིག་ཇི་ལྟ་བ་བཞིན་དུ་ཡོང་གི་ཡོད་ཀྱང་རུང་མེད་ཀྱང་རུང་གང་ལྟར་སོ་སོའི་བློས་བཅོས་བྱས། ད་གང་ལྟར་བདེ་བ་འདོད་པ་ནི་འགྲོ་བ་སྲོག་ཆགས་ཡོངས་རྫོགས་ལ་གཅིག་པ་གཅིག་རྐྱང་རེད། ཐ་ན་རྨི་ལམ་ཚུན་ཆད་ལ་ཡང་བདེ་བ་དོན་དུ་གཉེར་མཁན་ཅིག་རེད། སྲོག་ཆགས་འབུ་སྲིན་ཚུན་ཆད་ནས། ཨ་ནི་སྡུག་བསྔལ་མི་འདོད་པ་ནི་གཅིག་པ་གཅིག་རྐྱང་རེད། ད་ཡིན་པ་གཅིག་ལ་ཡང་ང་གཅིག་ང་གཅིག་པོ་ང་གཅིག་པོ་ང་གཅིག་པོ་ཟེར་ན་གཅིག་རང་གཅིག་རེད། སེམས་ཅན་གཞན་ཟེར་མཁན་དེ་ནི་གྲངས་ལས་འདས་པ་ཅིག་རེད། ད་སེམས་ཅན་གཞན་གྲངས་ལས་འདས་པའི་ཅིག་བདེ་སྡུག་གི་དོན་དག་ལ་ངས་སེམས་ཁུར་བླངས་བྱས། ཨ་ནི་ད་ལྟ་དེ་སོ་སོ་ལ་ཡང་ནུས་པ་དེ་ཡོད་མ་རེད་དེ། དེ་འདྲའི་ཅིག་གི་ད་ལན་བག་ཆགས་ཅིག་བཞག་བྱས། དབང་གི་ཐོག་ནས་བག་ཆགས་ཅིག་བཞག་བྱས། ཨ་ནི་སངས་རྒྱས་སྨན་གྱི་སྨན་བླའི་བྱིན་རླབས་འཇུག་པའི་ཐོག་ནས་ཨ་ནི་ངས་དངོས་གནས་དྲང་གནས་སྤྱི་ཚོགས་ལ་ཡང་ཞབས་འདེགས་ཆེན་པོ་ཅིག་བསྒྲུབས། འགྲོ་བ་སེམས་ཅན་ལ་ཕན་བདེ་ཆེན་པོ་ཅིག་བྱས། འོ་དེ་འདྲའི་ཅིག་གི་དོན་དག་ལ་དབང་དེ་ཞུ་གི་ཡོད་བསམ་པ་ཅིག་གིས་ད་ཀུན་སློང་དེ་འདྲའི་ཅིག་ཉུང་མཐའ་ལ་བསམ་པ། མ་མཐའ་ཡང་ཨ་ནི་གཞན་ཕན་གྱི་བསམ་པ་དང་བཅོས་མ་བྱང་ཆུབ་ད་བཅོས་མ་ཚུན་ཆད་ཀྱི་ཐོག་ནས་ཨ་ནི་ཟིན་པ་ཅིག་གནང་དགོས་ཡ་དེ་ད་འགྲོ་སྟངས་ཅིག་རེད། དེ་གནད་འགག་ཅིག་ཡ་རེད་པ། ཨ་ནི་ལྷག་དོན་ནང་པ་སངས་རྒྱས་པའི་ཆོས་སྤྱི་བྱིངས་འདི་ཚང་མ་ལ་གཅིག་པ་རེད། ཐེག་པ་ཆེན་པོའི་ཆོས་ཡོངས་རྫོགས་ལ་སྤྱི་བྱིངས་དེ་ག་རེད། ལྷག་དོན་བྱེ་བྲག་ཏུ་ཨ་ནི་ད་ལན་ངས་ཅིག་རྣམ་པ་ཚོ་ལ་ཡ་ཅིག་ཆེད་དུ་གཉེར་ནས་ཕར་ཕུལ་བསྡད་ས་དེ་སྨན་པ་དང་སྨན་ཞབས་དང་ཨ་ནི་ཅིག་ད་ནད་པའི་ནད་གཡོག་རིམ་གྲོ་ཞུ་མཁན་ད་ཚོ་གཅིག་ལ་ཡ་ཨེ་འདུག་སེ་ངས་འདི་ཞུ་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་རྣམ་པ་ཚོ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ངས་ཁ་སང་སོ་སོས་ཞུས་པ་ཡིན། འོ་ད་ཀུན་སློང་བཟང་པོ་ཅིག་གི་རྒྱབ་འཁྱོག་པ་ཅིག་ཡིན་པ་ཡིན་ན། འོ་འགུལ་སྐྱོད་བརྒྱབ་ཚད་སྐད་ཆ་བཤད་ཚད་ཡོངས་སུ་རྫོགས་པ་དངོས་གནས་དྲང་གནས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཐུབ་ཡ་གཅིག་དང་གཞན་ཕན་གྱི་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ཟེར་མཁན་ཅིག་ལ་འགྲོ་ཐུབ་ཡ་གཅིག་གི་ཀུན་སློང་གི་རྒྱབ་འཁྱོག་ན་ཏན་ཏན་དེ་འདྲ་ཅིག་ཡོང་ཡ་ཅིག་ཡིན་པ་རེད། འོ་ད་དེ་འདྲའི་ཅིག་གི་ཀུན་སློང་རྒྱབ་འཁྱོག་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སྤྱིར་བཏང་འཛམ་བུ་གླིང་གི་ནང་ལ་ཡ་ཆོས་ཁས་ལེན་མི་ལེན་པའི་སྡེ་ཚོགས་ཅིག་ལ་ཡིན་ན། ཆོས་དུག་ཏུ་ལྟ་མཁན་སྡེ་ཚོགས་ཅིག་ཡིན་ན། དེ་ལ་སྨན་ཁང་ཡོད་རེད། སྨན་ཞབས་ཡོད་རེད། ཡོངས་རྫོགས་ཡོད་རེད། འོ་དཔེར་ན་རྒྱ་མི་གུང་ཁྲན་འདྲ་པོ་ཅིག་བྱས་ན་སྨན་ཁང་རྒྱ་ཆེན་པོ་ཞེ་དྲག་ཡོད་རེད། འོ་ཆོས་དུག་ཏུ་ལྟ་གི་རེད། འོ་ད་གང་ལྟར་མིའི་སྤྱི་ཚོགས་ཅིག་ཡིན་ཕྱིན་ཆད་དེ་ལ་སྨན་ཁང་དང་སྨན་དེ་ཡོད་རེད། ད་ཁྱད་པར་ཆེན་པོ་ག་གི་ཐོག་ནས་འགྲོ་དགོས་རེད་ཟེར་ན། སྨན་པའི་གི་ཅིག་ད་ཕྱག་ལས་གནང་མཁན། སྨན་ཞབས་ཀྱི་ཕྱག་ལས་གནང་མཁན་གྱི་ཨ་ནི་ཀུན་སློང་གི་ཁྱད་པར་དེ་གལ་ཆེན་པོ་ཞེ་པོ་ཅིག་ད་ཆགས་ཀྱི་ཡོད་རེད། འོ་ད་ཁ་སང་ཞུས་པ་ནང་བཞིན་སོ་སོའི་ལྟོ་ལོབ་ཙམ་ཅིག་གི་དོན་དག་ཡིན་ན་ནི་ད་ཉིན་རེ་ཉིན་རེའི་འཚོ་རྟེན་གྱི་ཐོག་ནས་རེད། ཨ་ནི་དང་ཐོག་སྡུག་ཉེས་པ་ཡིན་ན་ཨ་ནི་གོ་སྐབས་འདི་ཟིན་ནས་མཁལ་མ་རྐུ་མ་རྐུ་ཟེར་དེ་འདྲ་ཅིག་ད་ཚགས་པར་ནང་འདྲ་མི་འདྲ་ཐོན་བསྡད་ཡ་ཅིག་ཡོང་གི་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ད་རྦད་དེ་ཡིད་སྐྱོ་བའི་རང་བཞིན་ཅན་ཅིག་རེད་བ། ད་དངོས་གནས་བྱས་ན་སྨན་ཁང་དེ་ནད་སྐྱོབ་ཡ་ཅིག་རེད་དེ། སྨན་པ་དང་སྨན་ཞབས་དང་དེ་ཚོ་ཀུན་སློང་ཅིག་སྐྱོ་འགྲོ་དུས་སོ་སོའི་རྒྱུ་ནོར་དཔལ་འབྱོར་ལ་འདོད་རྔམ་ཆགས། གཞན་གྱི་བདེ་སྡུག་ལ་ཡ་ཨ་ནི་དོ་སྣང་མེད་པ་ཆགས། ཨ་ནི་སོ་སོའི་ཡ་རབས་སྤྱོད་བཟང་དེ་རྦད་དེ་བརླག་དེ་བརླག་ཡོང་དུས་ད་རྗེས་ལ་ཡ་སྨན་ཁང་དེ་ལ་ནད་པ་ཅིག་འགྲོ་དགོས་བྱུང་ན་ང་ག་འདྲས་བྱེད་ཡོང་བསམ་པ་རུ་ཅིག་དཔེ་ཚེ་ཤུགས་ཤུགས་བྱས་ཏེ་ཡ་ང་སྐྱག་པོ་བྱས་ཏེ་དགོས་ཡ་ཅིག་དེ་འཕྲུལ་ལས་དེ་གི་སྐྱོན་མ་རེད། སྨན་ཁང་དེ་གི་སྐྱོན་མ་རེད། ད་སྨན་པ་དེ་གི་བསམ་བློའི་ཁྱད་པར་གྱི་ནང་ལ་གཞན་ཕན་ཟེར་མཁན་གྱི་བསམ་བློ་དེ་མ་འདང་བ་གཅིག་དང་། འདོད་ཆུང་ཟེར་མཁན་གཅིག་གི་བསམ་བློ་དེ་མ་འདང་བ་གཅིག་དང་། ཡ་རབས་སྤྱོད་བཟང་ཟེར་མཁན་དེ་མ་འདང་བ་གཅིག་གི་སྐྱོན་གྱི་ཐོག་ནས་བྱུང་བ་ཏན་ཏན་རེད་བ། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་དང་འབྲེལ་བའི་གི་སྨན་པ་གཅིག་གི་ཐོག་ནས་བཤད་པ་ཡིན་ན། དང་པོ་ནས་ཁོ་སྨན་སློབ་སྦྱོང་བྱེད་དུས་ནས་གཞན་ཕན་གཅིག་གི་མ་འོངས་པ་ལ་ངས་སྤྱི་ཚོགས་ལ་ཞབས་འདེགས་ཆེན་པོ་ཅིག་སྒྲུབ་བསམ་པ་ཅིག་གི་ད་སོ་ཤལ་ཟེར་ཡ་ཅིག་འདུག་བ། འོ་ད་ཕྱི་རྒྱལ་ལ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་འདུག་བ། དེ་ད་ བོད་སྐད་ལ་ཆོས་ཚིག་ནས་བཤད་ན་གཞན་ཕན་ཟེར་མཁན་དེ་རེད་བ། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ནི་གཞན་ཕན་ཟེར་མཁན་དེ་བསམ་པ་བཟང་པོའི་མཐར་ཐུག་པ་གཅིག་གི་ཨ་ནི་མཛད་པ་གཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་རྒྱལ་སྲས་ཀྱི་སྤྱོད་པ་ཟེར་ཡ་དེ་གསུང་གི་ཡོད་རེད་བ། ཨོ་ད་གང་ལྟར་དེ་སྤྱི་ཚོགས་ཞབས་འདེགས་གཅིག་གི་ཐོག་ལ་འགྲོ་ཡ་གཅིག་གི་ཐོག་ལ་རེད་བ། ད་ལྟ་རང་གཅེས་འཛིན་གཞན་གཅེས་འཛིན་ཟེར་ཡ་གི་ཚིག་དེ་ཆོས་ཚིག་གཅིག་རེད་བ། ད་རང་གཅེས་འཛིན་ཆོས་གཞན་གཅེས་འཛིན་ཟེར་ནས་སྐད་ཆ་བཤད་ཡིན་དུས། ཨོ་ད་ནང་ཆོས་སྐད་ཆ་བཤད་བྱུང་། དེ་ཡང་ཁོ་ཆོས་ཀྱི་སྐད་ཆ་བཤད་བྱུང་བསམ་པ་རེད་ཅིག་ཁོ་དེ་ནས་ཐག་རིང་ཙམ་འགྲོ་ཡག་ཅིག་ཉེན་ཁ་ཡོང་གི་འདུག་ན། རང་གཅེས་འཛིན་ཟེར་ན་སྒེར་སེམས། སྒེར་གཅིག་པོ་གཅིག་གི་དོན་དག་ལ་བསམ་བློ་བཏང་བསྡད་ཡ། གཞན་གཅེས་འཛིན་ཟེར་མཁན་དེ་སྤྱི་སེམས། ད་སྒེར་སེམས་དང་སྤྱི་སེམས་གཉིས་ཀྱི་སྐྱོན་དང་ཡོན་ཏན་གསུང་གི་ཡོད་རེད་བ། ད་དེ་དངོས་གནས་དྲང་གནས་གོ་རྒྱུ་ཆེན་པོ་འདུག་བ། ཨོ་ད་ནང་པ་སངས་རྒྱས་པའི་སྤྱིར་ནང་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ནང་ཆོས་ཀྱི་ཐོག་ནས་མར་ཞུས་པ་ཡིན་ན། སྒེར་སེམས་འདི་སྐྱོན་རེད། སྤྱི་སེམས་འདི་ཡོན་ཏན་རེད། ཨོ་སྤྱི་སེམས་ཕྱོགས་རིས་སུ་མ་སོང་བ་ཅིག་དགོས་ཀྱི་རེད། ཨོ་སྤྱི་སེམས་མཐའ་མེད་པ་ཅིག་གི་ཐོག་ལ་ཨ་ནི་ཁྱབ་ཐུབ་པ་ཅིག་དགོས་ཀྱི་རེད། ཨོ་འདུག་སེ་གསུང་གི་ཡོད་རེད། སྤྱིར་བཏང་ང་རང་ཚོ་མིའི་སྤྱི་ཚོགས་འགྲོ་བ་སེམས་ཅན་གང་དང་གང་ཡིན་ན་ཡང་སྐྱེས་ཡོང་དུས་ནས་ཁོ་རང་ཅིག་བྱམས་བརྩེ་གི་འཚོ་བའི་འཚོ་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་སྐྱེ་གི་ཡོད་པ་དེ་ཚན་རིག་པ་གིས་སྐད་ཆ་བཤད་ཀྱི་ཡོད་རེད། ཨོ། འཚེ་བ་མེད་པའི་གི་གཤིས་ཀ་ཅིག་འདུག་ཟེར་ནས་སྤུ་གུ་ཆུང་ཆུང་ལོ་ལྔ་དྲུག་ག་ས་ཟླ་བ་ལྔ་དྲུག་ཚུན་ཆད་དེ་འཚེ་བ་མེད་པ་ལ་མོས་མཐུན་འདུག་འཚེ་བ་ལ་མོས་མཐུན་མི་འདུག་བྱས་ཅིག་ཁོ་རང་ཚོས་བཀའ་འཁྲོལ་བསྟན་བྱས་ཨེ་ནི་བརྟག་དཔྱད་བྱས་ནས་བཤད་ཀྱི་ཡོད་རེད། ཨོ་དེ་ལ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད། ཨོ་ད། བྱམས་བརྩེའི་འཚོ་ནི་བྱམས་བརྩེའི་ནུས་ཤུགས་ཐོག་ནས་ཡར་འཚོ་དགོས་ཡ་ཅིག་ཡིན་པ་ཅིག་ལ་ཨེ་ནི། དེ་འདྲ་བ་དེ་ཨེ་ནི། བསམ་བློ་རྒྱ་ཆུང་དྲགས་ཆོད་ནས་རང་གི་གཉེན་ལ་ཆགས་དགྲ་ལ་སྡང་ཟེར་མཁན་ཅིག་གི་ཆགས་སྡང་གཉིས་ཀྱི་དེ་འདྲའི་བྱས་ཡོང་དུས་ད་བྱམས་བརྩེ་དེ་ཡང་ཕྱོགས་རིས་པ་ཆགས། བྱམས་བརྩེ་དེ་ཆགས་པ་དང་བྲལ་བའི་བརྩེ་བ་ཆགས། ཨོ་བྱམས་བརྩེ་དེ་ཆགས་པ་དང་བྲལ་བའི་བརྩེ་བ་ཆགས་ཡོང་དུས་ཨ་ནི་སོ་སོ་གཉེན་ཉེ་དུ་ཁ་ཤས་ཅིག་གི་དོན་དག་ལ་ཨ་ནི་རྦད་དེ་ད་སོ་སོ་དཀའ་ལས་ག་རེ་རྒྱག་གི་ནི་རྒྱབ། དེ་མ་ཡིན་པ་གཞན་དག་དེ་ལ་ཡང་མེད་ན་ཁྱད་དུ་བསད། ཡང་མེད་ན་ཡལ་བར་བོར། ཨོ་འདུག་སེ་བྱས་ནས་འགྲོ་བསྡད་ཡ་ཅིག་ད་ད་ལྟ་ཐེག་པ་ཆེན་པོའི་ཉམས་ལེན་དང་འབྲེལ་བའི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ཨོ་བྱམས་བརྩེ་དེ་གཞི་ལ་བཞག་ནས་ད་ལྟའི་ཕྱོགས་རིས་པ་སོང་བསྡད་པ། ཅིག་ཆགས་སྡང་གི་བློ་དང་བྲལ་ནས་ཆགས་པ་དང་བྲལ་བའི་གི་ཨ་ནི་བྱམས་བརྩེ་དེ་ཨ་ནི་བྱམས་བརྩེ་ད་ག་འདྲ་འདྲ་ཅིག་འདྲ་བ་ཡིན་ན་མི་ཡ་གཅིག་གི་ཞ་ར་ཅ་ལག་བལྟས་བསྡད་པའི་ཞ་རའི་ནང་བཞིན་ཅིག་རེད། ཁྱོན་ཡོངས་ལ་ཁྱབ་པ་ཅིག་མ་རེད། ཨོ་ད་སྲོག་ཆགས་ཐམས་ཅད་ལ་ཁྱབ་ཐུབ་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད། ཨོ་ཁོ་བློ་སྦྱངས་ན་གོམས་ཡ་ཅིག་ཡོད་ཡིན་པ་རེད། ཨོ་རྒྱ་ཆེ་རུ་འགྲོ་ཡ་ཅིག་ཡོད་ཡིན་པ་རེད། དེ་འདྲ་བའི་རྒྱ་ཆེ་རུ་བཏང་རྗེས་བསམ་བློ་དེ་གིས་ཟིན་པའི་ཐོག་ནས་ཅིག་དངོས་གནས་དྲང་གནས་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། དེའི་ཐོག་ནས་ཁོ་ཉིན་རེ་བཞིན་དུ་ད་གང་ལྟར་ངས་ཁ་སང་ཞུས་པ་ནང་བཞིན་སྨན་ཁང་ནང་ལ་སྒོམ་གྲྭ་ལ་ཚུར་ཡོང་མཁན་དེ་སྐྱིད་དྲགས་ནས་ཡོང་མཁན་ཅི་ཡང་ཡོད་མ་རེད། བདེ་དྲགས་ནས་ཡོང་མཁན་ཅི་ཡང་ཡོད་མ་རེད། གང་ལྟར་རྒྱུ་ཆེན་པོ་ཡིན་ན་རེད། སྤྲང་པོ་ཡིན་ན་རེད། གང་ལྟར་དཀའ་ངལ་ཅིག་འཕྲད་ནས་ཡོང་བསྡད་པ་ཅིག་ཏན་ཏན་རེད། དེ་འདྲ་ཡིན་དུས་ཨོ་ཁོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད། ད་རྦད་དེ་སྟོབས་འབྱོར་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཡར་ཕེབས་ཟེར་བ་བྱས། ཨོ་ཁོ་སྤྲང་པོ་སྤྲང་རྐྱང་སྒོམ་གྲྭ་མེད་མཁན་ཨེ་ནི་དེ་ཅིག་ཨོ་ད་ལྟ་དུས་ཚོད་མི་འདུག་རྒྱུགས་ཟེར་ཟེར། ཨོ་དེ་འདྲའི་ཅིག་གིས་ད་ཕ་གིའི་ཁ་ཐོབ་བཟོ་ལྟ་ལ་བལྟས་བྱས་དབྱེ་བསྡུ་བྱས་པ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་སེམས་ཀྱི་ངོས་ནས་བྱུང་བ་ཡིན་ན་ཆུ་ཚོད་ཡོལ་ཚར་བ་ཡིན་ན་ཡང་སྤྲང་པོ་སྤྲང་རྐྱང་ཅིག་སླེབས་བྱུང་ན་དེ་ལ་དམིགས་བསལ་གྱི་དོ་སྣང་སྤྲད་བྱས། ཨོ་དེ་ལ་ཡང་ཅིག་ནད་གཡོག་གནང་དགོས་ཀྱི་ཡོད་ན་རེད། དེ་ལ་ཡང་སྨན་བཅོས་གནང་དགོས་ཀྱི་ཡོད་ན་རེད། ཨོ་ད་དེ་འདྲ་དེ་འདྲ་ཅིག་གི་མི་དེ་སྔ་སྔོན་ལ་ཡིན་ན་ཡང་དངོས་གནས་དྲང་གནས་ང་རང་ཚོ་འདིའི་ནང་ལ་ཇི་ལྟ་ཇི་སྙེད་ཅིག་གི་སྨན་པ་རྒན་ལགས་རྣམ་པ་ཚོ་རེད། སྨན་ཞབས་རྣམ་པ་ཚོ་རེད། ལོ་རྒྱུས་བཟང་པོ་མང་པོ་བྱུང་ཡོད་རེད། ཨོ་འདས་པའི་ལོ་རྒྱུས་བྱུང་ཡོད་རེད། ང་རང་ཚོ་ད་ལྟའི་དུས་རབས་འདི་ནང་ལ་བྱུང་ཡོད་རེད། ད་རྒན་པ་རྒན་པ་ནི་འདུག་སེ་ཕེབས་འགྲོ་གི་ཡོད་རེད། ད་ལོ་གཞོན་པ་རྣམ་པ་ཚོ་ཡང་དུས་ཚོད་ལ་ཡང་མིག་དཔེ་གཟིགས་བྱས། ཨོ་ང་ཆུ་ཚོད་ཟིན་ཚར་སོང་། ཆུ་ཚོད་5་པ་ཡོལ་ཚར་སོང་། ད་ད་ལྟ་དུས་ཚོད་མི་འདུག་ཟེར་ཡ་འདྲ་བོ། ཡང་མིན་ན་ད་ལྟ་ཆུ་ཚོད་9་པ་ཟིན་རྒྱུ་རེད། ད་ལྟ་ཁྱེད་རང་ཕ་གིར་སྒུག་ཤོག་ཟེར་ཞིག་ཨོ་འདུག་ཟེར་ན་ཨ་ཙི་ད་ཁོ་ནད་པ་བྱས་ཟུག་གཟེར་ཞེ་པོ་ཅིག་ཡོད་ཀྱི་རེད། ད་གང་དྲག་ཆུ་ཚོད་འདི་ཟིན་མི་འདུག་སྟེ། ད་ང་ཁྱུག་ཙམ་ཅིག་བལྟས་བཞག་ན་ཨོ་ཙི་མེད་འགྲོ་བསམ་བྱས་ཁོ་དམིགས་བསལ་དུས་ཚོད་བཏོན་བྱས། ཨོ་དེ་འདྲ་དེ་འདྲ་གི་གནང་ཡག་གི་མཚོན་པའི་གང་ལྟར་ཅིག་གཞན་ཕན་གྱི་བརྩེ་བ་ཅིག་དང་དེ་འདྲ་ཅིག་གི་རྗེས་སུ་འབྲེལ་བའི་ཐོག་ནས་ཅིག་གནང་བཞག་པ་ཡིན་ན། ད་དེ་འདྲ་བ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཀུན་སློང་གི་རྒྱབ་ཕྱོགས་ན་རྒྱལ་སྲས་ཀྱི་བྱ་བ་ལ་འགྲོ་གི་རེད་ཞུ་ཡ་དེ། འོ་ཀུན་སློང་དེ་འདྲ་ཅིག་གི་ད་བརྩེ་བ་ཅིག་དང་འབྲེལ་བ་ཅིག་ད་དགོས་ཡ་ཅིག་ངས་ངོ་ཤེས་པ་རེད་ཟེར་ཡ་འདྲ་བོ་དང་ཁོ་སྟོབས་འབྱོར་ཆེན་པོ་རེད་ཟེར་ཡ་འདྲ་བོ་དེ་འདྲ་མ་ཡིན་པ། ངོ་ཤེས་མ་ཤེས་ཁྱད་པར་གང་ཡང་མེད་པ། སྟོབས་འབྱོར་ཆེ་ཆུང་གང་ཡང་མེད་པ། ཁ་ཐོབ་ཡག་ཉེས་གང་ཡང་མེད་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཁྱད་པར་མེད་པའི་ཐོག་ནས་དེ་འདྲ་གནང་ཡ་དེ་ད་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་སྨན་པ་ཅིག་གི་ངོས་ནས་ད་བྱེད་ལུགས་བྱེད་སྟངས་ཅིག་གི་ད་གནད་ཅིག་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་བ་ཅིག་བྱུང་པ་ཡིན་ན་ཨོ་གང་ལྟར་རང་ལ་བསྟོད་ར་ཡོང་གི་ཡོད་ན་ཡོད། རང་ལ་བསྟོད་ར་ཡོང་གི་མེད་ན་རེད། བསྟོད་ར་གཅིག་དོན་དག་ལ་དེ་འདྲས་བྱས་པ་མ་ཡིན་པ། ཨོ་གཅིག་ཡང་འདི་གསར་འགྱུར་འགོད་མཁན་རུ་ཅིག་དང་དེ་གཅིག་དེ་ཕ་ཅིག་བལྟས་བྱས་ཨོ་ངས་འདི་འདྲ་ལྟ་གི་ཡོད་ད་ཟེར་རྒྱུ་བསྟོད་ར་གཅིག་གི་དོན་དག་དེ་འདྲས་མ་ཡིན་པ། བསྟོད་ར་དང་སྨད་ར་ག་གེ་ཅིག་རེ་བ་མེད་པ། ཨོ་དེ་འདྲས་ཅིག་འཇིག་རྟེན་མཁྱེན་པ་རྙེད་དང་མི་རྙེད་དང་རྙེད་དང་མི་རྙེད་བདེ་དང་མི་བདེ་དང་བསྟོད་སྨད་གཅིག་གི་འཇིག་རྟེན་ཆོས་བརྒྱད་པོ་བདག་གིས་ཡུན་རིང་ག་ས་མགོ་སྙོམས་མཛོད་ཟེར་ནས་ཨ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་དེ་འདྲ་གསུང་གི་འདུག་བ། ད་ང་རང་ཚོས་ཀྱི་དཔེ་དེ་གསེར་གྱི་བུམ་པ་ཡག་པོ་ཞེ་པོ་ཅིག་བཟོས་བཞག་པ་ཅིག་ལ་དེའི་རྒྱབ་ལོགས་དེ་ལ་ཡང་མི་གཙང་བའི་རྫས་ཏོག་ཙམ་ཅིག་གོས་བསྡད་པ་ཡིན་ན་ཁོ་ཡིན་རྒྱུ་དེ་གསེར་རེད་དེ་གསེར་གྱི་བུམ་པ་ཅིག་རེད་དེ་ཁོ་ལག་པ་འཆང་མཁན་མེད་པ་ཅིག་ཆགས་བསྡད་པ་ཅིག་རེད་བ། དཔེ་དེ་ནང་བཞིན་རྒྱུ་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་ཡང་ཁོའི་ཟུར་དེ་ལ་ཡང་གཏམ་སྙན་གྲགས་དང་དེ་འདྲའི་གི་འཇིག་རྟེན་ཆོས་བརྒྱད་ཀྱི་བསླད་བྱུང་ན་ཨ་ནི་ཡང་ཁོ་ཡང་དེ་དགེ་བ་དེ་དགེ་བ་ཕུན་སུམ་ཚོགས་པ་མེད་པ་ཅིག་ཡང་དེ་ནས་མར་དེ་ཅིག་སྐྱོན་ཅན་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཅིག་སངས་རྒྱས་སྨན་བླས་མཚོན་པའི་འོ་ད་དེ་འདྲ་ཅིག་གི་སྐྱབས་ཡུལ་རྣམས་ཀྱིས་དགོངས་ཀྱི་རེད། འོ་ད་དེ་གིས་མཁྱེན་གྱི་རེད། འོ་ད་ངས་བཟང་པོ་བྱེད་ཀྱི་ཡོད། ངས་ངན་པ་བྱེད་ཀྱི་ཡོད། ཚང་མ་ངས་ལས་འབྲས་སྤང་བྱ་ཅིག་བྱེད་ཀྱི་ཡོད་མེད་དེ་དཀོན་མཆོག་དགོངས་ཀྱི་རེད། འོ་ད་མིས་ཧ་གོ་གི་ཡོད་ན་ཡོད། མེད་ན་མེད། ང་ལ་སྙན་གྲགས་བྱུང་ན་རེད། སྙན་གྲགས་མ་བྱུང་ན་རེད། ཁྱད་པར་ཅི་ཡང་མི་འདུག་དགོངས་དགོངས་ཅིག་འོ་འདུག་བྱས་བྱས་འདི་འདྲ་ཅིག་ད་ཅིག་སྨན་པ་གནང་གི་ཡོད་ན་རེད། སྨན་ཞབས་གནང་གི་ཡོད་ན་རེད། དེ་འདྲས་གནང་ཡ་དེ་ད་ཅིག་རེ་བ་མེད་པའི་སྦྱིན་པ། ཡང་སྲིད་མི་འདོད་ཚུལ་ཁྲིམས་ཟེར་གསུངས་པ་ནང་བཞིན་ཅིག་གི་ལས་དང་རྣམ་སྨིན་ལ་རེ་བ་མེད་པའི་གི་དེ་འདྲའི་ཅིག་གི་ད་ཅིག་ད་དགེ་བ་ཅིག་རླབས་ཆེན་ཅིག་ཆགས་ཡ་ཅིག་འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ད་སྨན་པའི་ཕྱག་ལས་དང་དེ་ཚོ་དེ་ཧ་ལས་པའི་གི་ད་གལ་ཆེན་པོ་ཡིན་ཡ་ཅིག་དེ་དཔེ་ཆའི་ནང་ལ་ཡང་གསུངས་ཡོད་རེད། འོ། འཕགས་པ་མི་ཡང་ཕ་མ་དང་། ནད་པ་དང་ནི་ཆོས་མ་དང་། སྐལ་ལྡན་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། སྤྱིར་བཏང་དགེ་བ་སྒྲུབ་ཡ་མང་པོ་ཡོད་རེད། དེའི་ནང་ནས་ཅིག་རྫས་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་སོ་སོའི་གི་རྒྱུ་དཔལ་འབྱོར་གྱི་འགྲོ་སོང་གི་ཐོག་དང་དེ་འདྲའི་གི་ལུས་ཤ་ཁྲག་གི་དཀའ་ལས་བརྒྱབ་པའི་ཐོག་ནས་ཨ་ནི་དགེ་བ་རླབས་ཆེན་ཆགས་ཡ་དེ་ཨ་ནི་བདུན་ཡོད་རེད། ཅིག་སྐྱེས་བུ་དམ་པ་ཅིག་སོ་སོའི་སྐྱེ་བོ་དང་འཕགས་པ་ཟེར་ཡ་གི་དེ་འདྲའི་ཅིག་གི་འཕགས་པ་དེ་ཚོ་ལ་མཆོད་པ་ཕུལ་ཡ་དང་དེ་འདྲའི་ཡིན་ན་དེ་ད་ཁོ་རང་རྒྱུད་ལ་ཡོན་ཏན་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་བསོད་ནམས་གཞན་དང་མི་འདྲ་ཅིག་བསགས་ཀྱི་རེད་བ། འོ་འཕགས་པ་མིན་ན་ཡང་ད་སོ་སོའི་སྐྱེ་བོ་ཐ་མལ་པ་ཅིག་ཡིན་ན་ཡང་ཨ་ནི་སོ་སོའི་ཕ་མ་ལ་ཡ་ཨ་ནི་བརྩི་བཀུར་ཞུ་ཡ། སོ་སོའི་ཕ་མའི་ཐོག་ལ་ཡ་ཨ་ནི་དཀའ་ལས་རྒྱག་ཡ། སོ་སོའི་ཕ་མ་ལ་ཞབས་ཕྱི་ཞུ་ཡ། འོ་དེ་འདྲ་བྱེད་ཡ་དེ་སོ་སོའི་མི་ཚེ་ནང་གི་བསོད་ནམས་ནང་ནས་བསོད་ནམས་ཆེ་ཅིག་ཨ་ནི་གསོག་ཡ་གི་རྐྱེན་གཅིག་རེད། འཕགས་པ་མིན་ཡང་ཕ་མ་དང་། ད་དེ་ནས་ཅིག་འདི་ད་སོ་སོ་ལ་ལུས་སྦྱིན་པ་པོ། སོ་སོ་ད་ལྟ་མི་ཚེ་འདི་ད་འདུག་སེ་ཡོང་བསྡད་ཡ་འདི་ཕ་མའི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཡིན་ས་རེད་བ། ད་དེ་འདྲའི་གི་འབྲེལ་བ་བཀའ་དྲིན་གྱི་འབྲེལ་བ་གང་ཡང་མེད་པ་ཡིན་ན་ཡང་གློ་བུར་དུ་ནད་པ་དང་ནད་གཡོག་དང་དེ་འདྲའི་ཅིག་ཡོད་པ་ཡིན་ན་ནད་པ་དང་ནི་འོ་དེ་ད་ཉམ་ཐག་པ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེ་ཨ་ནི་ཅིག་སྲོག་སྐྱོབ་དང་ནད་ལས་གྲོལ་ཡ་དང་དེ་འདྲ་བྱས་པ་ཡིན་ན་དེ་བསོད་ནམས་རླབས་དཔག་ཏུ་མེད་པ་ཅིག་གསོག་ཡ་རེད། འཕགས་པ་མིན་ཡང་ཕ་མ་དང་ནད་པ་དང་ནི། ཨ་ནི་ཅིག་སོ་སོ་ལ་ཡ་ལམ་སྟོན་གནང་མཁན་གྱི་ཆོས་ཡང་དག་པ་བསྟན་མཁན་གྱི་ཆོས་བསྟན་མཁན་དེ་སོ་སོའི་བླང་དོར་གྱི་གོ་སྐབས་དེ་ཡག་པོ་ཅིག་མཇལ་བ་ཡིན་ཙང་ཡང་དེ་འདྲ་བ་དེ་ཨ་ནི་ཅིག་ད་ངོ་ཤེས་པའི་ཐོག་ནས་བླང་དོར་བྱེད་མཁན་གྱི་ཆོས་སྨྲ་མཁན་དེ་ལ་ཡ་ཨ་ནི་ཅིག་བཀུར་སྟི་རིམ་གྲོ་བྱེད་ཡ་དེ་ལ་ཡང་ཅིག་ད་ང་རང་ཚོ་དགེ་བའི་བཤེས་གཉེན་ལ་ཡ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ནས་སྦྱོར་བས་བསྟེན་ཚུལ་ཅིག་ཡོད་རེད་བ། འོ་ད་དེ་ཡང་བསོད་ནམས་དཔག་ཏུ་མེད་པ་གསོག་ཡ་ཅིག་རེད། ནད་པ་དང་ནི་ཆོས་མ་དང་། ད་དེ་ནས་རང་གི་རྒྱུད་ལ་ཡང་ཡོན་ཏན་གཞན་དང་མི་འདྲ་བ་ཡོད་བསྡད་མཁན་གྱི་ཨ་ནི་སྐལ་ལྡན་བྱང་ཆུབ་སེམས་དཔའ་ལ་བས་དེ་དག་ཕལ་ཆེར་སྐུ་ཚེ་དེ་ལ་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཐུབ་མཁན་གྱི་དེ་འདྲའི་གི་ཅིག་བྱས་ད་ཕོ་ཡོད་ན་རེད། མོ་ཡོད་ན་རེད། རབ་ཏུ་བྱུང་བ་ཡིན་ན་རེད། སོ་སོའི་སྐྱེ་བོ་ཡིན་ན་རེད། ག་ས་ཁྱིམ་པ་ཡིན་ན་རེད། འོ་ད་དེ་འདྲའི་གི་ཅིག་རྟེན་ཅིག་ཡོད་པ་ཡིན་ན་དེ་འདྲ་བ་དེ་ལ་ཡང་བསྙེན་བཀུར་ཞབས་ཏོག་ཞུ་གི་ཡིན་ན་དེ་ལ་དཔག་པ་ཅིག་གི་ཨ་ནི་དགེ་བ་རླབས་ཆེ་བ་ཡོང་གི་རེད། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་མ་དང་། སྐལ་ལྡན་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན་ཟེར་ནས། ད་དེའི་གི་འབྲས་བུ་དེ་ཅིག་བཤད་དགོས་བྱུང་ན་འབྲས་བུ་དེ་ཨ་ནི་ཚད་བཟུང་དུ་མེད་པ་ཅིག་རེད། ཡོན་ནི་གཞལ་དུ་མེད་པ་ཡིན། དེའི་དགེ་བའི་འབྲས་བུ་ཚད་དེ་གཞལ་དུ་མེད་པ་ཅིག་དང་ཚད་བཟུང་དུ་མེད་པ་ཅིག་རླབས་ཆེན་ཅིག་ཡོང་གི་ཡོད་གསུང་གི་རེད། དེ་འདྲ་ཡིན་དུས་ནད་པ་ལ་ཡང་རིམ་གྲོ་བྱས་ཡ་དེ་ཚད་བཟུང་དུ་གཞལ་དུ་མེད་པའི་གི་ཨ་ནི་ཅིག་ད་དགེ་བ་རླབས་ཆེན་ཅིག་ལ་མདོ་ནང་ནས་གསུངས་ཡོད་རེད། བསྟན་བཅོས་ནང་ནས་གསུངས་ཡོད་རེད། འོ་འདུག་སེ་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་མང་ཚོགས་ད་ལོ་གཞོན་པའི་ནང་ནས་ད་ལྟ་སྨན་སློབ་སློབ་བཞིན་པ། ཨ་ནི་སྨན་སློབ་ཐོན་བཞིན་པ། ཨ་ནི་སྨན་པའི་ཕྱག་ལས་གནང་བཞིན་པ། འོ་ད་དེ་གི་འོ་ད་གཞན་ཕན་ཟེར་མཁན་ཅིག་ཡ་རབས་སྤྱོད་བཟང་ཟེར་མཁན་ཅིག་འོ་ད་དེ་གི་དེ་དངོས་གནས་དྲང་གནས་ཀྱི་ད་ནང་ཆོས་ཀྱི་ནང་ནས་བྱུང་བསྡད་པ་དེ་ཨ་ནི་ཡང་ནས་ཡང་དུ་འདུག་བྱས་ནས་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་དེ་འདྲ་རེད། འོ་ངས་ཁ་སང་ཟུར་ཙམ་ཞུས་པ་ཡིན་པ། ཨ་ལས་གཞན་དག་ཕར་བཞག་ནས། སྨན་པ་དེ་གིས་སྨན་འདུག་སེ་བྱས་ཁ་ལ་ཡ་ཕར་ཅིག་སྤྲད་མེད་ན་ཡང་དཔེ་དེ་བཞིན་གྱི་འཛུམ་མདངས་གཅིག་གི་ཐོག་ནས་ལག་པ་དེ་འཆང་བ་ཙམ་གྱིས་ན་ཚ་དྲག་འགྲོ་ཡ་དེ་འདྲ་ཏན་ཏན་ཡོད་རེད་ད། ང་ལ་ཕལ་ཆེར་བྱུང་ཡོད་རེད། ཨོ། འདི་ག་འདྲ་ཅིག་ཡིན་ན་བསམ་པ་རེད། འདི་ང་རང་དྲན་མྱོང་། ཨོ། འདི་རྒྱ་གར་རེད། རྒྱ་གར་ང་སྨན་ཁང་ཅིག་ལ་ཉལ་ནས་ཟུག་གཟེར་ཞེ་པོ་ཅིག་ཡོད་པའི་སྐབས་ལ་ཨེ་ནི་རྒྱ་གར་སྨན་པ་དེ་ཚུར་སྐད་བཏང་། ཨེ་ནི་ལྟ་རོགས་བྱེད་ཟེར་དུས་ཁྱོད་ག་རེ་བྱེད་ཀྱི་འདུག་ག་ཟེར་ནས་ཁོས་དེ་འདྲ་རེ་བྱས་འཆང་སོང་། ཁྱེད་ཚོ་ན་ཚ་དུ་མ་འདུག་འཇགས་ཕྱིན་སོང་། ད་འདི་ནང་པ་ནི་མ་རེད། ད་འདི་ག་འདྲ་རེད་ཅེས་ངས་ངོས་འཛིན་ཆ་བཞག་དགོས་ཀྱི་ཡོད་ན། ད་འདི་དང་འདི་འདྲ་བའི་གི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་གཞན་དོན་བྱས་བསྡད་མཁན་གྱི་ད་ཡིན་གཅིག་མིན་གཅིག་ནང་པའི་བཟོ་ལྟ་མ་ཡིན་མཁན་མང་པོ་ཡོང་གི་རེད་བ། ང་དེ་འདྲ་བསམ་སོང་། ཨོ་དེ་འདྲ་དེ་འདྲ་རེད། ད་དེ་ང་གཅིག་པོ་སྒྲུང་ཡིན་གྱི་མ་རེད། རྣམ་པ་ཚོ་ལ་མང་པོ་ལ་ཡོད་ཀྱི་རེད། ཨོ་དེ་འདྲ་ཡིན་དུས། ཅིག་སེམས་ཀྱི་ཁྱད་པར་གྱི་ཐོག་ནས་གཞན་དག་ལ་ཡང་ཕན་ཐོགས་འབྱུང་དང་མ་འབྱུང་ཟེར་མཁན་དེ་ཞེ་པོ་ཅིག་རྫས་དེ་གཅིག་པ་གཅིག་པ་ཡིན་ན་ཡང་སེམས་ཀྱི་ཀུན་སློང་གི་ཁྱད་པར་གྱི་ཐོག་ནས་དེ་ལ་ཡང་ཕན་ཐོགས་རླབས་ཆེ་བ་ཡོང་ཡ་དང་དེ་འདྲའི་དེ་གཞན་དང་མི་འདྲ་བ་ཡོང་ཡ་ཅིག་ཡོད་ཡིན་པ་རེད། གཙོ་བོ་ནི་ནད་པ་དང་སྨན་པ་གཉིས་ཀྱི་ལས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཟེར་མཁན་དེ་ད་གཙོ་བོ་རེད་བ། འོ་ད་དེ་འདྲའི་དེ་འདྲའི་ཅིག་གི་ཐོག་ལ་ཨེ་ནི། ད་སྨན་བླའི་གི་ད་ཅིག་ཉམས་ལེན་བྱེད་ཡ་ད་དེ་འདྲས་ཅིག་ལ་ཨེ་ནི་དབང་ཟེར་མཁན་དེ་དེ་འདྲས་ཅིག་ཞུས། ཨེ་ནི་ཉིན་རེ་བཞིན་དུ་ཅིག་སྨན་བླའི་སྒོམ་བཟླས་བྱས་དེ་འདྲས་ཅིག་གི་ཐོག་ནས་ཨེ་ནི་ཡང་སྨན་དེ་ལ་ནུས་པ་ཆེ་རུ་འགྲོ་ཡ། སོ་སོའི་རྩབ་སྲིད་གནང་ཡ་དང་སྨན་གཡོག་ཞུ་ཡ་དེ་ལ་ཡང་ཅིག་ནུས་པ་ཆེ་རུ་འགྲོ་ཡ། འོ་དེ་འདྲས་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ཡོང་གི་རེད་བ། འོ་དེ་རེད། ད་ཁ་སང་གི་ལེའུ་ནང་ནས་མར་ཞུས་པ་ཡིན་ན་ད། སྤྲོ་བ་བརྟས་ཤིང་གསུང་དང་རྨི་ལམ་བརྟག་པར་གདམས་པ་ཟེར་ནས་ད་རྨི་ལམ་བརྟག་ས་དེ་ཁ་ཐུག་དེ་ལྷག་བསྡད་ཡོད་པ། ད་ནམ་གྱི་ཆ་བཞིར་བགོས་པའི་ཐོ་རངས་ཞོགས་ཀའི་ཆུ་ཚོད་3་དང་ཕྱེད་ཀ་ནས་ད་4་དང་ཕྱེད་ཀ་ཡས་མས་དེ་བར་དུ་ཡིན་ས་རེད། འོ་ད་3་པ་ནས་4་པ་5་པ་དེ་ཡས་མས་ཅིག་རེད། དབྱར་ཁ་དགུན་ཁའི་ཏོག་ཙམ་ཁྱད་པར་ཅིག་ཡོང་གི་འདུག་བ་མ་གཏོགས། འོ་ད་དེ་འདྲའི་ཅིག་གི་ཐོ་རངས་ཀྱི་ཆ་དེ་ལ་ཨེ་ནི་ཅིག་ལྷ་དང་བླ་མ་མཇལ་ཟེར་མཁན་འདྲ་བོ། གོས་གསར་པ་གོན་ཟེར་མཁན་འདྲ་བོ། ཟླ་བ་ཉི་མ་ཤར་ཟེར་མཁན་འདྲ་བོ། ཨེ་ནི་ཅིག་རི་བོ་རྩེ་ལ་འཛེགས་ཟེར་མཁན་འདྲ་བོ། དེ་ནས་ཅིག་དེ་རེད། གཙུག་ལག་ཁང་མཇལ་ཟེར་མཁན་འདྲ་བོ། འོ་ད་དེ་འདྲས་ཀྱི་ཅིག་གཉིད་དེ་སད་པའི་སྐབས་ལ་ཡ་ཨེ་ནི་རང་ཉིད་ལ་ཡ་ཅིག་འོ་ད་དེ་རིང་ད་གང་གཉིད་ལམ་དེ་ཡག་པོ་ཞེ་པོ་ཅིག་བཏང་སོང་ཨ་བསམ་པ་རེད་ཅིག་འོ་དེ་འདྲས་ཅིག་ཡིན་ན་བཟང་བའི་མཚན་མའི་ཆ་ལ་བཤད་པ་ཡིན་པ་རེད། ད་ཡང་ཅིག་ཟླ་བ་དང་ཉི་མ་ནུབ་པ་ལྟ་བུ། ཨེ་ནི་ཡང་བྱེ་མའི་རི་ནས་མར་ཡར་འཛེག་གི་ཡོད་ན་རེད། མར་ཐུར་དུ་བབས་ཀྱི་ཡོད་པའི་བཟོ་འདྲ་བོ། ད་དེ་ནས་གོས་མེད་པར་གཅེར་བུ་ལྷོ་ཕྱོགས་སུ་བལྟས་ནས་ཨེ་ནི་འགྲོ་བ་འདྲ་བོ། འོ་ད་དེ་ནས་ཀ་ར་བི་རའི་མེ་ཏོག་ཟེར་ནས་མེ་ཏོག་དམར་པོ་ཁྱབ་པའི་གླིང་ག་ལ་ཡང་འགྲོ་བ་འདྲ་བོ། དེ་འདྲ་ཡིན་ན་ལྟས་འཆི་ལྟས་ཡིན་བྱས་པ་རེད། ད་ཅིག་ཚེ་མི་བརྟན་པ་གི་རྟགས་ལྟས་ཡིན། མེ་ཏོག་དམར་པོ་འབའ་ཞིག་ཁྱབ་པའི་སྐྱེད་མོས་ཚལ་འགྲོ་བ་ཡིན་ན་ཚེ་བརྟན་པོ་མེད་པའི་རྟགས་དེ་འདྲའི་ཅིག་ལ་ཡང་བཤད་ཀྱི་ཡོད་ཡིན་པ་རེད། ཡང་མེ་ཏོག་ཁྲ་ཆིལ་དགུ་ཆིལ་ཡོད་ན་སྐྱོན་མེད་པ་ཡིན་པ་རེད། འོ་མེ་ཏོག་དམར་པོ་འབའ་ཞིག་ཁྱབ་པ་ཡིན་ན་དེ་འདྲ་ཡིན་པ་རེད། འོ་ད་དེ་ལྟ་བུ་ཅིག་བྱུང་བ་ཡིན་ན་ཨེ་ནི། གཉིད་ལམ་ངན་པའི་ཆ་ཡིན། ད་ཅིག་གང་ལྟར་དེ་ལན་ཅིག་ཆོས་སྒྲུབ་པའི་འགལ་རྐྱེན་ཅིག་ཡོད་དམ་མེད་ཀྱི་སྐད་ཆ་བཤད་ཡིན་དུས་ད་ཡོད་པའི་ཆ་འདྲ་བོ་ཅིག་ལ་ཡང་ངོས་འཛིན་དགོས་ཡ་དེ་འདྲ་ཡིན་པ་རེད། འོ་ན་དེ་འདྲ་བ་དེ་ཟློག་ཐབས་ཡོད་རེད་པས་ཟེར་དུས་ཟློག་ཐབས་ཡོད། རྨི་ལམ་བཟང་པོ་ལ་ཡང་ཞེན་པ་ཨ་འཐས་བྱེད་མི་རུང་། དེ་ལ་ཡང་བར་ཆད་འཇུག་པའི་སྒོ་ཅིག་ཡོད། ཨ་ནི་རྨི་ལམ་ངན་པ་ཡིན་ན་ཡང་ཨ་ནི་རྣམ་རྟོག་ཆེན་པོ་བྱེད་མི་རུང་། རྨི་ལམ་ཟེར་མཁན་དེ་མི་བདེན་པའི་སྒྱུ་མའི་དཔེ་རེད། ཨ་ནི་ཁོ་ཟློག་པའི་ཐབས་ཡོད་རེད། ཟློག་པའི་ཐབས་ལ་ཡང་སྟོང་པ་ཉིད་ཀྱི་ལྟ་བ་བསྒོམ་པ། ད་གིན་ང་ཚོ་ཤེས་རབ་སྙིང་པོ་འདོན་བྱས་འོ་དེ་ཟློག་པའི་ཐབས་གཅིག་རེད། ད་ལྟ་ཡིན་ནི་ལས་སྔགས་བརྗོད་ནས་བུམ་པས་བསང་བ་དེ་ཟློག་པའི་ཐབས་གཅིག་རེད། ཨ་ནི་རང་ཉིད་ཀྱིས་ཅིག་ཁ་སང་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན་ཧོཾ་ཕཊ་ཞེས་པའི་སྔགས་དེ་ཡང་ཡང་བགྲངས་པ་ཡིན་ན་དེ་ཟློག་པའི་ཐབས་གཅིག་རེད། དེ་ནས་སྦྱིན་སྲེག་བྱེད་ཡ་དང་བགེགས་ལ་གཏོར་མ་སྦྱིན་པ་ལ་སོགས་པའི་དེ་འདྲའི་གི་ཟློག་ཐབས་སྣ་ཚོགས་ཡོད་ཡིན་པ་རེད། ད་ད་ལྟ་ང་རང་ཚོ་ཤེས་རབ་སྙིང་པོ་ཅིག་ཕྱིན་པ་རེད། དེའི་གཞུག་གུ་དེ་ལ་ད་ལྟ་ངས་ལས་སྔགས་ཅིག་བརྗོད་ཀྱི་རེད། དེའི་ཨ་ནི་རྨི་ལམ་ངན་པའི་ཆ་ཡིན་ན་ཟློག་པར་བྱས་སོ་སྙམ་པའི་སྤྱི་མིང་གནང་ཡ་རེད། གཞི་རྐང་རང་ལ་ནི་གཉིད་ལམ་དེ་ཡ་མཚན་པོ་ཅིག་ཡོད་ཡིན་པ་རེད། ཕལ་ཆེར་རྣམ་པ་ཚོས་གསན་ཞུ་དགོངས་ཀྱི་ཡོད་ཀྱི་རེད། བཤེས་གཉེན་བཟང་པོ་སྒུག་ན་ཡང་མི་སྨིན། དེ་འདྲ་ཅིག་གི་ཐ་སྙད་ཅིག་ཡོད་རེད། དེ་གཅིག་བྱས་ན་ངའི་ཕ་ཡུལ་གྱི་ལུང་པའི་ཚིག་ཡིན་འགྲོ། གང་ལྟར་སོ་སོ་གྲོངས་འགྲོ་བ་སོ་སོ་ཤི་འགྲོ་བའི་གཉིད་ལམ་དེ་སྒུག་ན་ཡང་རྨི་གི་མ་རེད། དེ་རྨིས་སོང་ན་རྦད་དེ་ད་ལྟ་སོ་སོ་རང་ཉིད་ཏོག་ཙམ་ལུས་ཁམས་མི་བདེ་བ་ཅིག་ཡོད་པ་བྱས། ཨ་ནི་གཉིད་ལམ་དེ་ན་སོ་སོ་རང་ཉིད་ཤི་བ་ཅིག་གི་གཉིད་ལམ་བཏང་སོང་ན་དེ་ན་ཚ་དེ་ལས་དྲག་པ་ཡིན་དྲག་གི་ཡོད་པ་ལ་ཐེ་ཚོམ་སོམ་ཉི་མེད་པ་ཅིག་འོ་འདུག་སེ་ཡིན་པ་རེད། བཤེས་གཉེན་བཟང་པོ་སྒུག་ན་ཡང་མི་སྨིན། འོ་འདུག་སེ་རེད། དེ་འདྲ་ཅིག་ཐ་སྙད་ཅིག་བོད་པའི་ཐ་སྙད་ནང་འདུག་འོ་ཁོ་འདུག་སེ་ཕར་བལྟས་ན་གཉིད་ལམ་ངན་པ་རེད་བ། ད་ཤི་འགྲོ་ཟེར་ན་སྡུག་ཅག་རེད་བ། རེད་དེ། སྒུག་ན་མི་མི་ཡ་གཅིག་གི་རྨི་ལམ་བཟང་པོ་གཅིག་སྒང་འགྲོ་གི་ཡོད་ཡིན་པ་རེད། འོ་དེ་འདྲས་ཡིན་དུས་སྐབས་རེ་སྒུག་ངན་པ་བརྩི་ཡ་དེ་བཟང་པོའི་ཕྱོགས་ལ་འགྲོ་བསྡད་ཡ་དེ་འདྲས་ཡོང་གི་འདུག་བ། འོ་རེད། ད་དེ་འདྲས་ཅིག་ལ་ཡིན་པར་ཆ་བཞག་འོ་ད་གང་ལྟར་རྨི་ལམ་ངན་པའི་ཆ་དང་བར་ཆད་ཀྱི་ཆ་ཡོད་པ་ཡིན་ན་དེ་ཟློག་པར་བྱེད་སོ་སྙམ་པའི་སྤྱན་དམིགས་མཛད་པར་ཞུ། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ་ཧ་ན་ཧ་ན། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ་ཧ་ན། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ་ཧ་ན་ཧ་ན། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ་ཧ་ན་ཧ་ན། ཨོཾ་བཛྲ་ཨ་མིཏྟ་ཀུཎྜ་ལ་ཧ་ན་ཧ་ན་ཧཱུྃ་ཕཊ། ཨ་མིཏྟ་ཀུཎྜ་ལ་ཟེར་ན་བདུད་རྩི་འཁྱིལ་བ་རེད། ཨོ་ཨ་ནི་ད་དེ་གི་ཆོམ་ཆོམ་གསུང་གི་མེད་འགྲོ། ཨོ་ཨ་མི་ཧ་ན་ཧ་ན་ཧཱུྃ་ཕཊ་ཨོ་འདུག་སེ་རེད། ད་དེ་ནས་འདི་ཡིན་ད། ད་དེ་རིང་ཨེ་ནི་དབང་དངོས་གཞི་ཞུ་ཡ་དེ་ལ་ཨེ་ནི་སློབ་དཔོན་གྱི་བྱེད་སྒོ་དེ་ལ་བདག་བསྐྱེད་བསྒོམ་པ། བུམ་པ་སྒྲུབ་པ། མདུན་བསྐྱེད་སྒྲུབ་པ། ཨེ་ནི་དབང་བླང་བའི་རིམ་པ་སྔོན་དུ་སོང་། ད་གང་ལྟར་ད་ལྟ་ཨེ་ནི་བདག་མདུན་ངོ་བོ་གཅིག་ལ་འཇུག་པ་ཐ་དད་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་དཀྱིལ་འཁོར་དེ་དང་བླ་མ་གཉིས་པོ་དེ་ངོ་བོ་དབྱེར་མེད་འདྲ་པོ་བྱས་བྱས་སོ་སོ་བསྒོམ་པའི་སྐབས་ལ་ད་གིན་ངས་སྒྲུབ་བཞག་བྱས་པའི་སྐབས་ལ་དཀྱིལ་འཁོར་གྱི་དབུས་དེ་ལ་ཡང་རང་ཉིད་འདུག་པའི་མོས་པ་བྱས་ནས་ཨེ་ནི་སྨན་གྱི་བླ་བདེ་བར་གཤེགས་པ་ལྷ་51ཡོད་ཡིན་པ་རེད། ཨོ། བདེ་བར་གཤེགས་པ་ལྷ་51ཟེར་དུས་སྨན་བླ་བདེ་གཤེགས་བདུན་བྱས། དེའི་སྒང་དེ་ལ་ཡ་ཨེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་བརྒྱབ། འོ་འདུག་བྱས་ནས་བདེ་གཤེགས་བརྒྱད་ཆགས། ཨེ་ནི་དེའི་སྒང་དེ་ལ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱབ། འོ་འདུག་བྱས་ནས་པད་འདབ་ནང་མ་དེ་ནང་ལ་དེ་ཡོད་པ་བྱས། གཙོ་འཁོར་དགུ་ཡོད་པ་བྱས། སྨན་བླ་བདེ་གཤེགས་བརྒྱད་དང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཨེ་ནི་དེའི་ཕྱི་ལོགས་དེ་ལ་ཡ་པདྨའི་འདབ་མ་16ཡོད་རེད། ཕྱོགས་རེ་ལ་བཞི་བཞི་བཞི་བྱས་བྱས་པདྨའི་འདབ་མ་16ཡོད་རེད། པདྨའི་འདབ་མ་16དེ་ལ་ཡ་བྱང་ཆུབ་སེམས་དཔའ་16བྱས། ད་དེའི་ཕྱི་ལོགས་དེ་ལ་ཡ་པདྨའི་འདབ་མ་22ཡོད་རེད། འོ་དེ་གཡས་ཀྱི་གྲལ་དེ་ལ་ཡ་ཕྱོགས་སྐྱོང་10དེ་རེད། གཡོན་གྱི་གྲལ་དེ་ལ་ཡ་གནོད་སྦྱིན་གྱི་དེད་དཔོན་ཆེན་པོ་12དེ་རེད། འོ་དེ་བསྡོམས་པས་ཨ་ནི་ད་ལྟ་འདི་པད་འདབ་22ལ་ལྷ་22ཡོད་ཡིན་པ་རེད། ཨ་ནི་གཞལ་ཡས་ཁང་གི་སྒོ་དེ་ལ་ཡ་སྒོ་བཞི་པོ་དེ་ལ་རྒྱལ་པོ་ཆེན་པོ་ཡོངས་འཁོར་སྲུང་། འཕགས་སྐྱེས་པོ། ཨ་ནི་སྤྱན་མི་བཟང་། རྣམ་ཐོས་སྲས་བྱས་བྱས་རྒྱལ་པོ་ཆེན་པོ་བཞི་རེད། དེ་སྒང་ག་བསྡོམས་པས་སྨན་གྱི་ལྷ་51རེད། སྨན་བླའི་དཀྱིལ་འཁོར་ལྷ་51འོ་ཡོད་སྟངས་དེ་འོ་འདུག་སེ་རེད། དེ་འདྲ་བ་ཅིག་གི་ད་གཞལ་ཡས་ཁང་མཚན་ཉིད་དང་ལྡན་པ་ཅིག་ཡོད་བསྡད་པ་ཅིག་ལ་བླ་མ་དང་གཙོ་བོ་ངོ་བོ་དབྱེར་མེད་ཡིན་བསམ་པའི་ཐོག་ནས་ཨ་ནི་སྨན་བླའི་དབང་ཞུ་བའི་དོན་དུ་ད་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དགའ་ཆེན་ཁྱོད་བདག་སྟོན་པ་བས། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ནི་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་པར་བགྱི། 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 ད་ལས་སྔགས་བརྗོད་ནས་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན་ཧཱུྃ་ཕཊ། ད་མིག་དར་དེ་དང་མེ་ཏོག་དེ་མར་ཅིག་བཀྲམ་རོགས་གནང་ཞུ་གི་ཡིན། ཨོ། རིགས་བཞིའི་དཀྱིལ་འཁོར་གྱི་གསང་བ་རྣམས་མཐོང་དུ་མི་རུང་བར་བྱ་བའི་ཆེད་དུ་རས་དམར་པོ་རེ་མར་ཕུལ་གྱི་རེད། དེ་ད་དངོས་གནས་བྱས་ན་མིག་བཀབ་བྱས་པ་རེད། ད་མིག་འདུག་སེ་མར་སྤྱན་རྦད་དེ་བཀབ་དགོས་བྱུང་ན་ཡང་གཟིགས་ཀྱི་མ་རེད་བ། ད་ཁོ་མཚོན་བྱེད་ཙམ་ཡིན་ཙང་ཨེ་ནི་དཔྲལ་ཀོ་ལ་བཅིངས་བཞག་པ་རེད། ཡིན་རྒྱུ་དེ་དཔྲལ་ཀོ་ལ་བཅིངས་པའི་ཆེད་དུ་ཕུལ་བ་མ་རེད། ཡིན་རྒྱུ་མིག་བཀབ་ཡག་གི་དོན་དག་ལ་ཕུལ་བ་རེད། རིགས་བཞིའི་དཀྱིལ་འཁོར་གྱི་གསང་བ་རྣམས་མཐོང་དུ་མི་རུང་བར་བྱ་བའི་ཆེད་དུ་ཟེར་ཡ་དེ་གི་དོན་དག་རེད། ཨ་ནི་མེ་ཏོག་ཅིག་ཕུལ་གྱི་རེད། རྩམ་པ་ཁ་ཅིག་དེ་ཨ་ནི་མ་འོངས་པ་ལ་དཀྱིལ་འཁོར་ལ་འབུལ་རྒྱུ་གི་ཅིག་སོ་སོའི་ལག་པ་སྟོང་པ་མིན་པ་དཀྱིལ་འཁོར་ལ་འབུལ་རྒྱུ་གི་ཨ་ནི་མེ་ཏོག་གི་ཚུལ་དེ་རེད། ལྷ་ལ་འབུལ་རྒྱུ་ཕྱག་རྟེན་གྱི་ཚུལ་དུ་མེ་ཏོག་ཨོ། ཨོཾ་ཙ་ཀྱུ་བནྡྷ་ཝ་ར་མ་ན་ཡེ་ཧཱུྃ། ད་རས་དམར་པོ་དེ་བཅིངས་རོགས་གནང་། དབུ་ལ་བཅིངས་རོགས་གནང་། ཨ་ནི་ཨ་གམ་བི་ར་ཧཱུྃ། མེ་ཏོག་རྩམ་པ་ཁ་ཅིག་ཕུལ་གྱི་རེད། དེ་ཕྱག་ལ་ཉར་བཞུགས་རོགས་གནང་། ད་ལྟ་སྔོན་ལ་ཨུཏྤལ་ལ་སྦྱར་དགོས་ཀྱི་མེད། ཧཱུྃ་དེ་བྱས། ད་དེ་ནས་བྲེལ་བ་འཚུབ་འཚུབ་རེ་ཅིག་བྱུང་སོང་བ། ད་ད་ལྟ་མེ་ཏོག་ཅིག་ཕུལ་དེ་བྱས། ད་ཕྱག་རྒྱ་འདི་འདྲས་ཅིག་མཁྱེན་དགོས་རེད། ཕྱག་རྒྱ་འདི་འདྲས་ཅིག་ད་ལྟའི་མེ་ཏོག་དེ་ཨམ་ཕྲག་ནང་ལ་ཉར་བཞུགས་ན་ཏག་ཏག་རེད། ཨ་ལས་གནས་སྐབས་ཅིག་ལ་ཨམ་ཕྲག་ནང་ལ་ཉར་བཞུགས་ན། ད་ཕྱག་རྒྱ་འདི་འདྲས་ཅིག་གནང་དགོས་རེད། སྔོན་ནས་འདུག་སེ་ཕྱག་མཐིལ་གཉིས་དེ་འདུག་སེ་ཚུར་སྒྲིག་སྒྲིག་བཟོས། ཨ་ནི་ཕྱག་མཛུབ་དེ་ཚུར་བཀུག་ཨ་ནི་འདི་ག་རེད་ད། ད་འདི་ག་རེད། འོ་འདི་དཔྲལ་བའི་ཐད་ལ་ཡར་བཞག་ནས་འདི་དེ་བཞིན་གཤེགས་པའི་ད་བྱ་རྒྱུད་རིགས་གསུམ་གྱི་ནང་གི་དེ་བཞིན་གཤེགས་པའི་ཨ་ནི་ད་ཕྱག་རྒྱ་རེད། དམ་ཚིག་གི་ཕྱག་རྒྱ། ཕྱག་རྒྱ་འདི་གནང་རོགས་གནང་། དེ་ནས་སྔགས་འདིའི་རྗེས་ཟློས་གནང་རོགས་གནང་། ཨོཾ་སརྦ་ཏ་ཐཱ་ག་ཏ་ཨུ་པ་ཝཱ་ཧི་སྭཱ་ཧཱ། སྤྱན་རས་གཟིགས་ཀྱི་དབང་དང་དེ་འདྲ་བྱེད་དུས་འདི་འདྲ་གནང་དགོས་ཀྱི་ཡོད་པ། ཨོཾ་པདྨ་བྷོ་འདི་འདྲ་གནང་དགོས་ཀྱི་ཡོད་པ། དེ་རིང་འདི་སྨན་བླ་དེ་དེ་བཞིན་གཤེགས་པའི་རིགས་ཡིན་ཙང་ཨོ་ནི་ཨོཾ་སརྦ་ཏ་ཐཱ་ག་ཏ་ཨུ་པ་ཝཱ་ཧི་སྭཱ་ཧཱ་ཟེར་བ་འདི་རེད། ཨོ། ད་དེ་ནས་སློབ་མ་ཁྱེད་རང་རྣམས་བཅོམ་ལྡན་འདས་སྨན་གྱི་བླར་གྱུར་པས། ད་ཁ་སང་འགྲེལ་བཤད་ཞིག་བརྒྱབ་ཚར་རེད། ཨོ་ད། ང་ཟེར་ཡ་དེ་ལུས་དང་སེམས་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས། ཡུལ་རང་ངོས་ནས་ལུས་དང་སེམས་ནང་ནས་འདི་རེད་ཟེར་ནས་ངེས་བཟུང་ཅིག་ཨ་ནི་ངོས་བཟུང་ནས་ཨ་ནི་བཏགས་དོན་རྩ་ནས་རྙེད་ཡོང་ཡ་ཅིག་རྩ་ནས་མེད་བསྡད་པ། འོ་དེ་འདྲའི་ཅིག་གི་ལྟ་བ་དེ་དྲན་པའི་ཐོག་ནས་ཨ་ནི་དེ་འདྲའི་རང་བཞིན་མེད་པའི་ལྟ་བ་ངེས་པ་དེ་གི་ཆ་དེ་ཨ་ནི་སངས་རྒྱས་སྨན་བླ། ད་ལུས་པོ་དེ་སྨན་བླ་ཆགས་སོང་བསམ་པ་མ་ཡིན་པ། ལྟ་བ་ངེས་པའི་ཆ་དེ། སྟོང་ཉིད་རྟོགས་པའི་བློ་དེ། ལྟ་བ་ངེས་པའི་ཆ་དེ་ཨ་ནི་སངས་རྒྱས་སྨན་བླ་སྐུ་མདོག་སྔོན་པོ། ཨ་ནི་ཆོས་གོས་རྣམ་གསུམ་བཞེས་པ། མཚན་བཟང་པོ་32། དཔེ་བྱད་བཟང་པོ་80སྤྲས་བསྡད་པ། གང་ལྟར་མཆོག་གི་སྤྲུལ་སྐུའི་ཆ་བྱད་ཅན། དབུ་ལ་གཙུག་ཏོར། ཞབས་ལ་འཁོར་ལོ། འོ་དེ་འདྲའི་ཡོད་བསྡད་པ་ཅིག་གི་ཨ་ནི་སྐུ་རུ་གྱུར་སོང་སྙམ་པའི་མོས་པ་བྱས། འོ་དེ་འདྲའི་དགོངས་པ་བཞེས་དགོས་རེད། ད་དེ་སྐུ་དེ་འདྲའི་དགོངས་པ་གནང་རོགས་གནང་། འོ་ད་དེ་འདྲ་བའི་སྙིང་ག་དེ་ལ་ཐུགས་ཀྱི་ས་བོན་ཧཱུྃ། སྙིང་གར་ཉི་མ་ལ་ཧཱུྃ། མགྲིན་པ་དེ་ལ་གསུང་ངམ་ངག་གི་ས་བོན་ཨ་ནི་པདྨ་ལ་ཨ་དམར་པོ། སྤྱི་བོ་དེ་ལ་སྐུའམ་ད་ལུས་ཀྱི་ས་བོན་ཨ་ནི་ཨོཾ་དཀར་པོ། ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་འོད་གསལ་བར་བྱུང་། ད་ཨོཾ་དཀར་པོ་དང་ཨ་དམར་པོ་དང་ཧཱུྃ་སྔོན་པོ་གསུམ་གྱི་འོད་ཟེར་གྱིས་ཨ་ནི་རང་གི་ཨ་ནི་ཅིག་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་འོད་ཟེར་གྱིས་ཕར་དག་སོང་བསམ་པའི་མོས་པ་གནང་། ལུས་འོད་གསལ་བར་བྱས་ཟེར་ནས། དེ་ཁོ་གཞན་དག་འོད་གསལ་ཡ་གང་ཡང་ཡོད་མ་རེད། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་དག་ཡ་དེ་ད་གཙོ་བོ་རེད་པ། དེ་བྱས། ད་དེ་ནས་འདིའི་འོག་གི་དབང་དེ་གའི་དེ་ཅིག་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་ཡོང་དང་མ་ཡོང་ཟེར་མཁན་དེ་ད་ལྟའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་དང་། ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟླ་བ་དང་རྡོ་རྗེའི་རྣམ་པ་སྒོམ་ཡ། ད་དེ་གཉིས་གཉིས་སྤུས་དག་ལོས་ལ་རག་ལས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཞེ་པོ་ཅིག་གི་ཁ་གཡེང་མིག་གཡེང་ལ་ཕྱིན་བྱས་བསམ་མནོ་ཞེ་དྲག་འཁོར་ཡ་མ་བྱུང་པ་ཡིན་ན། ཨེ་ནི་འདིའི་འོག་གི་ཅིག་བྱིན་རླབས་ཞུ་ཡ་ད་དེ་གི་དེ་བསམ་མནོ་ཞེ་པོ་བཏང་པ་ཡིན་ན་ཡང་ཨེ་ནི་དེ་འདྲའི་ཅིག་གི་མ་གཏོགས་ཅིག་ཚད་ལོངས་པ་ཅིག་ཡོང་ཡ་ཁག་པོ་རེད། ད་ད་ལྟའི་འདི་ཨེ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དང་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་འདི་ཨེ་ནི་ནན་ཏན་ཅིག་གི་བསམ་མནོ་ཅིག་སོ་སོའི་སྤུ་ཚུན་ཆད་བ་སྤུ་ཚུན་ཆད་ཡར་ཅིག་ཡར་ལངས་ཡ་རུ་ཅིག་ཡོད་བསྡད་པ། ཨོ་དངོས་གནས་སེམས་ཀྱི་ནང་ལ་ཚོར་བ་ཡོད་བསྡད་པ། ཨོ་དེ་འདྲའི་ཅིག་བྱུང་རོགས་བྱས་ན་ཨེ་ནི་འདིའི་འོག་གི་ཅིག་རྒྱལ་བའི་ཐུགས་སྒྲུབ་པའི་བྱིན་རླབས། རྒྱལ་བའི་སྐུ་སྒྲུབ་པའི་བྱིན་རླབས། འོ་ད་དེ་གི་དེ་ཚང་མ་ལ་ཨེ་ནི་དངོས་གནས་དྲང་གནས་དེ་མཐུན་ཅིག་གི་བྱིན་རླབས་བཟང་པོ་ཡོང་ཡ་ཅིག་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཟེར་ཡ་འདི་ཅིག་སྐད་ཆ་ག་རེ་རེད་ཟེར་ན། བསམ་པ་བཟང་པོའི་མཐར་ཐུག་པ། འོ་ད་གཞན་ཕན་གྱི་བསམ་པ་མཐར་ཐུག་པ། འོ་མཐར་ཐུག་ཟེར་ཡ་དེ་ག་རེ་རེད་ཟེར་ན། ཕྱོགས་དང་རིས་སུ་མ་ཆད་པའི་སེམས་ཅན་ལ་ཁྱབ་པའི་ཨེ་ནི་སྙིང་རྗེ་གཅིག་གི་རྩ་བ་ཅན། སྙིང་རྗེ་གཅིག་གི་རྩ་བ་ལ་བཞག་ནས་སྙིང་རྗེ་ཆེན་པོ་ཟེར་མཁན་ཅིག་ཆགས། འོ་དེ་གི་ཨེ་ནི་ཐོག་ལ། དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བ་བདག་གིས་བྱ་བསམ་ནས། ད་ངས་དངོས་གནས་དྲང་གནས་དཔེ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་འདྲའི་ཅིག་གི་དཔེ་དེ་སེམས་ཀྱི་ནང་ལ་ཡ་ག་རེ་ཟེར་སྙིང་སྟོབས་ཅིག་སྐྱེས་བྱས། དཔེ་དེ་མི་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ནས་སྐྱེ་བ་བརྒྱུད་བྱས་དུས་ཚོད་དཀའ་ངལ་སེལ་དགོས་ཀྱི་ཡོད་ན་ངས་སེལ་ཐུབ་པ་ཅིག་བྱས་ཨ་བསམ་པ་ཅིག་གི་སྙིང་སྟོབས་ཅིག་འོ་དེ་འདྲའི་ཅིག་གི་འོ། ལྷག་བསམ་ཅིག་འོ་དེ་ལ་བརྟེན་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཅིག་ད་ངས་ཐོབ་རོགས་བྱས་ན་བསམ་པ་ཅིག་གི་འོ་དེ་འདྲའི་ཅིག་གི་ད་ཀུན་སློང་ཅིག་དགོས་ཀྱི་ཡོད་ཡིན་པ་རེད། ད་དེ་དངོས་གནས་དྲང་གནས་འདས་པའི་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་གི་ཅིག་ད་ནང་པ་སངས་རྒྱས་པའི་སྟོན་པ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཁོང་རང་ལ་ཆ་བཞག་པ་ཡིན་ན་ཡང་དཔེ་དེ་དངོས་གནས་དྲང་གནས་ཞེ་ས་མ་ཞུས་ན། དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500བཞེས་པའི་སྐབས་ལ། མ་དག་པའི་སྐྱེ་བ་བཞེས་པའི་སྐབས་ལ་དམྱལ་བ་ལ་ཡང་འཁྲུངས་འདུག་བ། ད་དེ་ཡོང་གི་རེད་པ། འོ་དམྱལ་བ་ལ་འཁྲུངས་ནས་ཨ་ནི་དཔེ་དེ་དམྱལ་བའི་ལས་མཁན་དེ་འདྲས་ཀྱི་དཔེ་དེ་གང་ལྟར་གླང་གོག་གཉིས་ཀྱི་ཤིང་རྟ་འཁོར་ལོ་ཐེར་ཀ་བྲལ་བ་ནང་བཞིན་གྱི་བྲལ་བཅུག་དུས་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔོན་མ་གི་ད་དམྱལ་བ་པ་དེ་རེད་པ། གཅིག་དེ་དམྱལ་བ་པ་རོགས་པ་གཅིག་འདུག་བ། ཁོ་ཁ་སྟོབས་སྐྱོ་བ་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔོན་མ་དེ་དེའི་ཤུགས་ཆེ་བ་འདུག་བ། ཨ་ནི་དམྱལ་བའི་ལས་མཁན་དེ་གིས་དེ་ནི་ཁ་སྟོབས་སྐྱོ་བ་དེ་ལ་ཉེས་རྡུང་མང་པོ་བཏང་གི་འདུག་བ། ད་གང་དྲག་ཁོ་ལ་སྡུག་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཁོའི་རྩིས་གཞི་དེ་ངས་བྲལ་ཆོག་པ་ཅིག་ཁོ་ལ་སྡུག་པོ་མ་བཏང་རོགས་བྱེད་ཟེར་ནས། ད་དམྱལ་བ་ལ་འཁྲུངས་བཞིན་པའི་སྐབས་ལ་ཡིན་ན་ཡང་རང་ལས་གཞན་གཅེས་པ་བཟུང་བྱས། ཨ་ནི་གཞན་གྱི་སྡུག་བསྔལ་དེ་ད་ངའི་སྒང་ལ་སྨིན་ན་འགྲིག་ས་རེད་བྱས་བྱས། འོ་དེ་འདྲས་བྱས་ནས་དམྱལ་བའི་ལས་མཁན་དེ་ལ་དེ་འདྲས་གསུངས་འདུག་བ། དེ་འདྲས་གསུངས་དུས་ད་དེ་དཔེ་རེད་བ། ད་དེ་ང་རང་ཚོ་ཁ་ནས་བཤད་དུས་དེ་འདྲ་འདུག་ཟེར་རེད་དེ། དངོས་གནས་བདེ་སྡུག་ཚོར་མྱོང་ཁོའི་དཀའ་ངལ་དེ་ངས་འཁྱེར་གྱི་ཡིན་ཟེར་མཁན་དེ་ད་ལས་སླ་པོ་མ་རེད་བ། ད་དམྱལ་བ་ཟེར་མཁན་དེ་ལས་སླ་པོ་མ་རེད་བ། ཨ་ནི་ དེ་ལ་ཡ་ལས་མཁན་དེ་གི་རང་རང་གི་ལས་ཀྱི་རྣམ་སྨིན་རང་རང་གིས་མྱོང་དགོས་ཀྱི་རེད་ཟེར་བྱས་བྱས། དེ་ཁྱེད་རང་འཁྱེར་ཡ་ཡོད་མ་རེད་ཟེར། ག་རེ་ཡིན་ན་ལྕགས་ཀྱི་ཐུ་ལུམ་ཡིན་ན་ཅི་བྱས་བྱས། ད་ལྟའི་སྙིང་སྟོབས་ཞེ་པོ་ཅིག་གི་སྙིང་རྗེ་ལྷག་པར་དུ་སྐྱེ་བ་དེ་ག་རང་གིས་ཨ་ནི་སྐུ་ཚེ་འདུ་བྱེད་འཕོས་ནས་ཡ་ད་དག་ཞིང་ལ་ཡ་ད་ལྷ་ཡུལ་ལ་ཡ་ཅིག་བདེ་འགྲོའི་རྟེན་ལ་ཡ་ཡ་འདུག་སེ་ཡ་ཕེབས་པའི་སྐད་ཆ་འདུག་བ། སྔོན་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པའི་ཚེ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར། ཐུགས་བསྐྱེད་སྟངས་དེ་འདྲས་རེད་བ། དེ་འདྲས་ཀྱིས་མཚོན་པའི་ད་ཇི་ལྟ་ཇི་སྙེད་ཡོད་རེད་བ། འོ། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ཡང་། དང་པོ་ང་རང་ཚོ་དང་འདྲ་བ་གཅིག་ལ། འོ་དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་ཨེ་ནི་གཞི་རྩ་ལ་བཞག་ནས། ཨེ་ནི་དེའི་ཐོག་ནས་ཨེ་ནི་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་དེ་ག་དེ་ལ་ཡ་ཨེ་ནི་བརྩོན་པ་གནང་ནས་ད་ལྟ་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་བྱུང་བ་ཡིན་པ་རེད། ད་ཁོང་རང་ཙམ་མ་ཡིན་པ། དེའི་རྗེས་སུ་འཇུག་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ནས་བྱས་བྱས་དེ་ཚོ་ཡང་དེ་ཉམས་བཞེས་གནང་བ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ཚིག་གཅིག་གསུང་གི་འདུག་བ། དེའི་ཚིག་དེ་དངོས་གནས་ནུས་པ་ཆེན་པོ་རེད་བ། སེམས་ཅན་རྣམས་ལ་སྲོག་བཞིན་ཕངས། སྤྱིར་བཏང་སེམས་ཅན་ཚང་མའི་ནང་ཡོངས་རྫོགས་ཀྱི་འགྲོ་སྟངས་དེ་ག་རེ་རེད་ཟེར་ན། སོ་སོའི་སྲོག་དེ་གཅེས་ཤོས་དེ་རེད། སེམས་ཅན་རྣམས་ལ་སྲོག་བཞིན་ཕངས། སྤྱིར་བཏང་དེ་ངའི་ཅ་ལག་དང་ངའི་ཅིག་ཡོ་བྱད་དང་ཅིག་ངའི་གཉེན་ཉེ་དུ་ཟེར་ཅིག་ཡོད་རེད་དེ། འགག་རྩ་དོག་ས་ཅིག་སླེབས་སོང་ན་ཨེ་ནི་སོ་སོའི་སྲོག་དེ་ད་ཐར་ཐུབ་འདུག་གས་ལྟ་ཡ་དེ་རེད། ཉེན་ཁ་དེ་ལས་གྲོལ་ཐུབ་འདུག་གས་ལྟ་ཡ་དེ་རེད། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག། ད་མགོན་པོ་ཀླུ་སྒྲུབ་ལྟ་བུ་ཅིག་ཡིན་ན་ང་ལ་ཨེ་ནི་སེམས་ཅན་དེ་ཚོ་སྲོག་ནང་བཞིན་ཕངས་པ་ཅིག་ཡོང་བ་ཤོག། འོ་འདུག་སེ་བྱས་ནས་གསུངས་པ་རེད་བ། ད་དེ་ཚོ་ཞེ་པོ་ཅིག་རེད་བ། ད་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག། དེ་འདྲའི་ཅིག་གི་སྙིང་སྟོབས་ཅིག་ཡོད་ཡིན་དུས། བདག་ལ་དེ་དག་སྡིག་སྨིན་ཅིང་། སེམས་ཅན་དེ་དག་གི་སྡིག་པ་དང་སྡུག་བསྔལ་དང་དཀའ་ངལ་དེ་གི་ག་རེ་ཡོད་པ་དེ་ངའི་སྒང་ལ་སྨིན་ན་འགྲིག་གི་ཡོད། ང་ལ་སྨིན་པར་ཤོག་ཅིག། བདག་ལ་དེ་དག་སྡིག་སྨིན་ཅིང་། ངའི་དགེ་བ་བྱས་པ་དང་ཉམས་ལེན་བྱས་པ་དང་ཅིག་དེ་འདྲའི་གི་ཅིག་ད་བསླབ་པ་གསུམ་གྱི་ཡོན་ཏན་ག་རེ་ག་རེ་ཡོད་པའི་དེའི་འབྲས་བུ་བཟང་ཆ་ག་རེ་ཡོད་པ་དེ་སེམས་ཅན་ཚང་མ་ལ་ཡང་སྨིན་ཐུབ་པ་ཅིག་ཡོང་བར་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཨོ་དེ་འདྲ་གསུང་གི་འདུག་བ། ད་དེ་འདྲ་ཆགས་ཆགས་བྱས་ནས་རྩོམ་པ་ཡང་མ་རེད། ལག་ཁྱེར་རག་ཡ་དོན་དག་ལ་ལྗགས་རྩོམ་གནང་བ་ཡང་མ་རེད། དངོས་གནས་ཉམས་ལེན་སྙིང་པོ་བྱས་ནས་ལྗགས་རྩོམ་གནང་བཞག་པ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོའི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡ་གི་དེ་གའི་དེ་ད་དངོས་གནས་དྲང་གནས་ཀྱི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡ་ད་ཅིག་བྱུང་རོགས་ཅིག་བྱུང་པ་ཡིན་ན་ད། དངོས་གནས་ཅིག་ད་ལྟ་འདི་སྤྱོད་འཇུག་ནང་ལ་གསུངས་པ་རེད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ལྡན་གང་ཅི་སྟེ་སྐྱོ། ད་དངོས་གནས་དྲང་གནས་བསོད་ནམས་དཔག་ཏུ་མེད་པ་ཞིག་བསགས་ཀྱི་རེད། སེམས་ཅན་གྱི་གྲངས་དང་མཉམ་པའི་བསོད་ནམས་ཅིག་བསགས་ཀྱི་རེད། བསོད་ནམས་དཔག་ཏུ་མེད་པ་ཞིག་བསགས་པ་དེ་གི་ཨེ་ནི་འབྲས་བུ་དེ་ལ་ཨེ་ནི་ལུས་པོ་བདེ་བ་དེ་ཡོང་གི་རེད། ཨོ། གང་ལྟར་ང་རང་ཚོའི་བདེ་སྐྱིད་ཟེར་མཁན་དེ་བསོད་ནམས་ཀྱི་འབྲས་བུ་ཐོག་ནས་ཡོང་དགོས་རེད་བ། དེ་འདྲ་ཡིན་ཙང་བསོད་ནམས་ཀྱིས་ནི་ལུས་བདེ་ལ། ད་དངོས་གནས་དྲང་གནས་ཀྱི་རང་གཅེས་འཛིན་ལ་སྐྱོན་དུ་མཐོང་། གཞན་གཅེས་འཛིན་ལ་ཡོན་ཏན་དུ་མཐོང་བའི་གི་མཁས་པ་དེ། རྣམ་དཔྱོད་ཀྱི་མཁས་པ་དེ་ཡོད་པ་ཡིན་ཙང་ཅིག་མ་བཟོད་པའི་དཀའ་ངལ་ཏིག་ཏིག་ག་རེ་བྱུང་པ་ཡིན་ན་ཡང་དེ་ལ་ཡང་རྦད་དེ་ཅིག་ང་ཅིག་ཡོང་གི་འདུག་ང་ཅིག་ཟེར་མཁན་དེ་དཀའ་ངལ་དེ་མེད་བསྡད་པ་གི་དཔེ་སེམས་པ་ལྷོད་ལྷོད་ཡོང་གི་རེད། མཁས་པ་ཡིས་ནི་སེམས་བདེ་ན། དེ་འདྲ་ཅིག་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསམ་མནོ་ད་ལྟའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་དང་སྟོང་པ་ཉིད་ཀྱི་ལྟ་བའི་ཉམས་ལེན་དེ་འདྲ་ཅིག་ཡོད་པ་ཡིན་ན་སྐྱེ་བ་ནས་སྐྱེ་བ་ནས་འཁོར་བའི་ནང་ལ་འཁོར་བསྡད་པ་ཡིན་ན་ཡང་དེ་ལ་ཡང་དཀའ་ངལ་ཕལ་ཆེར་ཡོད་མ་རེད། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ལྡན་གང་ཅི་སྟེ་སྐྱོ། འོ་འདུག་སེ་གསུངས་པ་རེད། དེ་འདྲ་ཡིན་དུས། ཅིག་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་མཁན་འདི་ད་དངོས་གནས་ད་ཉམས་ལེན་གྱི་མཆོག་ཅིག་ཐབས་མཁས་བླ་ན་མེད་པ་ཅིག་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཐུབ་ཡ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཐོབ་ཡ་དེ་ཡང་དེ་ལ་བརྟེན་ནས་རང་ཉིད་ཐོབ་ཡོད་ཡ། འོ་ད་དེ་འདྲ་ཅིག་ཡིན་པ་རེད། དེ་ལྟ་བུའི་ད་ཅིག་དུས་གསུམ་གྱི་སངས་རྒྱས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ནས་བྱས་པ་ཅིག་གི་དུས་གསུམ་གྱི་ད་ཅིག་སངས་རྒྱས་ཐམས་ཅད་ཀྱི་ཐུགས་དམ་ཉམས་བཞེས་གནང་ཡག་གི་ད་གནས་དམ་པ། ཅིག་ང་རང་ཚོ་གི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱི་ཐུགས་དམ་ཉམས་བཞེས་གནང་ཡག་གི་གནས་ཀྱི་དམ་པ། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་བཀའ་སློབ་གནང་བསྡད་ཡག་གི་ཅིག་ད་མན་ངག་དམ་པ། ད་དེ་གས་དེ་དངོས་གནས་དྲང་གནས་ངས་དཔེ་ལྷོད་ཡངས་སུ་མ་སོང་བ་དེའི་ཐོག་ལ་ཡང་འབད་བརྩོན་བྱས་ནས་ཉམས་ལེན་གྱི་སྙིང་པོ་ཅིག་བྱས་བསམ་པ་ཅིག་གིས་འོ་ཐུགས་འདུན་དང་བཅས་པའི་ཐོག་ནས་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་སྙམ་པ་དང་བཅས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ནས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་དང་པོ་གསུམ་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚར་གཉིས་པ་ཕྱིན། ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ག་ལ་ད་དུང་ཡིན་ན་ཡང་དཔེ་དེ་ད་སེམས་ལ་ལྕགས་བཅུག་བྱས་པའི་དངོས་གནས་དྲང་གནས་སྙིང་ཁུང་རུས་པའི་གཏིང་ནས་ཅིག་ད་ཅིག་ཚོར་བ་ཡོད་པའི་ཐོག་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཞེས་པའི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་འོ་ག་འདྲ་ཡིན་པ་དེ་སྤྱོད་འཇུག་ནང་ལ་ཡང་ཡང་སྐྱབས་མགོན་རིན་པོ་ཆེ་གིས་ཨེ་འདུག་སེ་ལུང་འདྲེན་གནང་། འོ་ད་དེ་གི་དེ་སེམས་ལ་འཁོར་ནས་ད་དངོས་གནས་དྲང་གནས་ད་ལྟ་བར་དུ་ང་རང་ཚོ་རང་གཅེས་འཛིན་དང་བདག་འཛིན་གྱི་ཉོན་མོངས་པའི་ཨེ་ནི་བྲན་གཡོག་ལ་ཕྱིན་ནས་ཁ་ཐོབ་འདི་འདྲ་ཅིག་ལྷག་བསྡད་པ་དེ་ད་དངོས་གནས་དྲང་གནས་ཉི་མ་དེ་རིང་ནས་དེའི་གནས་ཚུལ་དེ་གནད་དེ་ཤེས་པའི་ཐོག་ནས་ཨེ་ནི་ཅིག་བདག་མེད་པའི་ལྟ་བ། བདག་འཛིན་གྱི་གཉེན་པོ་བདག་མེད་པའི་ལྟ་བ། རང་གཅེས་འཛིན་གྱི་གཉེན་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་གཉིས་གཉིས་དེ་ཉམས་ལེན་གྱི་གཙོ་བོ་ལ་ཐིག་དང་གི་ཐིག་ཏུ་བཟུང་བསམ་པ་གཅིག་གི་ཐོག་ནས། གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེའི་རྗེས་སུ་འབྲེལ་བའི་གི་བསླབ་བྱ་དེ་ལ་ཨེ་ནི་ཅིག་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ། སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་ལ་བསླབ་པ། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་ཡ་དེ་ལ་ཨེ་ནི་ཡང་ནས་ཡང་དུ་ཅིག་བྱང་ཆུབ་སེམས་ཀྱི་ཕན་ཡོན་དྲན་ཡ། ད་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ཅིག་རེད་ཤག་འདུག་བསམ་པ་ཅིག་ཨེ་ནི་ཅིག་དོ་སྣང་ཁྱོན་ནས་མེད་བསྡད་པ་དེ་འདྲ་མ་ཡིན་པ། ཉིན་རེ་བཞིན་དུ་དེའི་སྐོར་ལ་བསླབ་བྱ་དེ་འདྲ་ཉན། བཀའ་སློབ་དེ་འདྲ་ཉན། འོ་འདུག་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡང་ནས་ཡང་དུ་དྲན་ཡ། ཨ་ནི་དེའི་ཕྱིར་བྱང་ཆུབ་ཀྱི་སེམས་ཨ་ནི་ཅིག་ཕན་ཡོན་དྲན་པ་ཙམ་དུ་མ་ཟད་པའི་དེ་གོང་ནས་གོང་དུ་འཕེལ་ཡག་གི་དེ་ཚོ་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་ཡ་ཅིག་བསླབ་ཡག། ཚོགས་རྫོགས་པ་ལ་བསླབ་ཡག། ད་དེ་ནས་བྱང་ཆུབ་ཀྱི་སེམས་ཉིན་རེ་བཞིན་དུ་བཟུང་ཡག། འོ་ད་དེ་ཚོ་གང་ག་ཞོགས་ཀས་ལ་ཡ་སངས་རྒྱས་ཆོས་ཚོགས་ཚར་གསུམ་མཚན་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ད་ག་སེ་སྐྱོར་བཞག་པ་གཅིག་པོ་མ་ཡིན་པ་དེ་ལ་ཏིས་བསམ་མནོ་ཅིག་བཏང་བྱས་འདོན་པ་ཡིན་ན་ཕན་ཡོན་དྲན་པ་ཡང་དེ་ནས་ཡོང་གི་རེད། ཚོགས་གཉིས་ཚོགས་པ་ཡང་དེ་ནས་ཡོང་གི་རེད། བྱང་ཆུབ་ཀྱི་སེམས་བཟུང་བ་ཡང་དེ་ནས་ཡོང་གི་རེད། ཨ་ནི་གང་གི་དོན་དུ་བཞི་པ་དེ་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ། འོ་ད་ང་རང་ཚོ་འདི་ཀ་རུ་ཀ་རུ་དེ་འདྲ་ཡོང་གི་འདུག་ཨ། ད་སྤྱིར་བཏང་དེ་སེམས་ཅན་ཚང་མའི་དོན་བྱེད་ཀྱི་ཡིན། ཡིན་ན་ཡང་ང་མ་དགའ་ས་གི་དགྲ་གཅིག་གཅིག་ཅིག་ཡོད། ད་ཁོ་དེ་དུས་ནམ་དུ་ངས་དེ་ད་ཕན་པ་སྒྲུབ་ཐུབ་ས་མ་རེད་བསམ་པ་རེད། འོ་འདུག་སེ་བྱས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་ཀྱི་ཅིག་ད་ལྟ་ཅིག་སྡོམ་པ་ཡར་ལེན་བཞག་པ་དེ་ཉམས་འགྲོ་ཡག་ཉེན་ཁ་ཡོད་ཡིན་པ་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་ཟེར་དུས་སེམས་ཅན་མ་ལུས་པ་ཟེར་ཅིག་གི་ནང་ལ་འགྲོ་གི་ཡོད་ཡིན་པ་རེད། མ་ལུས་པ་ཟེར་དེ་ནང་ནས་སེམས་ཅན་གཅིག་ཕར་ཕུད་པ་ཡིན་ན་ཨེ་ནི་མ་ལུས་པ་དེ་ཚང་གི་མེད་ཡིན་པ་རེད། འོ་མ་དགའ་ས་གི་དགྲ་གཅིག་ཕར་ཕུད་པ་ཡིན་ན་འོ་དེ་འདྲ་ཡིན་དུས་ཡ་བརྒྱ་ཞིག་ན་ཚོགས་པ་འཇིག་འགྲོ་བ་ཡིན། འོ་དེ་འདྲ་ཡིན་དུས་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་གཅིག་སོ་སོའི་མ་དགའ་ས་གི་དགྲ་སྡུག་ཤོས་དེ་ཡིན་ན་ཡང་བློས་མི་སྤོང་བ་ཅིག་དཔེ་དེ་ལུས་དང་ངག་གིས་འགྲོགས་འདྲིས་བྱེད་ཀྱི་མེད་པ་ཡིན་ན་ཡང་སེམས་ཀྱི་བརྩེ་བས་བློས་མི་སྤོང་ཡ་ཅིག་བྱེད་དགོས་ཡ་ཅིག་དེ་ངེས་ཅན་ཡིན་པ་རེད། འོ་འདུག་སེ་རེད། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ་ཟེར། ད་དེ་ནས་བྱང་ཆུབ་སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་ལ་ཡང་ནག་པོའི་ཆོས་བཞི་དཀར་པོའི་ཆོས་བཞི་ཞུ་ཡ་ཡོད་རེད། ད་དེ་ཚོ་གང་ག་ནི་ངས་དུས་ཚོད་ཅང་འདང་ས་མ་རེད། དེ་ནས་ཅིག་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དེ་ལ་རྩ་ལྟུང་18་དང་ཉེས་བྱས་46་ཟེར་ཡ་ཅིག་ཡོད་རེད། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ། དཀོན་མཆོག་དཀོར་འཕྲོག་ཆོས་སྤོང་དངོས་མེད་འཕྲོག། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འཇུག། མ་བྱང་ལྟུང་ཉེས་བསྟེན་དང་རྫོགས་བྱང་། སོ་ཐར་སྤོང་དང་ཉེས་སྨོད་ཟབ་རྫུན་སྨྲ། མཆོག་གསུམ་དཀོར་ལེན་ཁྲི་ངན་ཆགས། ཉེས་དམིགས་མི་ལྟ་སྤྱོད་འདོད་མ་ལ། ཁྲི་ངན་ཆགས་སེམས་གཏོང་། འོ་དེ་བར་དུ་ཨེ་རྩ་ལྟུང་18་དེ་གསུང་གི་ཡོད་རེད། འོ་ད་དེ་ལ་སོགས་པའི་ཁྲིམས་དེ་ཚོ་ལ་ཡང་སོ་སོས་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱས་ནས་ ཉམས་ལེན་གནང་དགོས་ཡ་ཅིག་ཡིན་པ་རེད། ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཐབས་མཁས་པོའི་ཐོག་ནས་བཀའ་ཅིག་གནང་གི་འདུག་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་རེད། བླངས་པའི་ཉིན་མོ་དེ་རིང་ནས་བཟུང་སྟེ། ད་ངས་བྱུང་ན་གཞན་གང་དང་གང་ལ་ཡིན་ན་ཡང་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་པའི་ལས་མི་བྱེད། ཨོ་ད། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དུས་སེམས་ཅན་གང་དང་གང་ལ་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་གནོད་པའི་ལས་མི་བྱེད་ཟེར་ཏེ་སྡིག་པ་ཅི་ཡང་མི་བྱ་ཞིང་། ཨོ་དེ་ཚིག་དེ་གཉིས་ནང་ལ་འགྲོ་གི་ཡོད་རེད། ཨོ་ད་དེ་འདྲ་བ་དེ་བྱུང་པ་ཡིན་ན་རང་དོན་ཡིད་བྱེད་སྡོམ་པ་ཡིན་པ་རེད། རང་དོན་ཡིད་བྱེད་སྡོམ་པ་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་18་དང་ཉེས་བྱས་46་གང་ག་གཙོ་བོ་རང་དོན་ཡིད་བྱེད་སྡོམ་ཡག་གི་དོན་དག་ལ་གསུངས་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་བསམ་མནོ་དེས་ཟིན་པ་ཅིག་བྱུང་པ་ཡིན་ན་ད། བྱུང་ན་ངས་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་ངས་ཉི་མ་དེ་རིང་ནས་བཟུང་སྟེ་ངས་གནོད་པའི་ལས་མི་བྱེད་བསམ་པ་ཅིག་སེམས་ཅན་གཞན་ལ་གནོད་པའི་ལས་མི་བྱེད་བསམ་པ་ཅིག་གི་བསམ་མནོ་དེས་ཟིན་པ་ཡིན་ན་ཨ་ནི་ཉེས་པ་གཙོ་ཆེ་བ་གང་ག་ཁེགས་འགྲོ་ཡ་ཅིག་འོ་འདུག་སེ་དེ་གནད་འགག་ཆེན་པོ་འདུག་བ། དེ་གིས་ད་བྱང་ཆུབ་སེམས་དཔའི་སྡོམ་པའི་རིམ་པ་སྡོམ་པ་བཟུང་བ་དེ་གསུངས། ད་དེ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ། འོ་ད་འདི་ཐབས་ག་རེ་ཟེར་ཐབས་མཁས་ཀྱི་གནད་ཆེན་པོ་ཡིན་བྱས་པ་རེད། འོ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཞེས་པའི་བསམ་མནོ་དེ་གཅིག་བྱས། ཨ་ནི། ད། ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་ངེས་པ་ཟེར་གྱི་དོན་དམ་བྱང་ཆུབ་ཀྱི་སེམས་དེ་དེ་འདྲ་ཅིག་རེད། རེད་དེ་ད་ཁོ་ཆ་ཤས་མ་འདུག་ཟེར་ཁོས་ད་མ་འགྲེལ་ནས་མ་ཕྱིན་བཞག་པ་ཡིན་ན། ཆོས་ཐམས་ཅད་རང་བཞིན་མེད་པ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་མི་འདུག་བསམ་ཡ། ཨོ་དེ་ད་དེ་སྟོང་པ་ཉིད་ཀྱི་ཆ་གང་ལྟར་ཐབས་ཀྱི་ཆ་གཅིག་དང་ཤེས་རབ་ཀྱི་ཆ་དེ་གཉིས་རེད་བ། ད་དེ་གཉིས་གཉིས་པོ་དེ་དངོས་གནས་བྱས་ན་སེམས་རེད་བ། ཤེས་པའི་གི་ཆ་གཅིག་རེད་བ། གཟུགས་ཅན་མ་རེད་བ། མ་རེད་དེ་ལ། ཤེས་པའི་ཆ་དེ་ང་རང་ཚོ་ལ་ཡ་མཛུབ་གུ་བཙུགས་ཡོང་ཡ་མི་འདུག་བ། ད་དེ་ཅིག་ང་རང་ཚོའི་ཐབས་མཁས་ཀྱི་སྔགས་ཀྱི་ཐབས་མཁས་ཀྱི་ཐོག་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་ཤོག་ཅིག་བསམ་པ་དེ་ཨེ་ནི་འོད་དཀར་པོ་སྒོར་སྒོར་གདན་གྱི་ཚུལ་དུ་ཅིག་བསྒོམ། གཟུགས་ཅན་གྱི་རྣམ་པ་ཅིག་ཏུ་ཡར་བསྒྱུར། འོ་ད། འཁོར་འདས་ཀྱིས་བསྡུས་པའི་ཆོས་གང་ག་ལོ། བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་བསམ་པ་ཅིག་གི་རང་བཞིན་མེད་པ་ཅིག་ཧ་ཅིག་གོ་བ་ཅིག་རྙེད་བསྡད་ཡ་དེ་ཨ་ནི། རྡོ་རྗེ་དཀར་པོ་ལངས་སྟབས་ཅིག་ལ་ཡ། གདན་དེའི་སྒང་ལ་ཡ་རྡོ་རྗེ་དཀར་པོ་ལངས་སྟབས་ཅིག་ཨ་ནི་གྱུར་སོང་བསམ་པ་བྱས། ཨོ་ད་དེ་ཨ་ནི་རང་ཉིད་སངས་རྒྱས་སྨན་བླ་ཟེར་བའི་སྙིང་ག་དེ་ལ་ཡ་ཨ་ནི་ཟླ་བའི་གདན་ཅིག་དེའི་སྒང་རྡོ་རྗེ་དཀར་པོ་ཅིག་ཟླ་བ་དེ་ད་ག་གེ་གི་གོ་རྒྱུ་ཚོར་རྒྱུ་མེད་མཁན་ཟླ་བ་ཅིག་མ་ཡིན་པ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བདག་གིས་བྱ་བསམ་པ་དེ་ཟླ་བའི་བཟོ་ལྟ་ཡིན་ད་བསམ་པ་ཅིག་ཨོ་འཁོར་འདས་ཀྱིས་བསྡུས་པའི་ཆོས་གང་ག་ལོ་སྣང་ཙམ་འདི་ཡིས་མ་ཚིམ་པ་ཅིག་བཙལ་ག་ཕྱིན་ན་ཨ་ནི་འདི་རེད་ཟེར་མཁན་དེ་རྙེད་ཡ་མེད་བསྡད་མཁན་ཅིག་རྡུལ་ཕྲན་ཆ་ཤས་ཆ་ཤས་ནས་ཟེར་ན་རྙེད་ཡ་མེད་བསྡད་པ་ཅིག་ཨོ་བརྟེན་ནས་བཏགས་ཙམ་མ་གཏོགས་ཡུལ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བསམ་པ་དེ་ཨ་ནི་རྡོ་རྗེ་དཀར་པོའི་རྣམ་པ་ཅིག་དེ་ཡོད་ད་བསམ་པ་ཅིག་གིས་ཨོ་དེ་ལ་ཟླ་བ་རྡོ་རྗེ། དེ་ལ་ཐམས་ཅད་ཟེར་དགོས་ཡ་དེ་སེམས་ཅན་ཐམས་ཅད་ལ་ཁྱབ་པ་དང་ཆོས་ཐམས་ཅད་ལ་ཁྱབ་པའི་ཨ་ནི་དེ་འདྲའི་ཅིག་གི་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས། ཨོ་དེ་ཨ་ནི་རྡོ་རྗེ་དཀར་པོ་དང་ཟླ་བའི་གདན་ལ་ཡོད་ཙང་ཐམས་ཅད་རྣལ་འབྱོར་གྱི་སེམས་འདུག་སེ་ཡིན་པ་རེད། ཨོ་ད་ཁོ་གཟུགས་ཅན་གྱི་རྣམ་པ་ལ་བསྒོམ་ན་ཏོག་ཙམ་ཅིག་ཧྲ་ཏག་ཏག་འདྲ་ཅིག་འདི་ནས་ཡང་ཅིག་ཡོང་ཡ་རེ་ཅིག་འདུག་བ། གཟུགས་ཅན་མེད་ན་ཡང་ཅིག་མཛུབ་བཙུགས་ས་མེད་མཁན་བཟོ་ཅིག་འདུག་བ། འདི་ད་གནད་ཅིག་ཡིན་པ་རེད། ད་དེ་འདྲ་བའི་གི་རང་ཉིད་ཟླ་བ་རྡོ་རྗེ་བསྐྱེད་བཞག་པ་ད་ག་ནང་བཞིན་ཅིག་སངས་རྒྱས་སྨན་བླའི་དཀྱིལ་འཁོར་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀ་ལ་ཡང་ཟླ་བ་རྡོ་རྗེའི་རྣམ་པ་དེ་འདྲས་ཅིག་ཡོད་བསྡད་པ་དེ་ནས་ཨ་ནི་ཆར་བབས་པ་བཞིན་དུ་ཨ་ནི་འོད་ཟེར་གྱི་ཚོགས་མར་བྱུང་རྗེས་རང་གི་སྙིང་གའི་ཟླ་བ་རྡོ་རྗེ་དེ་ལ་ཐིམ་སོང་བསམ་དུས། ད་ཕ་ནས་ཚུར་ཡོང་ཡག་གི་ཟླ་བ་རྡོ་རྗེ་ཆར་བབས་རྒྱུ་དེ་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་སེམས་དེ་དང་། ཆོས་ཐམས་ཅད་རང་བཞིན་མེད་པ་ཟེར་ཡ་དེ་གཉིས་ཡིན་པ་བྱས། དེ་འདྲ་བའི་གི་བྱིན་རླབས་དེ་ཨ་ནི་རྦད་དེ་ང་རང་གིས་སྒོམ་བསྡད་པ་འདི་ལ་ཡ་ཐིམ་སོང་ཟེར་ཡ་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཉམས་ལེན་གྱི་གནད་ཀྱི་སྙིང་པོ་ཅིག་ལ་ཡ་ད་རྦད་དེ་ནུས་པ་བྱིན་རླབས་འཇུག་ཟེར་ཡ་དེ་དེ་ཡིན་པ་རེད། ཨོ་འདི་ད་སྒོམ་གནང་དགོས་རེད་ད། འདུག་ཅིག་སྒོམ་རོགས་གནང་། རང་ཉིད་སངས་རྒྱས་སྨན་བླ་གསལ་བ་དེ་ཡི་ཐུགས་ཀ་དེ་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པ་དེ་འོད་དཀར་པོ་གདན་གྱི་ཚུལ་དུ་གྱུར་སོང་སྙམ་པ་ཅིག་སྒོམ་རོགས་གནང་། ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་དཔེ་དེ་ང་རང་ལ་དེ་འདྲའི་བྲེལ་བ་མེད་ན་ཡང་། སེམས་ཅན་གཞན་སྡུག་བསྔལ་གྱིས་མནར་ཚུལ་ལ་བསམ་ནས་ང་མགྱོགས་ནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པ་ཅིག་གིས་དེ་གདན་འོད་དཀར་པོ་སྒོར་སྒོར་ཅིག་ཏུ་གྱུར་སོང་བསམ། ད་ཆོས་ཐམས་ཅད་ཕར་བཞག་པ་ཅིག་མ་གཏོགས་ཨ་ནི་ཡུལ་སྟེང་ནས་ཨ་ནི་རྦད་དེ་བཏགས་དོན་རྩ་ནས་ང་ཟེར་མཁན་ཅིག་རྙེད་ཡ་མི་འདུག་ངའི་གདགས་གཞི་ཕུང་སོགས་ཟེར་མཁན་དེ་རྙེད་ཡ་མི་འདུག་ཨོ་དེ་རེད། ཨ་ནི་འདི་རེད་ཟེར་ནས་རྙེད་ཡ་མི་འདུག་ཨོ་དེ་འདྲ་ཅིག་ཡིན་དུས་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཙམ་མ་གཏོགས་རང་ངོས་ནས་མི་འདུག་ད་ཁོ་དེ་འདྲ་ཅིག་བཤད་བསྡད་ཅིག་འདུག་ཨ། ད་ཁོ་ དགོན་པ་ཁ་ཤས་ཁ་ཤས་ནས་བཤད་ཡོད་རེད། འོ། དུས་གསུམ་ལ་ཅིག་སྦྱར་ན་ཡག་པོ་ཅིག་མཁྱེན་ཡ་ཡོད་རེད། འདས་པ་ནི་འགག་ཚར་རེད། མ་འོངས་པ་ནི་ཡོང་རྒྱུ་རེད། ད་ད་ལྟ་བ་ཟེར་མཁན་དེ་གཉིས་ཀ་རེད་པས་ལབ་སོང་ན། ད་ལྟ་བ་ཟེར་ཡ་དེ། ད་ལྟ་བ་གི་དུས་རབས། ག་རེ་ང་རང་ཚོ་21st century མ་རེད། རེད་བ། ཨོ་དུས་རབས་21པ་རེད་བ། 21st century ཟེར་ན་དུས་རབས་21པ་ཟེར་ན་ལོ་100གི་ཡུན་གནས་ཅིག་ཡོད་རེད། ད་ལྟ་བ་དེ། ཨོ། ད་ལོའི་ལོ་ཟེར་སོང་ན་ཞག་པོ་360གི་ལོ་ཡུན་ཅིག་རེད། ག་ས་དུས་ཡུན་ཅིག་རེད། ཨོ། ད་ལན་གྱི་ཟླ་བ་ཟེར་སོང་ན་ཞག་པོ་30གི་དུས་ཡུན་ཅིག་རེད། དེ་རིང་གི་ཉིན་མོ་ཟེར་སོང་ན། ཆུ་ཚོད་ག་རེ་24གི་དུས་ཡུན་ཅིག་རེད། ད་ཁོ་ད་ལྟ་ད་ལྟ་ཟེར་བའི་ཚིག་དེ་གཅིག་པ་རེད། ད་ལྟའི་དུས་རབས། ད་ལྟའི་ལོ། ད་ལྟའི་ཟླ་བ་ཟེར་ནས་ཁོ་དེའི་འོག་ཏུ་ལྟོས་ས་ལྟོས་བཅས་ཀྱི་ཚིག་ཅིག་བསྒྱུར་ནས་ཁོ་རིང་ཐུང་ཕྱིན་པ་རེད། ད་དངོས་གནས་དྲང་གནས་ཀྱི་རྩོམ་གཞིའི་ད་ལྟ་ཟེར་མཁན་འདི་ད་ད་ལྟའི་ང་རང་ཚོ་གི་ཆུ་ཚོད་ཨང་ཀི་ཕར་བསྡད་ཡ་དེ་ལ་ཨེ་ནི་སྐར་ཆའི་གི་ཡང་ཆ་ལ་བརྩིས་ན་རྙེད་ཡ་རྩ་ནས་མི་འདུག་བ། བཟུང་ཐུབ་ཀྱི་མི་འདུག་བ། ད་ལྟ་བ་ངེས་བཟུང་ཐུབ་ཀྱི་མེད་པ་ཡིན་ན་བཏགས་དོན་རྩ་ནས་རྙེད་ཀྱི་མེད་ན་ཨེ་ནི་འདས་པ་དེ་ག་ནས་ག་ནས། ད་མ་འོངས་པ་དེ་ག་ནས་ག་ནས། དེ་འདྲ་ཡིན་དུས་རྩོམ་གཞི་ལ་མར་ནས་སྦྱར་ནས་བཤད་ཡིན་དུས་ད་ལྟ་བ་རྙེད་ཡ་མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་བ་གི་ཟེར་ཡ་དེ་ཨེ་ནི་ད་བསྟན་ནས་བཏགས་ནས་བཞག་ཅིག་མ་གཏོགས་ཨེ་ནི་ལྟོས་ས་ལྟོས་བཅས་ལ་ལྟོས་ནས་སྐབས་རེ་ལོ་ཆགས་ཀྱི་ཡོད་ཟེར་རོ། སྐབས་རེ་ག་རེ་ཟེར་ལོ་བརྒྱ་ཕྲག་གཅིག་གི་དུས་ཡུན་ཡིན་པས་ཟེར་རོ། སྐབས་རེ་ཆུ་ཚོད་24འི་དུས་ཡུན་ཡིན་པས་ཟེར་རོ། འོ་ད་འདུག་སེ་ལྟོས་ས་ལྟོས་བཅས་ཤིག་ལ་བཞག་ནས་འགྲོ་བསྡད་པ་མ་གཏོགས་ཅིག་ད་ལྟ་བ་ཁོ་རང་རྙེད་ཡ་མི་འདུག་བ། འོ་འདུག་སེ་རེད། འོ་ད་དེའི་མཚོན་པ་གཅིག་གིས་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བསམ་པ་གཅིག་གིས་འོ་ལྟ་བ་དྲན་པའི་ཐོག་ནས་དེ་ཉིད་རྡོ་རྗེ་དཀར་པོ་གཅིག་ཏུ་གྱུར་སོང་སྙམ་པའི་སྤྱན་དམིགས་མཛད་པར་ཞུ། ད་ངས་འདི་ཆོ་ག་འདོན་གྱི་ཡིན། ད་དགོངས་པ་བཞེས་ཨ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་ཀུན་རྫོབ་པ། སྙམ་པའི་སྨོན་པའི་སེམས་ཀུན་རྫོབ་པ་དེ་ཉིད་སྙིང་ག་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པའི་རྣམ་པར་གྱུར། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་པ་ཉིད་དང་རང་གི་སེམས་རོ་གཅིག་ཏུ་གྱུར་པའི་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཅན་དུ་གྱུར། ཨོཾ་སརྦ་ཡོ་ག་ཙིཏྟ། ད་རྣམ་པ་ཚོས་དེ་སེམས་འདི་སེམས་གཉིས་པོ་འདི་དུས་ནམ་དུ་ཡང་མི་འབྲལ་བར་བཟུང་སྙམ་པའི་ཐོག་ནས་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་ཏ་ཡ་མི། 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 ད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ནས་ཀྱང་ཟླ་བ་རྡོ་རྗེའི་རྣམ་པ་ཆར་བབས་པ་བཞིན་དུ་བྱིན་ཏེ་ཁྱེད་རང་རྣམས་ཀྱི་ཟླ་བ་རྡོ་རྗེ་ལ་ཐིམ་པར་གྱུར་སོང་སྙམ་པའི་མོས་པ་མཛོད། ཨོཾ་སུ་ར་ཏེ་ས་མ་ཡ་ཏ་མ་ཧོ་སིདྡྷི་བཛྲ་ཡ་ཐཱ་སྭཱ་ཧཱ། ཨོཾ་སུ་ར་ཏེ་ས་མ་ཡ་ཏ་མ་ཧོ་སིདྡྷི་བཛྲ་ཡ་ཐཱ་སྭཱ་ཧཱ། ཨོཾ་སུ་ར་ཏེ་ས་མ་ཡ་ཧོ་སིདྡྷི་བཛྲ་ཡ་ཐཱ་སྭཱ་ཧཱ། ད་དེ་གིས་བྱང་ཆུབ་ཀྱི་སེམས། ག་རེ་ཟ། སྡོམ་པ་བཟུང་བ་དང་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་དེ་ཉིད་ཕྱིན། ད་དེ་ནས་དམ་ཚིག་བསྒྲགས་པ་དེ་ལ། དེང་ཁྱོད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབ་པར་འགྱུར་གྱི། ཁྱོད་ཀྱིས་ཡང་དེ་བཞིན་གཤེགས་པ་ཐམས་ཅད་མཆོག་ཏུ་གསང་བའི་དཀྱིལ་འཁོར་དེ། དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་། མ་དད་པ་རྣམས་ལ་ཡང་མ་ཡིན་ནོ། ད་དེ་ནས་མཆོད་གཡོག་གིས་དཀྱིལ་འཁོར་གྱི་ཡོ་ལ་དེ་ཕྱེ་གི་རེད། འོ་ད་དཀྱིལ་འཁོར་གྱི་ཤར་སྒོའི་ནང་ལ་ཡ་ཚུད་སོང་སྙམ་པའི་དམིགས་པ་མཛད་པར་ཞུ། ཨོཾ་བཛྲ་ས་མ་ཡ་ཧཱུྃ། ད་དེ་དཀྱིལ་འཁོར་ནང་ལ་དཀྱིལ་འཁོར་ལྷ་ག་ཚད་ཡོད་རེད་པ་དེ་ད་གིན་ངས་འགྲེལ་བཤད་ཞུ་ཚར་རེད་པ། སྨན་གྱི་བླ་བདེ་བར་གཤེགས་པ་ལྷ་51ཡོད་རེད་པ། 51། ད་དེ་དག་རྣམས་ལ་ཡ་ལུས་ཀྱི་སྒོ་ནས་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་གྱི་ཡོད་སྙམ་པའི་མོས་པ་དང་བཅས་ནས་ཨ་ནི་ཕྱག་ཐལ་མོ་སྤྱི་བོ་ལ་སྦྱར་ནས་སྔགས་འདིའི་རྗེས་ཟློས་མཛད་རོགས་གནང་། ཨོཾ་ན་མ་ཏེ་ཧཱུྃ། འོ་ད་མགྲིན་པ་ལ་སྦྱར་ནས་སྔགས་འདིའི་རྗེས་ཟློས་མཛད་རོགས་གནང་། ན་མ་མི་ཧཱུྃ། སྙིང་ག་ལ་སྦྱར་ནས་སྔགས་འདིའི་རྗེས་ཟློས་གནང་རོགས་གནང་། ན་མོ་ན་མ་ཧཱུྃ་སྭཱ་ཧཱ། ད་དེ་ནས་ཡེ་ཤེས་ཨ་པའི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། དེ་བཞིན་གཤེགས་པ་ཐམས་ཅད་ཀྱི། བྱིན་གྱི་རླབས་ཀྱིས། བདེ་བར་གཤེགས་པ། བརྒྱད་ཀྱི་ལྷ་ཚོགས། བདག་ལ་ཨ་པ་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་རློབས་ཤིག། བདེ་བར་གཤེགས་པ། བརྒྱད་ཀྱི་ལྷ་ཚོགས། བདག་ལ་ཨ་པ་མཛད་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་རློབས་ཤིག། བདེ་བར་གཤེགས་པ། བརྒྱད་ཀྱི་ལྷ་ཚོགས། བདག་ལ་ཨ་པ་མཛད་དུ་གསོལ། འོ་ད་གསོལ་བ་བཏབ་པ་དེ་གསུངས། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་འོད་ཟེར་དཀར་པོ། གསུང་གི་བྱིན་རླབས་ཐམས་ཅད་འོད་ཟེར་དམར་པོ། ཐུགས་ཀྱི་བྱིན་རླབས་ཐམས་ཅད་འོད་ཟེར་སྔོན་པོའི་རྣམ་པ། དཀར་པོ་དང་དམར་པོ་དང་སྔོན་པོའི་རྣམ་པ་དཔག་ཏུ་མེད་པ་ཕྱོགས་བཞི་མཚམས་བརྒྱད་ནས་བྱུང་། ཨ་ནི་རང་གི་རང་ཉིད་སྨན་བླ་གསར་པ་དེ་གི་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་འདུག་མར་བབས་ཡོང་དུས། ཨ་ནི་ཐིམ་ཡོང་དུས། ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག། དེ་ནས་ ཕྱོགས་བཅུ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པའི་སྒོ་ནས་ཡེ་ཤེས་ཕབ་སོང་སྙམ་པའི་ཨེ་ནི་དམིགས་པ་མཛད་པར་ཞུ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། བཅོམ་ལྡན་འདས་བདེ་གཤེགས་བརྒྱད་ཀྱི་ལྷ་ཚོགས་དང་། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་སྤྱན་དྲངས་པ་རྣམས་སློབ་མ་རྣམས་ཀྱི་ལུས་ལ་ཆར་བཞིན་དུ་བབས་པའི་མོས་པ་མཛོད། ཨོཾ་བཛྲ་ཨ་བྷི་ཥ་ཨ་ཧ། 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 ད་བྱིན་རླབས་དེ་ཉིད་བརྟན་པར་བྱས་སོ་སྙམ་པའི་མོས་པ་མཛོད། ཏིཥྛ་བཛྲ། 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 ད་དེ་ནས་མིག་དར་དེ་སྤྱན་ལ་མར་ཅིག་བཀབ། ཨ་ནི་ངས་ཁྱེད་རྣམས་ཀྱི་མིག་ལ་ཇི་ལྟར་སྣང་ཟེར་ནས་སྐད་ཆ་དེ་དྲིས་པ་ད་ག་མིག་དར་དེ་ཕར་ཅིག་བསལ་བྱས་བར་སྣང་ལ་ཅིག་གཟིགས་རོགས་གནང་། ག་རེ་ཟེར་ན་ཡང་སྐབས་རེ་སྐབས་རེ་ཅིག་ཚོས་གཞི་སྤྱིར་བཏང་གི་རྩིག་པའི་ཚོས་གཞི་དེ་མ་ཡིན་པ། ཡང་སོ་སོ་ལ་ཡ་མཐོང་འཁྲུལ་སྣང་ཟེར་ན་མི་འདུག་འོ་དེ་འདྲས་ཀྱི་ཅིག་དཀར་པོ་དང་སེར་པོ་དང་དེ་འདྲས་མཐོང་ཡ་ཅིག་ཡོད་ཡིན་པ་རེད། ཡང་ངེས་པ་ཡོད་མེད་པ་ཡིན་པ་རེད། མཐོང་བའི་ཁྱབ་པ་མེད་པ་རེད། ཡང་མཐོང་བ་ཡོང་བ་ཅིག་ཡོད་ཡིན་པ་རེད། ཡང་མིག་ལྟ་ཚད་གང་ག་མཐོང་བའི་ངེས་པ་མེད་པ་རེད། འོ་ད་དེ་འདྲས་ཀྱི་བར་སྣང་ཁ་དོག་དྲིས་པ་ཡིན་པས། ཁྱེད་རྣམས་ཀྱི་མིག་ལ་ཇི་ལྟར་སྣང་། ད་བར་སྣང་ལ་ཅིག་གཟིགས་རོགས་གནང་། འོ། དེ་ཡང་ད་དེ་རེད། ད་དཀྱིལ་འཁོར་དུ་ཞུགས་པ་ཡིན་ན། ཨ་ནི་དངོས་གྲུབ་ག་འདྲ་ཅིག་ལ་ཡ། ཞི་བའི་དངོས་གྲུབ། རྒྱས་པའི་དངོས་གྲུབ། དབང་གི་དངོས་གྲུབ། དྲག་པོའི་དངོས་གྲུབ། ལས་རབ་འབྱམས་ཀྱི་དངོས་གྲུབ་ག་འདྲ་ཅིག་སྒྲུབ་ཡ་ལ་ཡ་ཐག་ཉེ་པོ་ཡོད་ན། འོ་དེ་བལྟ་ཡག་གི་དོན་དག་ལ་བར་སྣང་ཁ་དོག་དྲི་བ་ཟེར་དེ་རེད། དཀར་པོ་སྣང་ན་ཞི་བའི་དངོས་གྲུབ། ད་དཀར་པོ་སྒོར་སྒོར་འདྲ་པོ་ཅིག་སེར་པོ་སྣང་ན་ཨ་ནི་རྒྱས་པའི་དངོས་གྲུབ། དམར་པོ་སྣང་ན་དབང་གི་དངོས་གྲུབ། སྔོན་པོ་སྣང་ན་དྲག་པོའི་དངོས་གྲུབ། ལྗང་གུ་སྣང་ན་ལས་རབ་འབྱམས་སྒྲུབ་པའི་ཨ་ནི་དངོས་གྲུབ་ཀྱི་རྟགས་སུ་བཤད་པ་ཡིན་བྱས་པ་རེད། དེའི་བྱས། ད་དེ་ནས་བདེན་སྟོབས་བརྗོད་པ། བདེན་སྟོབས་བརྗོད་པ་དེ་གང་འགྲོ་གི་འདུག་བ། ད་ང་ཡར་ལངས་དགོས་ཀྱི་འདུག་བ། མཆོད་མེ་གཉིས་དེ་ཕར་འཐེན་བཞག་ན་ཞལ་ཟས་གཉིས་དེ་ཕར། ཡང་དག་པ་ཡི་དཀྱིལ་འཁོར་འདིར། བདག་གི་སློབ་མར་གྱུར་པ་འདི། ལག་ན་རིན་ཆེན་རིག་མ་འདི། བསོད་ནམས་ཇི་ལྟ་དེ་ལྟར་ཤོག། འདི་ཡི་དངོས་གྲུབ་ཇི་ལྟར་འགྱུར། རིགས་ནི་གང་གི་སྣོད་དུ་འགྱུར། བསོད་ནམས་མཐུ་ཡང་ཅི་འདྲ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག། ཡང་དག་པ་ཡི་དཀྱིལ་འཁོར་འདིར། བདག་གི་སློབ་མར་གྱུར་པ་འདི། ལག་ན་རིན་ཆེན་རིག་མ་འདི། བསོད་ནམས་ཇི་ལྟར་དེ་ལྟར་ཤོག། འདི་ཡི་དངོས་གྲུབ་ཇི་ལྟར་འགྱུར། རིགས་ནི་གང་གི། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག། ཡང་དག་པ་ཡི་དཀྱིལ་འཁོར་འདིར། བདག་གི་སློབ་མར་གྱུར་པ་འདི། ལག་ན་རིན་ཆེན་རིག་མ་འདི། བསོད་ནམས་ཇི་ལྟར་དེ་ལྟར་ཤོག། འདི་ཡི་དངོས་གྲུབ་ཇི་ལྟར་འགྱུར། རིགས་ནི་གང་གི། བསོད་ནམས་མཐུ་ཡང་ཅི་འདྲ་བ། དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག། ད་འདི་གནང་རོགས་གནང་། དུས་ཚོད་ཞེ་དྲག་རང་མེད་པའི་བཟོ་ཞིག་འདུག་ཨ། ཨ་ནི། དབུ་འཛིན་ཡར་ཕེབས། ཚང་མས་སྤྱི་འཐུས་བྱས། ད་གིན་མེ་ཏོག་ཙམ་པ་ཀ་དེ་བསྣམས་བྱས་ཕེབས་རོགས་གནང་། ཨ་ནི་ཚང་མ་ལོག་གི་ཕྱག་ལ་ཡང་མེ་ཏོག་ཙམ་པ་ཀ་དེ་ཕྱག་ཐལ་མོ་སྦྱར་བའི་བར་དུ་བཟུང་རོགས་གནང་། ཨ་ནི། སྨན་གྱི་བླ་བདེ་བར་གཤེགས་པ་ལྷ་51གི་དབུས་ཀྱི་སངས་རྒྱས་སྨན་བླའི་དབུ་དེ་ལ་ཡ་འདུག་ཅིག་མེ་ཏོག་དེ་མཆོད་པའི་ཚུལ་དུ་ཕུལ་གྱི་ཡོད་དགོངས་དགོངས་གནང་རོགས་གནང་། ཨ་ནི་རང་ཉིད་ཨ་ནི་རིགས་གང་དང་འབྲེལ་བ་ཡོད་པ། ད་རིགས་ཟེར་ན་རྒྱལ་བ་རིགས་ལྔ་ཡོད་རེད་བ། ཨ་ནི་རྣམ་པར་སྣང་མཛད་ཀྱི་རིགས། མི་བསྐྱོད་པའི་རིགས། རིན་འབྱུང་གི་རིགས། འོད་དཔག་མེད་ཀྱི་རིགས། དོན་ཡོད་གྲུབ་པའི་རིགས། རྒྱལ་བ་རིགས་ལྔ། འོ་རིགས་གང་དང་ད་སངས་རྒྱས་སྨན་བླའི་གི་སྒོམ་ཉམས་ལེན་ཅིག་བརྒྱབ་པ་ཡིན་ན་ཡང་རིགས་གང་དང་ཉེ་བ་ཡོད་པ་དེ་ཨ་ནི་ཤེས་པར་བྱ་བའི་རིགས་དང་རིགས་ཅན་ངོ་འཕྲོད་པར་བྱ་བའི་ཆེད་དུ་ཨ་ནི་སངས་རྒྱས་སྨན་བླ་ལ་ཡང་མེ་ཏོག་དེ་ཕུལ་གྱི་ཡོད་བསམ་པ་ཅིག་གི་སེམས་ཀྱི་ནང་ལ་དེ་འདྲ་ཅིག་ཡོད་པ་བྱས། དེ་ཡང་སོ་སོ་ཐ་མལ་པའི་རྣམ་པ་མ་ཡིན་པ་བྱས། རང་ཉིད་སངས་རྒྱས་སྨན་བླ་གསར་པ་ཅིག་གི་ཐོག་ནས་འདུག་སེ་ཡང་ཕུལ་གྱི་ཡོད་བསམ་པ་བྱས། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཨོཾ་ཨཱཿཧཱུྃ་གི་ཡི་གེ་གསུམ་གྱིས་ལུས་འོད་གསལ་བར་བྱས་ནས་དཀྱིལ་འཁོར་གྱི་ནང་དུ་ཚུད། གཙོ་བོ་འཁོར་བཅས་ཀྱི་མདུན་དུ་གནས་ནས་ཨ་ནི་མེ་ཏོག་འདོར་བའི་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ད་འདི་འདུག་སེ། ཨོཾ་པྲ་ཏཱིཙྪ་བཛྲ་ཧོ། ད་དཀྱིལ་འཁོར་གྱི་ནུབ་ལ་འདི་ཕེབས་ཨ། དཀྱིལ་འཁོར་གྱི་ནུབ་ལ་མེ་ཏོག་དེ་འཁྱིལ་བ་རེད། འོད་དཔག་མེད་ཀྱི་རིགས། ད་འགྲིག་སོང་། འོ་དེ་ཡིན་དུས། རིགས་དེ་དང་འབྲེལ་བའི་ཐོག་ནས་འོད་དཔག་མེད་ལ་ཐག་ཉེ་བ་ཡིན་པ་བྱས། ཨེ་ནི་རིགས་དེ་དང་འབྲེལ་བའི་ཐོག་ནས་ཨེ་ནི་སངས་རྒྱས་སྨན་བླའི་གི་དབང་ཞུས་པའི་གི་ཨེ་ནི་དབང་གི་རྗེས་འབྲེལ་གྱི་གསང་མཚན་ཟེར་གྱི་རེད་པ། ད་གསང་བའི་མིང་། གསང་མིང་དེ་ལ་ཆོས་རྡོ་རྗེ་ཟེར་དེ་ཡིན་པ་རེད། ཆོས་རྡོ་རྗེ་འོད་དཔག་མེད་ཡིན་པའི་ཆ་ནས་ཆོས་རྡོ་རྗེ་ཐ་སྙད་དེ་ཐོབ་ཀྱི་ཡོད་ཡིན་པ་རེད། ད་ད་ལྟའི་མེ་ཏོག་ཅིག་སོ་སོའི་ཕྱག་ལ་ཡོད་བསྡད་པ་ཅིག་ཡོད་པ། འོ་དེ་ད་ཨེ་ནི་འདུག་དཔྲལ་བ་ལ་ཡ་འདུག་བཞག་པ་ཙམ་གྱིས་དེ་ལས་བདུད་རྩིའི་རྒྱུན་བྱུང་། ཨེ་ནི་ཅིག་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཨེ་ནི་གཙོ་བོ་ཨེ་ནི་ད་བདག་ཏུ་འཛིན་པའི་བདག་འཛིན་དང་དེའི་བག་ཆགས་དང་བཅས་པ། འོ་དེ་གི་དེ་ཕར་སྦྱང་ཡག་གི་སྒྲིབ་པའི་དྲི་མ་འཁྲུད་པའི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པ་ཅིག་གིས། འོ་དགོངས་པ་གནང་རོགས། དགོངས་པ་བཞེས། ཨེ་ནི་བྱུང་བྱུང་བྱུང་ན་རྦད་དེ་རང་བཞིན་མེད་པའི་ལྟ་བ་ཅིག་ངེས་པ་བྱས། འོ་ད་དཔྲལ་ཀོ་ལ་སྦྱར་ས་ང་ཟེར་ཡ་དེ་ག་པར་འདུག་བ། ཨེ་ནི་སྦྱར་རྒྱུའི་མེ་ཏོག་ཟེར་མཁན་དེ་ད་ཁོ་ཐ་སྙད་ཙམ་ལ་རེད་མ་གཏོགས། ཁོ་ཞིབ་ཞིབ་ཕྲ་བ་བྱས་ན་དེ་ཡང་སྣང་ཙམ་འདི་ཡིས་མ་ཚིམ་པ་བཏགས་དོན་རྩ་ནས་རྙེད་པ་ཅུང་ཟད་ཀྱང་མི་འདུག་བ་བསམ་པ་དེ་འདྲའི་ཅིག་གི་ལྟ་བ་ཅིག་ངེས་པ་ཡིན་ན་དེ་གིས་ཟབ་པ་བྱས། དེ་ལ་བརྟེན་ནས་རང་ཉིད་སངས་རྒྱས་སྨན་བླ་གསར་བ་དེ་ཇེ་གསལ་དུ་གྱུར་པའི་ཟབ་གསལ་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བཅུག་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་པྲ་ཏཱི་ཙྪེ་ཧ་ན་ཏ་ཨེ་མ་ས་ཏྭ་མ་ཧཱ་བྷ། སེམས་དཔའ་སྟོབས་པོ་ཆེ་སློབ་མ་འདི་ཡི་རྣམ་པར་བྱང་ཆུབ་མ་ཐོབ་ཀྱི་བར་དུ་རྗེས་སུ་འཛིན་པར་གྱུར་ཅིག་འོ་དེ་གིས་ད་མེ་ཏོག་ཕྲེང་བའི་དབང་གི་ཚུལ་འདྲ་པོ་དེ་རེད། ད་མེ་ཏོག་དེ་དཔྲལ་བ་ལ་བཅིངས་བྱས་དེ་འདྲ་དབང་རྟགས་ཀྱི་ཚུལ་འདྲ་པོ་འདུག་སེ་བྱས་པ་རེད། ད་སློབ་མ་རྣམས་ཀྱི་སྙིང་གར་ཟླ་བ་ལ་ཧཱུྃ། དཔྲལ་བར་རཾ། མིག་གཉིས་ལ་ཨོཾ་འོད་ཟེར་འབར། རེ་རེ། ཨོཾ་རྡོ་རྗེ་སེམས་དཔའ་མཐིང་། ཁྱོད་ཀྱིས་མིག་འབྱེད་པ་ནས་བརྩམས་པར། ཕྱེ་བས་ཐམས་ཅད་དུ། རྡོ་རྗེ་མིག་ནི་བླ་ན་མེད། ཧེ་བཛྲ་པྲིཥྛ། ད་རས་དམར་པོ་དེ་ཕར་སེལ་རོགས་གནང་། ད་ཡང་བསྐྱར་རས་དམར་པོ་ཡར་མཆོད་དགོས་ཡ་ཕལ་ཆེར་ཡོད་མ་རེད། ད་ཕལ་ཆེར་བསྣམས་འགྲོ་ཡ་ཡིན་གྱི་རེད་བ། དེ་ཡིན་གྱི་མ་རེད་མ་རེད་བ། ག་རེ་ཟ། ཚུར་བསྡུ་དགོས་ཡ་ཡོད་ཀྱི་མ་རེད་མ་རེད་བ། ཁོ་ད་ཐུགས་སྣང་ཆེ་གནང་མཁན་ཡིན་ན་ཁོ་ཉར་བཞུགས་ན་ཨོ་ད་དབང་གི་བྱིན་རླབས་རྫས་ཅིག་རེད་བ། ད་ང་ལ་དེ་ནུས་པ་མི་འདུག་སྟེ། དེ་ཆོ་ག་ཅིག་དང་འབྲེལ་བའི་ཐོག་ནས་དབང་གི་བྱིན་རླབས་རྫས་ཅིག་རེད་བ། ཨོ་ཁོ་ཉར་བཞུགས་ན་ཁོ་འགལ་བ་ཡོད་མ་རེད་བ། དད་རྟེན་ལ་ཉར་བཞུགས་ན། ད་ཨོཾ་དེ་ཚར་བྱས་ཧེ་བཛྲ་པྲིཥྛ། ད་སངས་རྒྱས་སྨན་བླའི་དཀྱིལ་འཁོར་སྐོར་དེ་ངས་ད་གིན་འགྲེལ་བཤད་ཞུས་ཚར། ད་ཡང་བསྐྱར་དགོས་ཀྱི་མ་རེད། དེ་ཡང་ཕྱི་རོལ་དུ་རྡོ་རྗེ་ར་བ་མེ་རི་དང་བཅས་པས་བསྐོར་བའི་དབུས་སུ་སྣ་ཚོགས་པདྨ་ལ་གནས་པའི་སྣ་ཚོགས་རྡོ་རྗེའི་ལྟེ་བར་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་རྟ་བབས་དང་བཅས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་དབུས་སུ་སངས་རྒྱས་སྨན་བླ། པད་འདབ་ནང་མ་བརྒྱད་ལ་ཤར་ལྷོར་ཤཱཀྱ་ཐུབ་པ། ལྷོར་མཚན་ལེགས། ལྷོ་ནུབ་ཏུ་སྒྲ་དབྱངས། ནུབ་ཏུ་གསེར་བཟང་། ནུབ་བྱང་དུ་མྱ་ངན་མེད། བྱང་དུ་ཆོས་གྲགས། བྱང་ཤར་དུ་མངོན་མཁྱེན། ཤར་དུ་ཡུམ་ཆེན་མོ། དེའི་ཕྱི་རིམ་གྱི་པད་འདབ་16་ལ་སེམས་དཔའ་16། དེའི་ཕྱི་རིམ་གྱི་པད་འདབ་22་ལ་ཤར་ནས་བརྩམས་ཏེ་གཡས་གྲལ་ལ་ཕྱོགས་སྐྱོང་10། གཡོན་གྲལ་ལ་གནོད་སྦྱིན་12། སྒོ་བཞིར་རྒྱལ་ཆེན་བཞི་རྣམས་བཞུགས་པ་མངོན་སུམ་དུ་མཇལ་སོང་སྙམ་པའི་མོས་པ་མཛད་པར་ཞུ། ད་དེ་ནས་བྱབས་ཁྲུས་དེ་ཡིན་པ་འདྲ། ད་བཀྲུ་བྱབས་སྲུང་གསུམ། ད་ལྟ་ང་རང་ཚོའི་སྐུ་རིམ་ཞབས་བརྟན་དེ་འདྲའི་ནང་ལ་ཡ་བྱབས་ཁྲུས་ཤིག་གནང་རོགས་གནང་ཟེར་དེ་འདྲའི་ཅིག་ལུགས་སྲོལ་ཅིག་ཡོང་གི་ཡོད་པ། ཨོ་ད་གྲིབ་དང་མི་གཙང་བ་སེལ་ཡ། ཨོ་དེ་འདྲའི་ཅིག་གི་ད་བྱབས་ཁྲུས་ཟེར་ཡ་དེ་ཡིན་པ་རེད། ད་བྱབས་ཁྲུས་ཟེར་ཡ་དེ་ཨེ་ནི་བྱབས་ཁྲུས་ཟེར་ཡ་དེ་ལ་ཁོ་རང་ལེ་ཚན་འདྲ་པོ་དེ་གསུམ་རེད། ཁྲུས་ཀྱི་རིགས་གཅིག། བྱབས་པའི་རིགས་གཅིག། ཨ་ནི་སྲུང་བའི་རིགས། བཀྲུ་བྱབས་སྲུང་གསུམ། བཀྲུ་བྱབས་སྲུང་གསུམ། ད་བཀྲུ་བྱབས་སྲུང་གསུམ་དེ་ཆ་ཚང་བ་ཅིག་བྱུང་པ་ཡིན་ན་ཨ་ནི་བྱབས་ཁྲུས་དེ་ཡིན་པ་རེད། ཆོ་ག་རྒྱས་བསྡུས་ཞེ་དྲག་ལྟོས་ཚབས་ཆེན་པོ་མིན་པ་རེད། ཨོ་བཀྲུ་བྱབས་སྲུང་གསུམ། ད་བཀྲུ་བྱབས་སྲུང་གསུམ་དེ་ལ་ཕྱག་ལེན་རྒྱས་བསྡུས་སྣ་ཚོགས་ཡོད་རེད། རྦད་དེ་མི་ཉུང་ཉུང་འདྲ་པོ་ཅིག་ཡིན་ན་ནི་མི་རེ་རེའི་མགོ་ལ་ཡ་ཆུ་བླུགས་བྱས་ཨ་ནི་བྱབས་པ་དང་བཀྲུས་པ་དང་སྲུང་བ་དང་སྒང་ག་འདུག་སེ་འགྲོ་ཡ་རེད། ཨ་ནི་མི་འབོར་ཆེ་ཙམ་ཡོད་པའི་སྐབས་ལ་ནི་ཨ་ནི་མེ་ལོང་ལ་ཡ་ཨ་ནི་དེ་བྱས་པ་རེད། ག་རེ་ཟ། ཕོག་པ་བྱས་བྱས་ཨ་ནི་དེ་ལ་བརྟེན་ནས་བཀྲུ་བྱབས་དེ་བྱས་པ་རེད། ཕྱག་ལེན་ལ་ཡོད་པ་རེད། ད་ད་ལན་ང་རང་ཚོ་དགའ་ཆེན་གྱི་ཕེབས་བསྡད་འདུག་བ། དེ་ཡིན་དུས་ངས་མི་རེ་རེ་བཞིན་དུ་དབུ་ལ་ཡ་དེ་ཡོང་ས་ཡི་མ་རེད། ཁོ་བྱས་པ་ཡིན་ནའི་སྟབས་བདེ་པོ་ཅི་ཡང་ཡོད་མ་རེད། ཨོ། ད་འདུག་བྱས་ནས་ངས་མེ་ལོང་ལ་བཤགས་པ་བྱེད་ཀྱི་ཡིན་ད། ཨོ་མེ་ལོང་ལ་བཤགས་པ་བྱས། ཡ་ད། བཀའ་དྲིན་མཉམ་མེད་རྩ་བའི་བླ་མ་དང་། ཤཱཀྱའི་རྒྱལ་པོ་འཇམ་དབྱངས་བཞད་མཚུངས་སོགས། ཟབ་མོའི་དོན་དུ་ཕྱག་འཚལ་བཞད་པ་ཡི། དངོས་བརྒྱུད་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཉམ་ཐག་འགྲོ་རྣམས་སྒྲོལ་བའི་ཐུགས་རྗེ་ཅན། བདེ་གཤེགས་བདུན་དང་འཇམ་དཔལ་སྐྱབས་འགྲོ་གསང་བདག་ཚངས་པ་དང་། བརྒྱ་བྱིན་གནོད་སྦྱིན་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི། དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། གཙང་ལ་རི་རབ་བཀོད་པའི་སྐུ་ཆེ་བོ། ཨོཾ་ཧཱུྃ་པྲ་མ་ཧྲཱི་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་ད། ཏེ་ཡ་ཏ་ཨོཾ་བྷེ་ཥཉྩ་བྷེ་ཥཉྩ་མ་ཧཱ་བྷེ་ཥཉྩ་བྷེ་ཥཉྩ་རཉྩ་ས་མུདྒ་ཏེ་ཧི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཥཉྩ་བྷེ་ཥཉྩ་མ་ཧཱ་བྷེ་ཥཉྩ་བྷེ་ཥཉྩ་རཉྩ་ས་མུདྒ་ཏེ་ཧི་སྭཱ་ཧཱ། ཏེ་ཡ་ཏ་ཨོཾ་བྷེ་ཥཉྩ་བྷེ་འདི་དྲིལ་བུ་དེ་འདི་ནང་དུ་བླུགས་བཞག་ན། ཏེ་ཡ་ཏ་ཨོཾ་བྷེ་ཥཉྩ་བྷེ་ཥཉྩ་མ་ཧཱ་བྷེ་ཥཉྩ་བྷེ་ཥཉྩ་རཉྩ་ས་མུདྒ་ཏེ་ཧི་སྭཱ་ཧཱ། རྡོ་རྗེ་སློབ་མའི་སྡིག་པ་དང་སྒྲིབ་པ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། ནད་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། གདོན་ཐམས་ཅད་རིམས་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། དྲིལ་བུ་ཐམས་ཅད་ནི་ཁྱེད་རང་ཅིག་བླུགས་དང་། མ་རེད། ཁོ་རང་འདིར་ནི་ཤེལ་སྒོ་ལ་ཕལ་ཆེར་ཐུག་དགོས་ཀྱི་མ་རེད། རིམས་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། གདོན་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། ཉེ་བར་འཚེ་བ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། དུས་མ་ཡིན་པའི་འཆི་བ་དང་འཁོན་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། གྲིབ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། བྱད་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། བྱུར་ཐམས་ཅད་ཤིན་སྐལ་བ་ངན་པ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། ལྟས་ངན་པ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། མཚན་མ་ངན་པ་ཐམས་ཅད་ཤིནྟི་རྨི་ལམ་ངན་པ་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། བཀྲ་མི་ཤིས་པ་ཐམས་ཅད་མཚན་མོ་ནག་པོའི་གདོན་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ། བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཤིནྟི་ཀུ་རུ་ཧི་སྭཱ་ཧཱ་བྱས། ད་དེ་ནས་དེ་བཀྲུས་པ་དེ་ཚར། ད་དེ་ནས་བྱབས་པ་དེ་ཡིན། ད་བཀྲུ་བྱབས་སྲུང་གསུམ་ཞེས་བྱབས་པ་དེ། རྨ་བྱའི་སྒྲོས། ད་རྨ་བྱ་ཁོ་རང་ལ་ཡང་ཡང་ཁྱད་ཆོས་ཅིག་ཡོད་རེད། འོ། ད་ལྟ་བློ་སྦྱོང་མཚོན་ཆ་འཁོར་ལོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྩ་བའི་བླ་མ། བླ་མ་དྷརྨ་རཀྵི་ཏ་གིས་ཨ་ནི་བློ་སྦྱོང་མཚོན་ཆ་འཁོར་ལོའི་ནང་ལ་གསུངས་ཡོད་རེད། འོ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྨ་བྱ་ལྟ་བུ་དེ་གིས་དུག་དེ་ཆུང་གི་རེད། སྡར་མ་བྱ་རོག་ལྟ་བུ་ཨ་ནི་ཉན་རང་གིས་ནི་དེ་ཆུང་གི་མ་རེད། དུག་བྱས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་དེ་དེ་འདྲར་སྦྱར་བ་རེད། འོ་ད་རྨ་བྱ་ཟེར་མཁན་དེ་ལ་དུག་འཇུ་བའི་ནུས་པ་ཅིག་ཡོད་བསྡད་པ་ཡིན་པ་རེད། འོ་ད་དེ་གིས་ད་རྟེན་འབྲེལ་གྱི་གནད་ཅིག་ལ་རྨ་བྱའི་སྒྲོ་དེ་བྱེད་དགོས་རྒྱུ་མཚན་དེ་འདྲ་ཡིན་པ་རེད། ད་དེ་ལ། ཏེ་ཡ་ཏ་ཨོཾ་བྷེ་ཥཉྩ་བྷེ་ཥཉྩ་མ་ཧཱ་བྷེ་ཥཉྩ་བྷེ་ཥཉྩ་རཉྩ་ས་མུདྒ་ཏེ་ཧི་སྭཱ་ཧཱ། རྡོ་རྗེ་སློབ་མའི་སྡིག་པ་དང་སྒྲིབ་པ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། ནད་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། རིམས་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། གདོན་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། དུས་ཉེ་བར་འཚེ་བ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། དུས་མ་ཡིན་པའི་འཆི་བ་ཐམས་ཅད་ཨ་པ་ན་ཧི། འཁོན་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། གྲིབ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། བྱད་ཐམས་ཅད་ཨ་པ་ན་ཧི། བྱུར་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། སྐལ་བ་ངན་པ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། ལྟས་ངན་པ་ཐམས་ཅད། མཚན་མ་ངན་པ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། རྨི་ལམ་ངན་པ་ཐམས་ཅད་ཨ་པ་ན་ཧི། བཀྲ་མི་ཤིས་པ་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། མཚན་མོ་ནག་མོའི་གདོན་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཨ་པ་ན་ཧི་སྭཱ་ཧཱ། འོ་དེ་དེ་འགྲིག་པ་བྱས། ད་དེ་ནས་སྲུང་བ་དེ་ཡིན་ད། ད་སྲུང་བའི་སྔགས་འདི་ལ་དེ་དྲི་ཆུ་དང་དྲི་ལུད་དེ་ཨེ་ནི་མ་ད་གནོད་བྱེད་ལ་ཕར་བསྔོ་དགོས་རེད་འདུག་བ། འོ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ། དགེ་འདུན་གྱི་བཀའ་བདེན་པ་དང་། བཅོམ་ལྡན་འདས་སྨན་གྱི་བླ་ལྷ་ཚོགས་ཀྱི་སྐུ་གསུང་ཐུགས་གསང་བ་བླ་ན་མེད་པའི་བདེན་པ། རྡོ་རྗེ་སློབ་མ་འདི་རྣམས་ལ་བདེན་པ་ལ་བརྟེན་ནས་རྡོ་རྗེ་སློབ་མ་འདི་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་གདོན་བགེགས་ཐམས་ཅད་དྲི་ཆུ་དང་དྲི་ལུད་འདི་ཡིས་ཚིམ་པར་གྱིས་ལ་སོ་སོའི་རང་རང་གི་གནས་སུ་སོང་ཞིག། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གེ་ཧ་ན་གེ་ཧ་ན་གེ་ཧ་ན་བ་ཡ་གེ་ཧ་ན་བ་ཡ་ཧཱུྃ། ཨ་ན་ཡ་ཧོ་བྷ་ང་མེ་བི་ཡ་རཉྩ་ཧཱུྃ་བྷེ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལ་ཧ་ན་ཧ་ན་ཧཱུྃ་བྷེ། ད་དེ་གིས་བཀྲུ་བ་དང་བྱབས་པ་དེ་ཚར། ད་སྲུང་བ་ཡིན་ད། བླ་མ་དང་གཙོ་བོ་ཐ་མི་དད་པ། སངས་རྒྱས་སྨན་བླར་གསལ་བའི་ཐུགས་ཀར་ཟླ་བ་ལ་གནས་པའི་ཧཱུྃ་ལས་ས་བོན་ཧཱུྃ་ཡིག་རེད། འོད་ཟེར་འཕྲོས་པས་སློབ་མ་རྣམས་ཀྱི་ལུས་ཀྱི་ཕྱི་ནང་བར་ཆད་བར་གསུམ་ཐམས་ཅད་ཁྱབ། ཤར་གྱི་སྤང་མཚམས་ཐམས་ཅད་འོད་ཟེར་ལས་གྲུབ་པའི་རྡོ་རྗེ་རྡུལ་ཕྲ་རབ་ཀྱི་རང་བཞིན་དུ་གྱུར། ནད་གདོན་སྡིག་སྒྲིབ་ཐམས་ཅད་ཀྱིས་མི་ཚུགས་པའི་རྡོ་རྗེའི་གོ་ཁྲབ་གྱོན་པའི་མོས་པ་མཛོད། རྡོ་རྗེ་སློབ་མའི་སྡིག་པ་དང་སྒྲིབ་པ་ཐམས་ཅད་ལས་རཀྵ་རཀྵ། ནད་ཐམས་ཅད་ལས་རཀྵ་རཀྵ། རིམས་ཐམས་ཅད་ལ་རཀྵ་རཀྵ། གདོན་ཐམས་ཅད་ལ་རཀྵ་རཀྵ། ཉེ་བར་འཚེ་བ་ཐམས་ཅད་ལ། དུས་མ་ཡིན་པའི་འཆི་བ་ཐམས་ཅད་ལ་རཀྵ་རཀྵ། འཁོན་ཐམས་ཅད་ལ་རཀྵ་རཀྵ། གྲིབ་ཐམས་ཅད་ལ་རཀྵ་རཀྵ། བྱད་ཐམས་ཅད་ལ། བྱུར་ཐམས་ཅད་ལ་རཀྵ་རཀྵ། སྐལ་བ་ངན་པ་ཐམས་ཅད་ལ་རཀྵ་རཀྵ། ལྟས་ངན་པ་ཐམས་ཅད་ལ། མཚན་མ་ངན་པ་ཐམས་ཅད་ལ་རཀྵ་རཀྵ། རྨི་ལམ་ངན་པ་ཐམས་ཅད་ལ་རཀྵ་རཀྵ། བཀྲ་མི་ཤིས་པ་ཐམས་ཅད་ལ། མཚན་མོ་ནག་མོའི་གདོན་ཐམས་ཅད་ལ་རཀྵ་རཀྵ། བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལ་རཀྵ་རཀྵ། ད་ཕལ་ཆེར་བུམ་ཆུ་དེ་ཁུ་ཏི་གཅིག་ནང་ཏོག་ཙམ་བླུགས་རྗེས་ཚང་མ་ལོ་ལ་གཅིག་འདི་དངོས་སུ་ཡོད་པའི་རྣམ་པ་ཚོ་གཅིག་ཕུལ་བཞག་ན་ཁོ་བྱབས་ཁྲུས་ཡིན་ཙང་ཨེ་ནི་འདི་བུམ་ཆུ་དེ་བུམ་ཆུ་ལས་བུམ་གྱི་ཆུ་ཕུལ་གྱི་ཡོད་རེད། རྡོ་རྗེ་རྣམ་པར་འཇོམས་པའི་ལྷ་བསྐྱེད་བཞག་པའི་ཁ་ས་ནི་ཁྲོ་བོ་བདུད་རྩི་འཁྱིལ་པ་བསྐྱེད་བཞག་པའི་འོ་དེ་ཡིན་ཙང་ཁོ་བུམ་ཆུ་ཚར་གཉིས་ཡོང་གི་རེད་དེ་བུམ་པ་འདྲ་གི་མ་རེད། དེ་ནས་མ་གཅིག་བཀྲམ་རོགས་གནང་། འདི་ གཞས་ཆུ་གཞས་བཏང་དགོས་ཡ་གི་དོན་དག་མ་རེད། ཨ་ནི་ད་བཀྲུ་བྱབ་གསུངས་གསུངས་ཚར་ནས་ཨ་ནི་དེ་ལས་བུམ་གྱི་ཆུ་ཁྲོ་བོ་བདུད་རྩི་འཁྱིལ་བའི་སྔགས་ཀྱིས་ཨ་ནི་རང་གི་ཞལ་གྱི་ཁོང་ལ་ཡར་མར་བཏང་བྱས་སྐུ་གཟུགས་ལ་མར་བཏང་ནས་ཨ་ནི་ནད་གདོན་སྡིག་སྒྲིབ་གང་གིས་ཀྱང་མི་ཚུགས་པའི་དྲི་མ་ཐམས་ཅད་ཕར་དག་སོང་བསམ་པ་བྱས། ཏེ་ཡི་དང་བེ་ག་ཙ་བེ་ག་ཙ་མ་བེ་ག་ཙ་བེ་ག་ཙ་ར་ཙ་ས་མུ་ག་ཏེ་ཡི་སྭཱ་ཧཱ། རྡོ་རྗེ་སློབ་མའི་སྡིག་པ་དང་སྒྲིབ་པ་ཐམས་ཅད་ར་རྒྱ་ར་རྒྱ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་། བཅོམ་ལྡན་སྨན་བླའི་ལྷ་ཚོགས་བྱིན་རླབས་ཀྱིས། སློབ་མ་འདི་རྣམས་འདི་བདག་གིས་བསྲུངས་ཟིན་གྱིས། འདི་ལ་སུས་ཀྱང་གནོད་པ་མ། བཛྲ་ར་རྒྱ་ར་རྒྱ། སངས་རྒྱས་རྣམས་ནི་བདུད་ལས་རྒྱལ། ཆོས་ནི་ཆོས་མ་ཡིན་ལས་རྒྱལ། དགེ་འདུན་མུ་སྟེགས་རྣམས་ལས་རྒྱལ། དབང་པོ་ལྷ་མིན་རྣམས་ལས་རྒྱལ། ལྷ་མིན་ཟླ་བ་རྣམས་ལས་རྒྱལ། ནམ་མཁའ་ལྡིང་ནི་རྒྱ་མཚོ་ལས། མེ་ནི་ཤིང་རྣམས་ཀུན་ལས་རྒྱལ། ཆུ་ནི་མེ་ལས་རྒྱལ་བ། རླུང་ནི་སྤྲིན་ལས་རྒྱལ་བ་ཡིན། རྡོ་རྗེ་ཡི་ནི་རིན་ཆེན་ཕུག། ལྷ་རྣམས་བདེན་པར་གནས་པ་ལ། སངས་རྒྱས་ས་ཡང་བདེན་པར་གནས་པ་ལ། སངས་རྒྱས་དག་ནི་ཆོས་ཀྱང་བདེན་པར་རྒྱལ་གྱུར་རྫུན་མ་ལ། བདེན་པ་དང་བདེན་པའི་ཚིག་འདི་དག་གིས་རྡོ་རྗེ་སློབ་མ་འདི་རྣམས་བདུད་དང་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྒྱལ་བར་གྱུར་ཅིག། ཛ་ཡ་ཛ་ཡ་སིདྡྷི་སིདྡྷི། ཕ་ལ་ཕ་ལ་ཧོ་བྱས། ད་དེ་གིས་དཀྱིལ་འཁོར་དུ་ཞུགས་པའི་སྐོར་གྱི་རིམ་པ་རྣམས་གསུངས། ད་ཞུགས་ནས་དབང་བསྐུར་བ་ལ་ཨེ་ནི་དབང་གཉིས་མ་གཏོགས་མེད་པ་རེད། བུམ་པའི་དབང་གཅིག་དང་ཨེ་ནི་ཅོད་པན་གྱི་དབང་གཅིག། བུམ་པའི་དབང་དང་ཅོད་པན་གྱི་དབང་གཉིས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཞེས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་སངས་རྒྱས་ཀྱི་ཆོས་སྐུ་དམ་པ་ཐུགས་དང་སངས་རྒྱས་ཀྱི་གཟུགས་སྐུ་དམ་པ་སྐུ་བྱས་ནས་གང་ལྟར་སྐུ་ཐུགས་གཉིས་རེད། ད་སངས་རྒྱས་ཀྱི་ཐུགས་འགྲུབ་ཡག་གི་ནུས་པ་སྨིན་བྱེད་དེ་ལ་ཨ་ནི་བུམ་དབང་དེ་རེད། སངས་རྒྱས་ཀྱི་སྐུ་འགྲུབ་ཡག་གི་ནུས་པ་སྨིན་བྱེད་དེ་ལ་ཅོད་པན་གྱི་དབང་དེ་ཡིན་པ་རེད། ད་ལམ་བསྒོམ་པའི་སྐབས་ལ་ཡ་ཨ་ནི་བུམ་དབང་དེ་གིས་ལམ་མཚན་མ་མེད་པའི་རྣལ་འབྱོར་བསྒོམ། ཨ་ནི་ཅོད་པན་གྱི་དབང་དེ་གིས་ལམ་མཚན་བཅས་ཀྱི་རྣལ་འབྱོར་བསྒོམ། ད་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་ཡག་གི་ད་ཁོ་ཅིག་དེ་དམིགས་བསལ་ཐུགས་སྣང་གནང་མཁན་རབ་ཅིག་ཆ་བཞག་ན་བྱ་རྒྱུད་ཀྱི་ཅིག་རྣལ་འབྱོར་པ་ཅིག་གིས་ལམ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དེ་རེད། བསམ་གཏན་བཞི་ཟེར་གྱི་རེད། བཟླས་བརྗོད་ཡན་ལག་བཞི་ཡི་བསམ་གཏན། སྒྲ་གནས་ཀྱི་བསམ་གཏན། མལ་གནས་ཀྱི་བསམ་གཏན། དགྲ་མཐའ་ཐར་པ་བསྟན་པའི་བསམ་གཏན། བསམ་གཏན་བཞི་ཡི་ཐོག་ནས་སངས་རྒྱས་ཀྱི་སྐུ་ཐུགས་གཉིས་དེ་སྒྲུབ་དགོས་ཀྱི་ཡོད་ཡིན་པ་རེད། ད་བཟླས་བརྗོད་ཡན་ལག་བཞི་ཡི་བསམ་གཏན་དང་། མལ་གནས་དང་སྒྲ་གནས་ཀྱི་བསམ་གཏན་དེས་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་པར་བྱེད་ཀྱི་ཡོད་ཡིན་པ་རེད། མཇུག་གུ་གི་ཨ་ནི་བསམ་གཏན་བཞི་པ་དགྲ་མཐའ་ཐར་པ་བསྟན་པའི་བསམ་གཏན་དེ་གིས་སངས་རྒྱས་ཀྱི་ཐུགས་ཆོས་སྐུ་སྒྲུབ་པར་བྱེད་ཀྱི་ཡོད་ཡིན་པ་རེད། འོ་དེ་ལ་མཚན་མེད་ཀྱི་རྣལ་འབྱོར་བྱས་པ་རེད། དེ་ཡིན་བྱེད་ཀྱི་སྔ་མ་གསུམ་པོ་དེ་ལ་མཚན་བཅས་ཀྱི་རྣལ་འབྱོར། མཚན་བཅས་ཀྱི་རྣལ་འབྱོར་དེ་ལ་ཨ་ནི་བཟླས་བརྗོད་ལ་ལྟོས་པའི་བསམ་གཏན་དེ་ལ་བཟླས་བརྗོད་ཡན་ལག་བཞིའི་བསམ་གཏན། བཟླས་བརྗོད་ལ་མ་ལྟོས་པའི་བསམ་གཏན་དེ་ལ་མལ་གནས་ཀྱི་བསམ་གཏན་དང་སྒྲ་གནས་ཀྱི་བསམ་གཏན། འོ་འདུག་སེ་རེད། ད་དེ་འདྲའི་གཅིག་གི་ལམ་ཉམས་ལེན་གྱི་རིམ་པ་དེ་འདྲའི་གཅིག་མངོན་དུ་གྱུར་ཡག་དང་མ་འོངས་པ་ལ་རྒྱལ་བའི་སྐུ་ཐུགས་སྒྲུབ་ཡག་གི་ནུས་པ་བཞག་ཡག་གི་དོན་དག་ལ་ཨེ་ནི་ཆུ་ཅོད་པན་གྱི་དབང་གཉིས་དེ་ཞུ་ཡག་གི་དོན་དག་ལ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ། ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མེ། ད་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་སྩལ་བ་ལྟར། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ད་སློབ་མ་རྣམས་དཀྱིལ་འཁོར་གྱི་ཤར་ཟེར་ན་མདུན་དེ་ལ་ཟེར་གྱི་ཡོད་རེད། དབང་སྟེགས་པདྨ་དང་ཟླ་བའི་གདན་ལ། སློབ་མ་རྣམས་སངས་རྒྱས་སྨན་བླ་ད་གིན་གསལ་གསལ་བ་ད་ག་རང་ཨ་ནི་གྱུར་པའི་མོས་པ་མཛོད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཡ་ཧ་ན་ན་ཧོཾ་བེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱཿ། ད་ག་འདྲ་རྒྱལ་བ་རིགས་ལྔའི་རྣམ་སྣང་གཙོ་བོར་བཞུགས་པའི་ཡིག་འབྲུར་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ད་བུམ་པ་དེ་ཅིག་ཡར་བཀྱག་རོགས་གནང་། འདུག་སེ་ཡར་བཀྱག་ན། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་འཁོར་བཅས་ཐམས་ཅད་རང་ལ་སློབ་མ་རྣམས་ལ་དབང་བསྐུར་བའི་ཆེད་དུ་བསྐུལ་ཏེ་སྤྱན་དྲངས་པ་ན་ནམ་མཁར་བཞུགས། སྒྲུབ་པའི་དཀྱིལ་འཁོར་བ་རྣམས་ཀྱིས་དབང་བསྐུར་བའི་དགོངས་པ། སྤྱན་མ་ལ་སོགས་པའི་ལྷ་མོ་རྣམས་ཀྱིས་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་སྟེང་ཕྱོགས་སུ་འཛིན། གླུ་གར་མཛད་ཅིང་རོལ་མོ་དང་མེ་ཏོག་དང་གུར་གུམ་ལ་ཕྱག་གིས་ཅུང་ཟད་ཡོ་བར་བཟུང་བའི་བུམ་པ་དཀར་པོ་ཡེ་ཤེས་ཀྱི་བདུད་རྩིས་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པ། ཁྲོ་བོ་རྣམས་ཕྱོགས་མཚམས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོའི་དྲི་མ་གསུམ་མོ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། དེ་ཡི་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་སྟོན་པ་སྐྱེ་དགུ་རྣམས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་ཉིད། དགེ་འདུན་དམ་པ་ཆོས་ལྡན་ཐོས་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱི། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་མི་དགེ་ཞིང་། འདི་ནི་འཇིག་རྟེན་བཀྲ་ཤིས་གསུམ་པའོ། ད་རིན་ཆེན་མཛེས་པའི་བཀྲ་ཤིས་བུམ་པ་འདི་ཡིས། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། ལས་དང་ཉོན་མོངས་སྒྲིབ་པ་དག། བྱང་ཆུབ་སེམས་ཉིད་རླན་གྱིས་བརླན་པར་ཤོག། ཏེ་ཡེ་ཏ་གུ་མི་གུ་མི་ཡི་མི་ནི་མི་ཡི་མི་དེ་མ་ཏི་སུབ་ཏ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་ཏི་ར་ཏ་ཨ་ཏི་མ་ཏི་པ་ལི་པ་བ་མ་ཤོ་ཏ་ན་སོ་བ་བ་བ་ན་མོ་མོ་ཏ་མོ་ཏ་ཏ་མ་མ་གུ་མ་བུ་ཏ་ཁེ་ར་པ་རི་ཤོ་ཏ་ན་ད་མ་ད་མི་མེ་རུ་མེ་རུ་མེ་རུ་ཤི་ཀ་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏ་ཨ་ཏི་ཏྲ་ན་ར་གི་ནི་མི་ས་བ་འདི་བ་སུ་མ་ཨ་སུ་མི་ས་ན་མ་ཨ་ར་ནི་ས་བ་མུ་ཏ་བུ་ཏི་སུ་ཏུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་ར་བ་བུ་ར་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་ཡ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་མ་ཁྱ་ཡང་ཀ་རི་སོ་བ་ཨོཾ་ས་བ་ཏ་ཐཱ་ག་ཏ་མཎྜལ་ས་པ་རི་བ་རི་དེ་བ་ཀ་ལ་ཤ་ཨ་བྷི་ཥིཉྩ་མེ། ཨོཾ་ས་བ་ཏ་ཐཱ་ག་ཏ་མཎྜལ་ས་པ་རི་པུཉྩ་ཀ་ལ་ཤ་ཨ་བྷི་ཥིཉྩ་མེ། ད་ད་ལྟ་འདི་ནས་བུམ་ཆུ་བཀྲམ་དེ་བཀྲམ་གི་རེད། ད་ལྟ་རང་ནས་ངས་འདུག་བུམ་པ་འཐོར་བུམ་པའི་ཆུ་འཐོར་ཡོང་དུས་ནས་ཨེ་ནི། ང་ཟེར་མཁན་དེ་གདགས་གཞི་ཕུང་སོགས་ལ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བསམ་པའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་དྲན། དེ་ལ་བརྟེན་ནས་ཨ་ནི་རང་ཉིད་སངས་རྒྱས་སྨན་བླ་གསར་པ་ཇེ་གསལ་དུ་གྱུར་སོང་བསམ་པའི་ཟབ་གསལ་དབྱེར་མེད་ཀྱི་ཡེ་ཤེས་ཅིག་ད་སྒོམ་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི་མ་འོངས་པ་ལ་ཡང་སྒྲིབ་པའི་དྲི་མ་འཁྲུད་ནས་སངས་རྒྱས་ཀྱི་ཐུགས་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པ་ཅིག་འོ་དེ་འདྲའི་དགོངས་པ་ཅན་ཡང་བཞེས་དགོས་ཀྱི་ཡོད་རེད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི། ཇི་ལྟར་དམ་པ་མཚོ་རྒྱལ་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ན། ལྷ་ཡི་ཆུ་ནི་དེ་བཞིན་བདག་གི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་འདི་ག་ལ་ཡ་ཕར་ཕྱིན་དྲུག་གི་ཆུ་ཅིག་འདུག་ཆུ་དབང་ཅིག་འོ་ད་ཁོ་དཔེ་ཆ་ནང་ལ་ཡོད་པའི་གཞི་བཟུང་བསྐུར་གི་ཡིན་ད། འདི་ནི་སྦྱིན་པའི་རང་བཞིན་ཆུ། སེར་སྣའི་དྲི་མ་གཏོང་བ་དྲི་ཡིས་ལེགས་བསྒོས་ཆུ། ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཡི་མི་ནི་མི་ཡི་མི་དེ་མ་ཏི་སུ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་རི་ཏ་ཨ་ཏི་མ་ལི་པ་བ་ཤོ་ཏ་ས་བ་པ་བ་མ་ན་ཤ་མ་མུ་ཏ་མུ་ཏ་ཏ་མ་ཨུ་མ་གུ་མ་བུ་ཏ་ཀྱ་ར་པ་རི་ཏ་མ་ནི་ཏ་མི་མེ་རུ་མེ་རུ་མེ་རུ་ཤི་ཀ་རི་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏ་ཨ་ཏི་ར་ན་ར་ཡིན་ས་བ་ནི་བ་སུ་མ་ཨ་སུ་མ་ས་ན་མ་ཧ་ར་ནི་ས་ན་མ་བུ་ཏི་སུ་ཏ་ཤ་མི་ཤ་མི་པ་ཤ་མི་ནི་མི་ས་པ་དྲ་བ་པ་ན་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་ཡ་བིན་དུ་ཡ་པ་ཛི་པ་ཛི་ས་བ་པ་ཁྱང་ཀ་རི་ཡི་སོ་བ་ཨོཾ་དཱ་ན་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། འདི་ནི་ཚུལ་ཁྲིམས་རང་བཞིན་ཆུ། ཚུལ་འཆལ་དྲི་མ་བཟུང་བྱ་བ། བསྲུང་བ་དྲི་ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཨི་མི་ནི་མི་ཡི་མི་དེ་མ་ཏི་ས་ཏུ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་ཏི་ཏ་ཨ་ཏི་མ་ཏི་པ་ལི་པ་བ་བ་མ་ཤོ་བ་ཏ་ན་ས་བ་པ་བ་བ་མ་ན་མ་མ་བུ་ཏ་བུ་ཏ་ཏ་མེ་ཨུ་མ་གུ་མི་བུ་ཏ་ཁྱེ་ར་པ་རི་ཤུ་ནི་ད་མ་ནི་ད་མེ་མེ་རུ་མེ་རུ་མེ་རུ་ཤི་ཀ་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏི་བུ་ཏ་ཨ་ཏི་ཏི་ན་ར་གྱེན་དུ་མི་ས་བ་འདི་བ་སུ་མ་ཨ་སུ་ས་མ་ན་ཧ་ར་ནི་ས་བ་བུ་ཏ་བུ་ཏི་སུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་དྲ་བ་པ་ར་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་བ་མ་ཁྱང་ཀ་རི་སོ། ཨོཾ་ཤཱི་ལ་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། འདི་ནི་བཟོད་པའི་རང་བཞིན་ཆུ། ཁོང་ཁྲོའི་དྲི་མ་སྦྱོང་མཛད་པ། བྱམས་པ་དྲི་ཡིས་ལེགས་བསྒོས། ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཨི་མི་ནི་མི་ཡི་མི་དེ་མ་ཏི་སུ་ཏ་ཏ་ཏ་ང་ས་མ་ཡ་ཏ་ཏི་རི་ཏ་ཨ་ཏི་མ་ཏི་པ་ལི་པ་བ་བ་མ་ཤོ་ཏ་ན་ས་བ་པ་བ་བ་མ་ན་ཤ་མ་མ་བུ་ཏ་བུ་ཏ་ཏ་མེ་ཨུ་མ་གུ་མི་བུ་ཏ་ཁྱེ་ར་པ་རི་ཤུ་ད་མ་ནི་ད་མེ་མེ་རུ་མེ་རུ་ཤི་ཀ་རི་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏི་བུ་ཏ་ཨ་ཏི་ཏི་ན་ར་ཡིན་ས་བ་འདི་བ་སུ་མ་ཨ་སུ་མ་ས་མ་ན་ཧ་ར་ནི་ས་བ་བུ་ཏ་བུ་ཏི་སུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་དྲ་བ་པ་ར་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་ཡ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་བ་མ་ཁྱང་ཀ་རི་སོ། ཨོཾ་ཁྱཱནྟི་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། འདི་ནི་བརྩོན་འགྲུས་རང་བཞིན་ཆུ། ལེ་ལོའི་དྲི་མ་སྦྱོང་མཛད། རྩོམ་པ་དྲི་ཡིས་ལེགས་བསྒོས་ཆུ། ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཨི་མི་ནི་མི་ཡི་མི་དེ་མ་ཏི་སུ་ཏ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་རི་ཏ་ཨ་ཏི་མ་ཏི་པ་ལི་པ་བ་བ་མ་ཤོ་ས་བ་པ་བ་བ་མ་ན་ཤ་མ་མ་བུ་ཏ་བུ་ཏ་ཏ་མེ་ཨུ་མ་གུ་མི་བུ་ཏ་ཁྱེ་ར་པ་རི་ཤུ་ད་མ་ནི་ད་མེ་མེ་རུ་མེ་རུ་མེ་རུ་ཤི་ཀ་རི་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏི་བུ་ཏ་ཨ་ཏི་ཏི་ན་ར་ཡིན་ས་བ་འདི་བ་སུ་མ་ཨ་སུ་མ་ས་མ་ན་ཧ་ར་ནི་ས་བ་བུ་ཏ་བུ་ཏི་སུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་ར་བ་པུ་ར་པུ་ར་ཡ་མི་ས་བ་ཤ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་བ་མ་ཁྱང་ཀ་རི་སོ་བ། ཨོཾ་བི་ཡ་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། འདི་ནི་བསམ་གཏན་རང་བཞིན་ཆུ། རྣམ་གཡེང་དྲི་མ་སྦྱོང་མཛད་པ། ཏིང་འཛིན་དྲི་ཡིས་ལེགས། ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཨི་མི་ནི་མི་ཡི་མི་དེ་མ་ཏི་སུ་ཏ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་ཏི་ར་ཏ་ཨ་ཏི་མ་ཏི་པ་ལི་པ་བ་བ་མ་ཤོ་ཏ་ན་ས་བ་པ་བ་བ་མ་ན་མ་མ་བུ་ཏ་བུ་ཏ་ཏ་མེ་ཨུ་མ་གུ་མི་བུ་ཏ་ཁྱེ་ར་པ་རི་ཤུ་ད་མ་ནི་ད་མེ་མེ་རུ་མེ་རུ་མེ་རུ་ཤི་ཀ་རི་ས་བ་ཀ་ལ་མི་ཏ་ནི་བ་ར་ནི་བུ་ཏི་སུ་བུ་ཏི་བུ་ཏ་ཨ་ཏི་ཏི་ན་ར་གྱེན་དུ་མི་ས་བ་འདི་བ་སུ་མ་ཨ་སུ་མ་ས་མ་ན་ཧ་ར་ནི་ས་བ་བུ་ཏ་བུ་ཏི་སུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་དྲ་བ་པ་ར་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་ཡ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་བ་མ་ཁྱང་ཀ་རི་སོ། ཨོཾ་དྷྱཱ་ན་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། འདི་ནི་ཤེས་རབ་རང་བཞིན་ཆུ། ཤེས་བྱའི་དྲི་མ་སྦྱོང་མཛད་པ། ཡེ་ཤེས་དྲི་ཡིས་ལེགས། ཁྲུས་ལེགས་མཛེས་ཀྱི་དབང་བསྐུར་རོ། དེ་ཡི་དང་གུ་མི་གུ་མི་ཨི་མི་ནི་མི་ཡི་མི་དེ་མ་ཏི་སུ་ཏ་ཏ་ཏ་ང་ཏ་ས་མ་ཡ་ཏ་ཏི་ར་ཏ་ཨ་ཏི་མ་ཏི་པ་ལི་པ་བ་བ་མ་ཤོ་ས་བ་པ་བ་བ་མ་ན་ཤ་མ་མ་བུ་ཏ་བུ་ཏ་ཏ་མེ་ཨུ་མ་གུ་མི་བུ་ཏ་ཁྱེ་ར་པ་རི་ཤུ་ད་མ་ནི་ད་མེ་མེ་རུ་ཤི་ཀ་རི་ས་བ་ཀ་ལ་མི་ཏ་ཡི་ནི་བ་ར་ནི་བུ་ཏི་སུ་བུ་ཏི་བུ་ཏ་ཨ་ཏི་ཏི་ན་ར་གྱེན་དུ་མི་ས་བ་འདི་བ་སུ་མ་ས་མ་ན་ཧ་ར་ནི་ས་བ་བུ་ཏ་བུ་ཏི་སུ་ཤ་མི་ཤ་མི་པ་ཤ་མི་ནི་མི་ས་བ་ཨི་ཏི་པ་པུ་ར་ནི་པུ་ར་ནི་པུ་ར་ཡ་མི་ས་བ་ཤ་ཡ་བིན་དུ་ཡ་པ་ཏི་པ་སུ་ས་བ་པ་བ་བ་མ་ཁྱང་ཀ་རི་སོ་བ། ཨོཾ་པྲཛྙཱ་པཱ་ར་མི་ཏཱ་ཨ་བྷི་ཥིཉྩ་མེ། ད་འདི་ཆུ་འདི་བྱས་ནས་ མར་ཅིག་བཀྲམ་རོགས་གནང་། ཨེ་ནི་བུམ་པ་དེ་མགོ་ཐོག་ལ་བཞག་ཡ་མར་ཅིག་བཀྲམ་ཞོག་རོགས་གནང་། ཨེ་ནི་བུམ་ཆུ་མྱངས་པ་དང་བུམ་པ་དབུ་ཐོག་ལ་བཞག་པ་ཙམ་གྱིས་ཨེ་ནི་ཟབ་གསལ་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་བསམ་པ་དང་། མ་འོངས་པ་ལ་ཡང་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་ལམ་མཚན་མ་དང་མེད་པའི་རྣལ་འབྱོར་དགྲ་མཐའ་ཐར་པ་བསྟེན་པའི་བསམ་གཏན་སྒོམ་པ་ལ་དབང་བར་བྱས་སོང་སྙམ་པའི་ཨེ་ནི་མོས་པ་གནང་རོགས་གནང་། གང་ལྟར་སྟོང་པ་ཉིད་ཀྱི་ལྟ་བའི་ཅིག་གདེང་འདྲ་བོ་ཅིག་ཏོག་ཙམ་ཅིག་རྒྱུད་ལ་སྐྱེ་བའི་མོས་པ་གནང་རོགས་གནང་། འོ་ག་རེ་རེད་ཟེར་ན་ཤེས་པར་གྱུར་པའི་དབང་དང་བདག་མེད་འདུས་བྱས་ཀྱི་དབང་གཉིས་དགོས་རེད་པ། ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ངོ་བོ་དེ་ཤེས་པར་གྱུར་པ་དེ་བྱས། མ་འོངས་པ་ལ་དེ་དང་དེའི་བག་ཆགས་བཞག་པའི་མོས་པ་བྱས་པ་དེ་བདག་མེད་འདུས་བྱས་ཀྱི་དབང་བྱས། འོ་དེ་འོ་ད་སློབ་མའི་མཆོད་པ་དེ་གྲ་སྒྲིག་གནང་རོགས་གནང་། འོ་དེ་ལྟར་དབང་བསྐུར་བས་ལུས་ཐམས་ཅད་གང་། བདེ་བ་ཆེན་པོ་མྱོང་། དྲི་མ་ཐམས་ཅད་དག་སྤྱི་བོའི་བླ་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ། རྣམ་པར་སྣང་མཛད་ཀྱིས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། ད་སློབ་མའི་མཆོད་པ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་བནྡྷེ་པུཥྤེ་དྷཱུപེ་དཱི་པཾ་གནྡྷེ་ཤབྡ་པ་ཏི་ཙཱ་ཡེ་སྭཱ་ཧཱ། འོ་ད་འགྲིག་སོང་། ད་ཡང་བསྐྱར་གཅིག་ཡོད་རེད་རྗེས་མ། དེ་ལྟར་ཆུ་ཡི་དབང་ཐོབ། ཉོན་མོངས་པ་ལྔ་ཡི་དྲི་མ་སྦྱངས། རྣམ་པར་ཤེས་པ་ལྔ་གནས་གྱུར། ལམ་མཚན་མ་མེད་པའི་རྣལ་འབྱོར་སྒོམ་པ། འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་མོས་པ་བྱའོ། ད་ཅོད་པན་གྱི་དབང་གི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་སྩལ་བ་ལྟར། བདག་ཀྱང་སྐྱབས་པའི་དོན་གྱི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ཨོཾ་བཛྲ་མི་ཏྲ་ཀུཎྜ་ལེ་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་སིདྡྷོ་སརྦ་དྷརྨ་སྭ་བྷཱ་ཝ། སྟོང་པ་ཉིད་དུ་གྱུར། སྟོང་འདུག་བྱས་ཤག་ན། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ལས་དེ་བཞིན་གཤེགས་པ་རིགས་ལྔའི་རང་བཞིན་གྱི་ཅོད་པན་དུ་གྱུར། བླ་མ་ད་ཡ་གཅིག་བཀྱག་ཤོག་རོགས་གནང་། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་འཁོར་བཅས་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་སྐུ་དེ་སྤྱན་དྲངས་པ་ན་ནམ་མཁར་བཞུགས། སྤྲུལ་པའི་དཀྱིལ་འཁོར་འོག་ན་ཡོད། དབང་བསྐུར་བའི་དགོངས་པ་སྤྱན་མ་ལ་སོགས་པའི་ལྷ་མོ་རྣམས་ཀྱིས་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་སྟེང་ཕྱོགས་སུ་གླུ་གར་རྩེད་འཇོ་རོལ་མོ་དང་མེ་ཏོག་དང་གུར་གུམ་ལ་ཕྱག་གི་ཅུང་ཟད་ཡོལ་བར་གསུངས་པའི་བུམ་པ་དཀར་པོ་ཡེ་ཤེས་ཀྱི་བདུད་རྩིས་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པར་གྱུར། ཁྲོ་བོ་རྣམས་ཕྱོགས་མཚམས་སུ་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོའི་དྲི་མ་གསུམ་པོ། སངས་རྒྱས་པདྨ་འདབ་མ་བརྒྱད་འདྲ་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་བསྟན་པའི་མཆོག་རབ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་རྒྱལ་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། དགེ་འདུན་དམ་པ་ཆོས་ལྡན་འདོད་པའི་ནོར་གྱིས་ཕྱུག་མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི། ཚོགས་ཀྱི་མཆོག་རབ་ངོ་མཚར་ཤེས་དང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ད་ཅོད་པན་འདི་ཨེ་ནི་འདུག་སེ་སློབ་མ་རྣམས་སངས་རྒྱས་སྨན་བླ་གསར་པའི་ཨེ་ནི་ད་གནས་ལྔ་ལ་རེད། དེ་བཞིན་གཤེགས་པའི་དབུ་རྒྱན་ཅོད་པན་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། སྐུ་གསུང་ཐུགས་ཀྱི་ཡོན་ཏན་རིགས་ལྔའི་སངས་རྒྱས་མྱུར་དུ་ཐོབ་པར་ཤོག་མ་འོངས་པ་ལ་ཕུང་པོ་ལྔ་རྣམ་པར་དག་པའི་རྒྱལ་བ་རིགས་ལྔའི་ངོ་བོར་སངས་རྒྱས་ཡག་གི་ནུས་པ་སྨིན་བྱས། ད་གཙུག་ཏོར་གྱི་གནས་དེ་ལ་ཡར་གཏུགས་ནས་ཨོཾ་བུདྡྷ་ཨ་བྷི་ཥིཉྩ་ཨོཾ། ད་དེ་ནས་དཔྲལ་བའམ་མཚོག་མའི་ཁ་ཐུག་དེ་ལ་ཨོཾ་བཛྲ་ཨ་བྷི་ཥིཉྩ་ཧཱུྃ་མི་བསྐྱོད་པ། ད་དེ་ནས་རྣ་ལྟག་གཡས་པ། རྣ་བ་གཡས་པའི་དེ་ལ་རིན་ཆེན་འབྱུང་ལྡན་ཨོཾ་རཏྣ་ཨ་བྷི་ཥིཉྩ་ཏྲཾ། དེ་ནས་ལྟག་པ། ཨོཾ་པདྨ་ཨ་བྷི་ཥིཉྩ་རེ་འོད་དཔག་མེད། དེ་ནས་རྣ་ལྟག་གཡོན་པ། ཨོཾ་ཀ་མ་ཨ་བྷི་ཥིཉྩ་ཨཱཿ་ཨོཾ་རཏྣ་མུ་ཀུ་ཊ་བཛྲ་པ་ཏྲ་ཨ་བྷི་ཥིཉྩ་མི། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མུ་ཀུ་ཊ་ཨ་བྷི་ཥིཉྩ་མི། བཛྲ་ས་ཏྭ་ཨ་ཝ་ལམ་བ་ན་ཨ་བྷི་ཥིཉྩ་ཏྲཾ་བྱས། ད་འདུག་སེ་བཞག་བཞག་ན་འདི་དགོས་ཀྱི་མ་རེད། འདུག་སེ་བཞག་བཞག་ན་ཡི་གེ་སྒང་ནས་འདུག་སེ་འཇུས་བྱས་ཨེ་འདུག་སེ་གཏུགས་ན་ལས་སླ་ཡོད་རེད། འོ་འདུག་སེ་བྱས་ནས། འོ། ཇི་ལྟར་སྟོན་པ་སངས་རྒྱས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གིས་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡེ་ཤྲཱི་ཨཱཿཧཱུྃ། ད་ཅོད་པན་འདི་དབུ་ཐོག་ལ་བཞག་ཡོང་དུས། འོ་ད་ཅིག་ལུས་ལ་ཡ་དཔེ་དེ་བདེ་ཉམས་ཀྱི་ཚོར་བ་འདྲ་བོ་ཞེ་པོ་ཅིག་བྱུང་། འོ་དེ་འདྲ་བའི་གི་ཅིག་ད་ཅིག་ཚོར་བ་དམིགས་བསལ་ཡོང་བསྡད་ཡ་དེ་ག་པར་འདུག་ག་ཅིག་བཙལ་བ་ཡིན་ན་ཡང་དེ་ཡང་བཏགས་དོན་རྩ་ནས་རྙེད་པ་མེད་བསྡད་པ། འོ་ང་ཟེར་མཁན་དེ་བཏགས་དོན་རྩ་ནས་རྙེད་ཡ་མེད་བསྡད་པའི་རང་བཞིན་མེད་པའི་ལྟ་བ་ཅིག་དྲན་པ་བྱས། འོ་ལྟ་བ་དེ་དྲན་པའི་ཐོག་ནས་མ་འོངས་པ་ལ་ཡང་ཨེ་ནི་ཅིག་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ནུས་པ་བཞག་གི་ཡོད་བསམ་པ་དང་། ཨེ་ནི་བཟླས་བརྗོད་ཡན་ལག་བཞིའི་བསམ་གཏན། སྒྲ་དང་སེམས་དང་ཞི་ལ་གཞོལ་ཟེར་ཡག་གི། འོ་དེ་ནི་ལྷ་སྒྲུབ་ཀྱི་ཉམས་ལེན། འོ་ད་དེ་གའི་དེ་སྟོང་པ་ཡི་གེ་སྒྲ་གཟུགས་དང་ཕྱག་རྒྱ་མཚན་མ་ལྷ་སྒྲུབ་ཡིན་ཟེར་ཡག་གི་ལྷ་སྒྲུབ་ཀྱི་ཉམས་ལེན་དང་དེ་ཚོ་སྒོམ་ཡག་ཨེ་ནི་དེ་ནས་མར་བཟླས་བརྗོད་ལ་མ་ལྟོས་པར་མལ་གནས་ཀྱི་བསམ་གཏན་དང་སྒྲ་གནས་ཀྱི་བསམ་གཏན། འོ་ད་དེ་གའི་དེ་རིམ་པ་བཞིན་དུ་ཉམས་སུ་བླངས། བསྐྱེད་རིམ་གྱི་ཚུལ་དེ་རེད་པ། འོ་དེ་གའི་དེ་ཉམས་སུ་རིམ་པ་བཞིན་དུ་བླངས་ནས་ཨེ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ནུས་པ་སྨིན་བྱེད་ཁྱད་པར་ཅན་ཨེ་ནི་འཇོག་སོང་བསམ་པའི་མོས་པ་གནང་རོགས་གནང་། དེ་ལྟར་དབང་བསྐུར་བས་ལུས་ཐམས་ཅད་གང་། བདེ་བ་ཆེན་པོ་མྱོང་། དྲི་མ་ཐམས་ཅད་དག་སྤྱི་བོའི་བླ་མ་སྤྱི་གཙུག་ཏུ་གནས་པ་ཡོངས་སུ་གྱུར་པ། རྣམ་པར་སྣང་མཛད་ཀྱིས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། སློབ་མས་མཆོད་པ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་པཱདྱཾ་པུཥྤེ་དྷཱུ་པེ་དཱི་པཾ་གནྡྷེ་ཤབྡ་པ་ཏི་ཙཱ་ཡི་སྭཱ་ཧཱ། དེ་ལྟར་ཆུ་ཡི་དབང་བསྐུར་བས་ག་རེ་ཟེར། དེ་ལྟར་ཅོད་པན་གྱི་དབང་དུ་དྲི་མ་ལྔ་སྦྱངས། ཕུང་པོ་ལྔ་གནས། ལམ་མཚན་མ་དང་བཅས་པའི་རྣལ་འབྱོར་བསྒོམ་པ་ལ་དབང་བ་ཅན་འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇོག་གོ། བྱས། ད་དེའི་རིམ་པ་དེ་ཚར་ནས། དེ་ནས་ད་བཟླས་ལུང་རེད། བཟླས་ལུང་ཞུ་བའི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། ད་གཙོ་བོའི་ཐུགས་ཀར་ཟླ་བའི་དཀྱིལ་འཁོར། ད་གཙོ་བོ་ཟེར་དུས་བླ་མ་དང་གཙོ་བོ་དེ་རེད་ད། འོ་སངས་རྒྱས་སྨན་བླའི་ཐུགས་ཀ་དེ་ལ་ཨེ་ནི་སྔགས་ཕྲེང་ཨེ་ནི་ད་གཙང་དཀར་སོར་གཟུངས་རིང་དེ་ཡོད་རེད། བིནྡུ་ཡ་འོད་ཅེས་བྱ་བའི་གཟུངས་ཡོད་རེད། དེ་ནས་གསེར་བཟང་དྲི་མེད་ཀྱི་གཟུངས་ཡོད་རེད། ཨེ་ནི་སྨན་བླའི་སྔགས་རྒྱས་པ་ཡོད་རེད། སྨན་བླའི་སྔགས་བསྡུས་པ་ཡོད་རེད། ཐུགས་ཀའི་དཀྱིལ་དེ་ལ་ཡ་ཨེ་ནི་ས་བོན། སངས་རྒྱས་སྨན་བླའི་ས་བོན་ཡི་གེ་ཧཱུྃ་ཡིག་ཡོད་རེད། དེ་ཚོ་གང་ག་ཟླ་བའི་དཀྱིལ་འཁོར་གྱི་གདན་གྱི་སྟེང་དུ་ཡོད་རེད། དེ་ནས་སྔགས་ཀྱི་ཕྲེང་བ་མར་བྱུང་། སློབ་མ་ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཨེ་ནི་སློབ་མ་ཁྱེད་རང་རྣམས་སྨན་བླ་དུ་གསལ་བའི་དེའི་མཐའ་སྐོར་ལ་ཡ་ཨེ་ནི་སྔགས་ཀྱི་ཡིག་འབྲུ་དེ་ཚོ་འཁོད་སོང་སྙམ་པའི་མོས་པ་བྱས་ནས། ད་གཟུངས་རིང་། ད་ལྟ་བིནྡུ་ཡ་འོད་ཀྱི་གཟུངས་དེ་དང་། གསེར་བཟང་དྲི་མེད་ཀྱི་གཟུངས་གཉིས་པོ་དེ་ཚར་རེ་རེ་འགྲིག་པ་བྱེད་ཀྱི་ཡིན་ད། འོ་ཡང་དེ་མ་གཏོགས་དུས་ཚོད་ཞེ་པོ་བཀག་ས་རེད། འདི་སྔགས་འདི་རྗེས་ཟློས་གནང་རོགས་གནང་། ཏདྱ་ཐཱ། གུ་མེ་གུ་མེ། ཨི་མི་ནི། མི་ཧི་མི་ཏི། མ་ཏི། སབྡ་ཏ་ཐཱ་ག་ཏ། ས་མ་ཡ། དྷ་ཏི་ཏི་ཏྲ་ཏེ། ཨ་ཏི་མ་ཏི། པ་ལི་པ་པམ། ཤོ་དྷ་ནི། སརྦ་པཱ་པཾ་ན་ཤ་ཡ། མ་མ་བུདྡྷ། བུདྡྷ་ཨུཏྟ་མེ། ཨུ་མེ་ཀུ་མེ། བུདྡྷ། ཁྱེ་ཏྲ་པ་རི། ཤོ་དྷ་ནི། དྷ་མེ། ནི་དྷ་མེ། མེ་རུ་མེ་རུ། མེ་རུ་ཤི་ཁ་རེ། སརྦ་ཨ་ཀ་ལ། མྲྀ་ཏ་ཡུ། ནི་ཝཱ་ར་ཎི། བུདྡྷེ། སུ་བུདྡྷེ། བུདྡྷ་ཨ་དྷི་ཊ੍ྷཱ་ན། རཀྵནཏུ་མེ། སརྦ་དེ་བ། ས་མེ་ཨ་ས་མེ། ས་མ་ན། ཧ་རནྟུ། སརྦ་བུདྡྷ། བོ་དྷི་ས་ཏྭ། ཤ་མེ་ཤ་མེ། པྲ་ཤ་མནྟུ་མེ། སརྦ་ཨི་ཏ་ཡུ། པ་དྷར་བ། བེ་ཏ་ཡ། པུ་ར་ཎི། པུ་ར་ཎི། པུ་ར་ཡ་མེ། སརྦ་ཨ་ཤ་ཡ། བིནྡུ་ར་ཡ། པྲ་ཏི་བྷ་སི། སརྦ་པཱ་པཾ། ཁྱ་ཡང་ཀ་རི། སྭཱ་ཧཱ། ད་གང་དག་དག་ཅིག་ཀློག་པའི་ཚོད་ཡིན། ཨ་ནི་ད་འདི་དེང་སང་ང་རང་ཚོ་ག་པར་བསྡད་བསྡད་ཡོད་ཟེར་ན། རྒྱ་གར་འཕགས་པའི་ཡུལ་ལ་བསྡད་བསྡད་ཡོད་རེད། ཝཱ་ར་ཎ་སི་ད་དེ་བ་ལ་ཡ་ཞེ་དྲག་ད་ང་རང་ཚོས་ཅིག་འབྲེལ་བ་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་ཅིག་གི་ཐག་ཉེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་ལེགས་སྦྱར་མཁྱེན་མཁན་དེ་ཚོས་ག་འདྲ་ག་འདྲ་འདོན་གྱི་འདུག་དེ་ཚོ་ལ་ཡག་པོ་ཅིག་ཐུགས་སྣང་གནང་། ཨ་ནི་མ་གཞི་ཝཱ་ར་ཎ་སི་དེབ་བཏོན་བཞག་པ་གཟུངས་སྔགས་མང་པོ་ཅིག་གི་སྔགས་ཨ་ནི་བོད་ཡིག་སྒང་ལ་ཡོད་པ་བྱས། ཧིན་དི་གི་དེང་དུས་ཡི་གེ་སྒང་ལ་ཡོད་པ་བྱས། འོ་དེ་ལ་དབྱིན་ཇིའི་སྒང་ལ་ཡོད་པ་བྱས། ཨ་ནི་དེ་སྔགས་ཀྱི་མཚོན་དོན་བྱས་དེ་འདྲའི་དེབ་ཅིག་ཡང་ཐོན་འདུག་བ། དེའི་ནང་ལ་ད་ལྟའི་འདི་ཚོ་འདུག་བ། འོ་འདུག་སེ་བྱས་ནས་ཨ་ནི་དང་དོད་གནང་གི་ནི་ཡག་པོ་ཡོད་རེད། ང་རང་རབ་ཅིག་ཡིན་ན་ནི་འདིའི་སྔགས་འདིར་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། འོ་འདིའི་སྔགས་འདིར་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། རྒྱལ་བ་ལྔ་པ་ཆེན་པོའི་གི་སྨན་བླའི་མདོ་ཆོག་ཡིད་བཞིན་དབང་རྒྱལ་དེའི་ནང་ལ་བིནྡུ་ཡ་གི་འོད་འདི་དཔེ་དེ་ཨ་ལས་གཞན་དག་སེམས་ཅན་གཅིག་ཤི་བའི་ཕུང་པོ་དེ་ལ་ཡ་དཔེ་དེ་ཚར་བདུན་བཟླས་བྱས་བྱེ་མ་ལ་ཡ་འདུག་སེ་གཏོར་བ་ཡིན་ན་དེ་ངན་སོང་ལ་མི་སྐྱེ་བ་དང་དེ་འདྲའི་ཡོང་གི་རེད་ཟེར་ནས། དེ་བཞིན་གཤེགས་པའི་བཀའ་ཡང་དག་པ་ཚད་མར་གྱུར་པ་ཞེ་པོ་ཅིག་རེད་གསུངས་ནས་བསྔགས་བརྗོད་ཞེ་པོ་གནང་བཞག་འདུག་བ། སྡིག་སྒྲིབ་དག་ཡ་ལ་དེ་ལས་ལྷག་པ་མེད་པ་ཅིག་རེད་འདུག་བ། དེ་ནས་ངན་སོང་གི་སྐྱེ་སྒོ་ཆོད་པ་ལ་དེ་ལས་ལྷག་པ་མེད་པ་ཅིག་རེད་འདུག་བ། ཨ་ནི་ཅིག་སོ་སོའི་ཚུལ་ཁྲིམས་ཉམས་པ་དང་ཚུལ་ཁྲིམས་འཆལ་བ་དང་སྡིག་པ་རྣམ་པ་སྣ་ཚོགས་བྱས་པ་དེ་ཚོ་དག་ཡ་ལ་དེ་ལས་ལྷག་པ་མེད་པ་ཅིག་རེད་བསྡད་འདུག་བ། འོ་དེ་འདྲ་ཅིག་རེད་བསྡད་ཤག་དེ་འདྲ་ཡིན་དུས་འདི་རྩ་ཆེན་པོ་ཞིག་རེད་བསམ། འོ་འདུག་སེ་རེད། ད་ཁོ་ནང་ཚགས་ཅིག་ཞུས་པའི་ཟུར་ཅིག་རེད། སངས་རྒྱས་སྨན་བླའི་མཚམས་བསྡད་པའི་སྐབས་ལ་ཡ་སྔགས་དེ་ངས་འདི་བསགས་པ་ཡིན། འོ་སྔགས་དེ་འདི་བསགས་ནས་ཨ་ནི་ཕལ་ཆེར་འདི་ཁྲི་གཅིག་བསགས་པ་རེད། ཧོ་ཞག་པོ་20་རྩ་གྲངས་ཅིག་འགོར་སོང་། 25 26་ཅིག་འགོར་སོང་། ཧོ་ཉི་མ་རེ་ལ་ཡ་200 300 500་ལྷག་ཏུ་ཁྱོན་བསགས་ཐུབ་ཀྱི་མི་འདུག་ཧོ་སྐབས་རེ་སྐབས་རེ་ཕྲེང་བ་འདི་མཚམས་འདི་ལ་སྐུད་པ་ཅིག་བཏགས་བྱས་དེ་ནི་བཞག་རྒྱུ་མ་གཏོགས། ཧོ་ཕལ་ཆེར་ཕྲེང་སྐོར་རེ་རེ་ལ་ཆུ་ཚོད་1་ཡས་མས་ཅིག་འགོར་གྱི་འདུག་བ། ཧོ་འདུག་སེ་རེད། གང་ལྟར་འདི་སྔགས་འདི་རྩ་ཆེན་པོ་ཞེ་པོ་ཅིག་གསུངས་བཞག་ང་རང་ཡང་བརྩི་གི་ཡོད། རྣམ་པ་ཚོ་ཅིག་དངོས་གནས་དྲང་གནས་དེ་འདྲའི་ཐོག་ལ་དང་དོད་གནང་གི་ཡིན་ན་ཡག་པོ་ཡོད་རེད། ད་འདི་རེད། ད་དེ་ནས་གསེར་བཟང་དྲི་མེད་ཀྱི་གཟུངས་འདི་ཡིན་ད། ཏདྱ་ཐཱ། སིདྡྷི་སིདྡྷི། སུ་སིདྡྷི། མོ་ཙ་ནི། མོ་ཁྱ་ནི། མུ་ཀེ། བི་མུ་ཀེ། ཨ་མ་ལེ། བི་མ་ལེ། མངྒ་ལེ། ཧི་ཡ་ན་ག་བེ། ར་ན་གར་བེ། ས་བ་ཨ་ཐ། ས་ད་ནི། པ་ར་མ་ཐ། ས་ད་ནི། མ་ན་སི། མ་མ་ན་སི། ཨ་དི་བུ་དེ། ཨ་དི་ཡ་བུ་དེ། བུདྡྷ་བྷ་ཡེ་སུ། དཔེར་ན་པདྨ་སྒོ་ཁའི། པདྨ་དུག་ཁྱི་ཏེ། ས་བ་ཨ་ཏི་ཁུ། ཨ་པ་ར་ཛི་ཏི། ས་བ་ཏར། ཨ་པར་ཏེ་ཧ་ཏེ། ཙག་ཀྱུ་ཁ་ཏྲི། བུདྡྷ་ཀོ་ཏྲི། བ་ཁི་ཏེ། ན་མ་ས་བ། ཏ་ཐ་ག་ཏ། ནམ་སོ་ཧ། ད་དེ་ནས་སངས་རྒྱས་སྨན་བླའི་གཟུངས་ནམ་རྒྱུན་འདི་ཆ་ཆེན་འདི་ཡིན་ད། ཨོཾ་ན་མོ་བྷ་ག་བ་ཏེ། བེ་ཁ་ཛེ། གུ་རུ་བིནྡྲུ་ཡ། པ་བ་ར་ཛ་ཡ། ཏ་ཐ་ག་ཏ་ཡ། ཨ་ར་ཧ་ཏེ། སམ་ཡ་སམ། བུདྡྷ་ཡ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། ར་ཛ་ས་མུ་ག་ཏེ། སྭཱ་ཧཱ། ད་ཕལ་ཆེར་བསྡུས་པ་དེ་ཚར་གསུམ་འདོན་བཞིན་ཏག་ཏག་བྱེད་ཀྱི་མེད་འགྲོ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། ར་ཛ་ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། ར་ཛ་ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། ར་ཛ་ས་མུ་ག་ཏེ། སྭཱ་ཧཱ། ད་སྨན་བླའི་མཚམས་ཞུ་དགོས་དགོངས་མཁན་ཅིག་ཡོད་པ་ཡིན་ན་དེ་ལ་ངས་འགྲེལ་བཤད་བིག་ཙིག་ཞུ། ད་འདི་རྒྱུད་སྡེ་བཞི་ཡི་ནང་ནས་བྱ་རྒྱུད་རེད་པ། བྱ་རྒྱུད་ལྟར་དུ་བྱས། བྱ་རྒྱུད་ལྟར་དུ་ཡིན་དུས་བྱ་རྒྱུད་ཁོ་རང་གི་ལུགས་སྲོལ་ཅིག་ཡོད་རེད། བྱ་རྒྱུད་ལ་ཡ། འདིར་གསང་བ་སྤྱི་རྒྱུད་ལེགས་པར་གྲུབ་པ་དང་དཔུང་བཟང་གི་ཞུ། བསམ་གཏན་ཕྱི་མ་ཟེར་ནས་བྱ་རྒྱུད་ཀྱི་རྒྱུད་བཞི་གཙོ་བོ་རེད། དེའི་ནང་ནས་བྱ་རྒྱུད་ལེགས་གྲུབ་ཟེར་ཡ་དེའི་ནང་ལ་བསྙེན་པ་བསགས་སྟངས་སྐོར་དེ་གསལ་པོ་བྱས་ནས་གསུང་གི་ཡོད་རེད་བཀའ་འགྱུར་ནང་ལ། འོ་ད་དེའི་ནང་ལ་ག་འདྲས་ཡོད་རེད་ཟེར་ན། ཡི་གེ་15་མན་ཆད་དེ་ལ་ཡི་གེའི་གྲངས་ཀ་དང་མཉམ་པའི་འབུམ་བསགས་དགོས་ཀྱི་རེད། དཔེར་ན་མ་ཎི་ཡིན་ན་མ་ཎི་ཡིག་དྲུག་ཡིན་ཙང་འབུམ་དྲུག་རྗེ་བཙུན་སྒྲོལ་མའི་གཟུངས་སྔགས་ཡིན་ན་འབུམ་10་ཡོད་ཙང་ག་ས་ཡི་གེ་10་ཡོད་ཙང་འབུམ་10། འོ་ཡི་གེ་15་མན་ཆད་དེ་ལ་ཡི་གེ་ག་ཚད་ཡོད་པ་དེའི་གྲངས་ཀའི་གི་ཨེ་ནི་འབུམ་བསགས་དགོས་ཀྱི་རེད། ད་ཡི་གེ་15་ནས་ཡར་བརྒལ། 32་ཀྱི་བར་དེ་ལ་ཨེ་ནི་འབུམ་གསུམ་རེ་གསུམ་རེ་བསགས་དགོས་ཀྱི་རེད། ད་ཡི་གེ་32་བརྒལ་ཚར་སོང་ན་ཨེ་ནི་ཁྲི་1་བསགས་ན་འགྲིག་གི་རེད། འོ་འདུག་སེ་ཡོད་རེད། ད་ད་ལྟའི་ཏེ་ཡི་དང་མགོན་པོ་མགོན་མེད་ཟེར་མཁན་དེ་ཕལ་ཆེར་ཡི་གེ་200 300་ཅིག་ཡོད་ས་རེད། དེ་ཡིན་དུས་ཁྲི་1་མ་གཏོགས་དེ་དགོས་ཡ་མེད་པ་རེད། འོ་འདུག་སེ་རེད། ཡིན་ནའི་ཁོ་ཞེ་པོ་ཅིག་དགོས་ཀྱི་འདུག་ཡང་རྩ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ལ་གྲངས་ཀ་བསགས་ན་ཡང་འགྲིག་པ་རེད། ད་དེ་ནས་ད་ལྟ་ང་རང་ཚོ་ཏེ་ཡི་དང་ཨོཾ་བེ་ཁ་ཛེ་བེ་ཁ་ཛེ་མ་ཧཱ་བེ་ཁ་ཛེ་བེ་ཁ་ཛེ་ར་ཛ་ས་མུ་ག་ཏེ་ཁོ་ད་སྔགས་ཉུང་ཤོས་དེ་རེད། དེ་ལ་ཡི་གེ་32་ལོང་གི་མི་འདུག་འོ་དེ་ཡིན་དུས་འབུམ་གསུམ་འདོན་དགོས་བྱེད་ས་རེད། ཡི་གེ་15་དེ་བརྒལ་གི་འདུག་སྟེ་32་བརྒལ་གི་མི་འདུག་དེ་ཡིན་དུས་འབུམ་གསུམ་འདོན་དགོས་ས་རེད། དེ་ལ་གྲངས་ཀ་བསགས་པ་ཡིན་ན། ད་དེང་སང་མི་ཚང་མ་ལོ་བྲེལ་བ་ཚ་པོ་ཤ་སྟག་རེད་བ། དུས་རབས་21་པ་བྱས་དུས་ཚོད་རིང་པོ་བཏང་མ་ཐུབ་མཁན་ཤ་སྟག་ཡིན་དུས་ཏོག་ཙམ་བྲེལ་བ་ཚ་ཙམ་བྱས་ད་དུས་ཚོད་རིང་པོ་བཏང་མ་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨོཾ་ན་མོ་བྷ་ག་བ་ཏེ་བེ་ཁ་ཛེ་གུ་རུ་བིནྡྲུ་ཡ་པ་བ་ར་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཏདྱ་ཐཱ་ཨོཾ་བེ་ཁ་ཛེ་བེ་ཁ་ཛེ་མ་ཧཱ་བེ་ཁ་ཛེ་བེ་ཁ་ཛེ་ར་ཛ་ས་མུ་ག་ཏེ་སྭཱ་ཧཱ་ཟེར་མཁན་དེ་ཁྲི་1་བསགས་ན་དཔེ་འགྲིག་གི་འདུག་དེ་ལ་ཡི་གེ་32་ལྷག་འདུག་དེ་འདྲ་ཡིན་དུས་ད། དེ་གཅིག་བསགས་པ་ཡིན་ན་ཕལ་ཆེར་ཉི་མ་བདུན་གཅིག་གི་ནང་ལ་ཕལ་ཆེར་གྲངས་ཀ་དེ་ལོང་གི་རེད་བསམ་གྱི་འདུག་ཨ་ནི་ཏེ་ཡི་དང་ཨོཾ་བེ་ཁ་ཛེ་བེ་ཁ་ཛེ་ཟེར་མཁན་དེ་སོ་སོ་གྲངས་གང་འགྲོ་ཅིག་ལོངས་པ་བྱས། དུས་ཚོད་འདང་རོགས་བྱས་ན་འབུམ་1་དེ་ནི་བསགས་གོ། ཕུན་སུམ་ཚོགས་པའི་ཡན་ལག་ལ་གོ། དེ་འབུམ་1་གསོག་ཟེར་མཁན་དེ་ཡོད་མ་རེད། ཕུན་སུམ་ཚོགས་པའི་ཡན་ལག་ལ་དེ་འདྲ་ཅིག་བསགས། ཨ་ནི་སྐུ་ཞབས་དེ་འདྲ་ ཐུགས་རྒྱུས་ཡོད་པ་འདྲ་བོ་དེ་འདྲ་ཅིག་ལ་ཡ་རོགས་པ་གནང་རོགས་གནང་ཞུས་ནས་སྦྱིན་སྲེག་ཕུལ་བའི་སྐབས་ལ་ཨ་ནི་ཏེ་ཡེ་དང་ཨོཾ་བྷཻ་ཁ་ཛ་བྷཻ་ཁ་ཛ་གི་ཐོག་ནས་སྦྱིན་སྲེག་དེ་ཕུལ། འོ་འདུག་སེ་གནང་གི་ཡིན་ན་ཐུགས་སྟབས་བདེ་པོ་ཡོད་རེད། དེ་རེད། ད་དུས་ཚོད་རིང་པོ་ཡོད་པ་བྱས་དེ་འདྲ་དེ་འདྲ་ཡིན་ན་ནི་ཏེ་ཡེ་དང་མགུ་མི་མགུ་མི་དེ་སྡིག་སྒྲིབ་དག་ཡ། ད་ང་རང་ཚོ་དངོས་གནས་དྲང་གནས་བསམ་བཞིན་དུ་བྱས་པའི་སྡིག་པ་དེ་ག་འདྲ་པོ་ཅིག་ཡོད་རེད། མ་ཤེས་པའི་མི་ཤེས་རྨོངས་པས་བསྒྲིབས་ནས་སྡིག་པ་དེ་ག་འདྲ་པོ་ཅིག་ཡོད་རེད། འོ་ད་དེ་འདྲ་ཅིག་གི་སྡིག་སྒྲིབ་དག་ཡ་ལ་ད་འདི་ལས་ལྷག་པ་མེད་བསྡད་པ་འདྲ་པོ་རེད། ཏེ་ཡེ་དང་མགུ་མི་མགུ་མི་དེ་མགུ་མི་དེ། འོ་དེ་འདྲ་བྱས་ནས་དེ་ཁྲི་གཅིག་བསགས་གནང་ཐུབ་པ་ཡིན་ན་ཕུན་སུམ་ཚོགས་པའི་ཡན་ལག་རེད། ད་དེ་བསྙེན་པའི་སྐོར་དེ་བྱས། འོ་ཡེ་ཤེས་འབེབས་སྔགས་ནི་དམིགས་བསལ་མ་བསགས་ན་འགྲིག་གི་ཡོད་རེད། ཨ་ནི་གལ་ཏེ་ཡེ་ཤེས་འབེབས་སྔགས་བསགས་དགོས་དགོས་ཡོད་ན་ཨོཾ་བཛྲ་ཨ་བྷི་ཥ་ཨཱཿ། ཨོཾ་བཛྲ་ཨ་བྷི་ཥ་ཨཱཿ་ཟེར་མཁན་འདི་ཁྲི་གཅིག་བསགས་ན་དེ་ག་རེད། འོ་འདུག་སེ་རེད། དེ་ལ་ཡང་སྨན་བླའི་གཟུངས་བཏགས་དགོས་པ་མ་རེད། ཁོ་རང་དེ་ག་རང་རེད། ཨོཾ་བཛྲ་ཨ་བྷི་ཥ་ཨཱཿ། ཨོཾ་བཛྲ་ཨ་བྷི་ཥ་ཨཱཿ། ཨོཾ་བཛྲ་ཨ་བྷི་ཥ་ཨཱཿ་ཟེར། ཡང་ཡིན་གཅིག་མིན་གཅིག་ཡེ་ཤེས་འབེབས་སྔགས་མ་བསགས་ན་བསྙེན་པའི་གྲངས་ཀ་ཁ་སང་བསྙེན་པ་མི་ལོང་ཡ་དེ་འདྲས་མ་རེད། རྒྱུད་སྡེ་འོག་མ་ལ་ཡེ་ཤེས་འབེབས་སྔགས་བསགས་པའི་ལུགས་མི་བསགས་པའི་ལུགས་སྣ་ཚོགས་ཡོད་པ་རེད། ད་དེ་རེད། དེ་བྱས། ད་དེ་ནས་འདིའི་རྗེས་ཟློས་གནང་རོགས་གནང་། འདི་རྗེས་ཟློས་དགོས་ཀྱི་མི་འདུག་ངས་ནོར་སོང་། ད་འདིའི་རྗེས་ཟློས་དགོས་ཀྱི་མི་འདུག་བཅོམ་ལྡན་འདས་ལ་ཙ་ལ་གྱིས་འདི་ལ་བསྒོ་བ་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པ་མཛད་དུ་གསོལ། ད་དེ་ནས་འཁོར་ལོ་དུང་པོ་ཏི་དེ། འོ། མཐའ་རྟེན་གྱི་རྗེས་གནང་དེ། འདི་ག་འདི་བཞག་བཞག་ན། འཁོར་ལོ་འདི་ག་གེ་རེད། འདི་རེད་བ། འོ་འདུག་ད་ག་ར་བྱས་ད་ག་ར་བྱས། འོ། སྒྲུབ་ལས་བྱུང་བའི་འཁོར་ལོ་ཨོཾ་བཛྲ་ཧེ་ཏུ་མཾ། ཡང་དང་པོ་ཨ་ལས་བྱུང་བའི་དུང་ཨོཾ་བཛྲ་བྷ་ག་རཾ། ཡང་དང་པོ་ཨ་ལས་བྱུང་བའི་ད་སངས་རྒྱས་སྨན་བླའི་མདོ་སྡེ་800་པ། འདི་ཕུལ་བཞག་གོ་འདྲ། སངས་རྒྱས་སྨན་བླའི་མདོ་སྡེ་800་པ་བྱས། ད་བྱ་རྒྱུད་རིགས་གསུམ་གྱི་པོ་ཏི། དེ་བཞིན་གཤེགས་པའི་རིགས་ཀྱི་པོ་ཏི་ཆགས་ཀྱི་རེད་བ། ཨ་བྱས། ད་དེང་ནས་བརྩམས་ཏེ་སངས་རྒྱས་པ་ཙམ་གྱིས་ཆོས་སྟོང་ལ་གནས་པ་ཀུན་ནས་ཡོངས་སུ་གང་ན་ནི་ཆོས་ཀྱི་འཁོར་ལོ་བསྐོར་བ། ད་ནི་དཀྱིལ་འཁོར་སློབ་དཔོན་གྱི་སྔགས་དང་རྒྱུད་རྒྱ་མཚོ་མ་གྱུར་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལྷ་རྣམས་ཀྱི་སེམས་ཅན་རྣམས་ཆོས་ཀྱི་དཀྱིལ་འཁོར་ཆོ་ག་འདིར་ནན་ཏན་གྱིས་སྒྲུབ་པ་པོ་རྣམས་རྒྱུད་ལ་སྦྱོར། ཨོཾ་ད་ག་ཞུ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ན་ཧོཾ་བེ་ཨོཾ་སོ་བྷ་བ་ཤི་ཏོ་སྭ་བྷཱ་ཏོ་སོ་བྷ་བ་ཤི་ཏོ་ཧོཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་བྱུང་བའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དྭངས་ཤིང་ཐོགས་པ་མེད་པ་ཡེ་ཤེས་ཀྱི་བདུད་རྩིར་གྱུར། རྒྱལ་སྲིད་སྣ་བདུན། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་བདུན་གྱི་དབང་བསྐུར། བདུད་བཞི་ལས་རྣམ་པར་རྒྱལ་གྱུར་ཅིག་ད་རྒྱལ་སྲིད་སྣ་བདུན། སྤྱིར་བཏང་རྒྱལ་སྲིད་སྣ་བདུན་ཟེར་ཡ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་ཕྱག་མཚན། ཐུན་མོང་མ་ཡིན་པའི་ཡོན་ཏན་གཅིག་ཡིན་པ་རེད། ད་ཁོ་ཞེ་དྲག་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཡོན་ཏན་རེད་ཟེར་ན་གལ་ཧ་ལས་གལ་མི་འདུག་བ། ད་ཁོ་རྒྱལ་སྲིད་སྣ་བདུན་འདི་དང་བྱང་ཆུབ་ཡན་ལག་བདུན་གཉིས་འདི་འབྲེལ་བ་ཆེན་པོ་ཡོད་རེད། འདུལ་བའི་སྐབས་ལ་ཡིན་ན་ཡང་གསུངས་ཡོད་རེད། བྱང་ཆུབ་ཡན་ལག་བདུན་འདི་རྒྱལ་སྲིད་སྣ་བདུན་དང་སྦྱར་ཡོད་རེད། འོ་དེ་ཡིན་དུས་བྱང་ཆུབ་ཡན་ལག་བདུན་གྱི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་བའི་སྒོ་ནས་གཞན་ལ་འཆད་ཅིང་སྟོན་ཡ། འོ་ད་དེ་ནས་བཀྲ་ཤིས་རྫས་བརྒྱད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ན་ཧོཾ་བེ་ཨོཾ་སོ་བྷ་བ་ཤི་ཏོ་སྭ་བྷཱ་ཏོ་མ་སོ་བྷ་བ་ཤི་ཏོ་ཧོཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་མཾ་ལས་བྱུང་བའི་བཀྲ་ཤིས་པའི་རྫས་བརྒྱད་འཐུང་བ་ཙམ་གྱིས་མི་ཤེས་པ་མཐའ་དག་སེལ་བར་བྱེད་པའི་ཡོན་ཏན་དང་ལྡན་པར་གྱུར། གང་ཞིག་རིག་ཅིང་མཐོང་ཐོས་དྲན་པས་ཀྱང་། མི་ཤེས་ཀུན་སེལ་ཕུན་སུམ་ཚོགས་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་དམ་པའི་དབང་བསྐུར་བ། དགེ་ལེགས་འབར་གྱུར་ཅིག་ཨོཾ་ཨ་ཏྲ་པ་ཏྲ་བེ་ག་མངྒ་ལམ་ཨ་བྷི་ཥིཉྩ་མི། འོ་ད་དེ་གི་བཀྲ་ཤིས་རྫས་བརྒྱད། ད་ཁོ་རྫས་ཀྱི་མིང་དང་བྱེད་ལས་དང་ཨ་ནི་ཅིག་ངོ་བོ་གི་ཆ་ནས་དེ་འདྲའི་གི་ཐོག་ནས་དེ་བཞིན་གཤེགས་པའི་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ཅིག་ཡིན་པ་རེད། དེའི་ཆ་ནས་ཡང་བཀྲ་ཤིས་པ་བྱེད་ཡ་ཅིག་ཨ་ནི་བཀྲ་ཤིས་རྫས་བརྒྱད་ཟེར་ཡ་དེ་གི་ཡང་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་ནས་གོ་ཡ་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་བྱང་ཆུབ་ཡན་ལག་བདུན་མཐོང་ལམ་གྱི་ཡོན་ཏན། འཕགས་ལམ་ཡན་ལག་བརྒྱད་སྒོམ་ལམ་གྱི་ཡོན་ཏན། དེ་འདྲའི་ཅིག་གི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་བའི་ཐོག་ནས་ཨ་ནི་གཞན་ལ་འཆད་ཅིང་སྟོན་པ་ལ་སོགས་པ་ཆོས་ཀྱི་འཁོར་ལོ་བསྐོར་ཞེས་པ་མཚོན་བྱེད་ཡིན་པ་རེད། ད་ཁོ་ཤིང་སྒྲོལ་དེ་འདུག་སེ་བྱས་ཚང་མ་ལ་དེ་འདྲ་དེ་འདྲ་བཞག་གསུངས་བཞག་ན། ད་དེ་ཡན་ཆད་ཀྱིས་ཨ་ནི་དེ་ལྟར་རིགས་གསུམ་སྤྱི་དང་བྱེ་བྲག་ལ་སྟོན་པ་སོགས་ཀྱི་སློབ་དཔོན་དུ་བྱ་བའི་ཆེད་དུ་རྗེས་སུ་གནང་བ་སྦྱིན་པའི་རིགས་གསུམ་སྤྱི་དང་བྱེ་བྲག་དཀྱིལ་འཁོར་བྲིས་སྒྲུབ་ཏུ་དབང་བསྐུར་བ་ལ་སོགས་དབང་བྱས་ཕྲིན་ལས་བཞི་ཡི་སྒོ་ནས་འགྲོ་བའི་དོན་སྒྲུབ་པའི་ནུས་པ་བཞག་འབྲས་བུ་རིགས་གསུམ་ཆོས་ཀྱི་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ད་དེ་གིས་སངས་རྒྱས་སྨན་བླའི་གི་དབང་མཐའ་རྟེན་དང་བཅས་པ་ལེགས་པར་གྲུབ་པ་བྱས། དེ་བ་ཅིག་ལ་ང་ལུང་གཅིག་འདོན་ཟེར་མཁན་ཅིག་བྱུང་། དེ་སུ་རེད་གོ། དཔེ་ཆ་དེ་ག་པར་འདུག་དེ་ནས་ད་རྣམ་པ་ཚོ་གི་ཐུགས་འདོད་རེད་བ། ད་གཞན་དེ་ད་དབང་ཕུལ་བ་དེ་ལས་ལྷག་པ་ཅིག་དེ་ བྱེད་དགོས་ཕལ་ཆེར་མེད་པའི་བཟོ་ཞིག་འདུག་སྟེ། ད་མིའི་ཁམས་དང་མོས་པ་བྱས་ནས་ཨོ་མཇལ་ཁ་ཅིག་བྱས་བྱས་དེ་ནས་ཡང་ཅིག་བྱུང་ན་ཡང་དེ་འདྲས་ཅིག་ཐུགས་འདུན་གནང་མཁན་ཅིག་ཡོད་ཡིན་པ་འདྲ། ད་ཁོ་ཁྱད་པར་མི་འདུག་ངས་འདི་ནང་ལ་ཡ་འཇམ་དཔལ་མཚན་བརྗོད་གདུགས་དཀར་རྣམ་རྒྱལ་ཏོག་གཟུངས་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ། ལུས་ངག་ཡིད་གསུམ་བཅིངས་གྲོལ་གྱི་གཟུངས་ཀྱི་དེ་འདྲ་ཅིག་གི་དཔེ་ཆ་འདི་ཡང་འདུག་ཅེས་བཀའ་བསྒོས་སོར་བྱས་འདུག་ཅེས་མཇལ་ཁ་འདུག་ཕུལ་ཡ་བྱས། ད་ཁོ་ཅིག་ཡང་ཡང་མིའི་ལུགས་སྲོལ་ཅིག་རེད་པ། ད་མཇལ་ཁའི་སྐབས་དེ་ལ་ཡིན་གཅིག་མིན་གཅིག་ཅིག་ཁ་བཏགས་འདྲ་པོ་ཅིག་དང་དངུལ་འདྲ་པོ་ཅིག་ཡར་བཞག་སྟེ་ཨུ་ཚུགས་སྐྱོན་བསྡད་ཅིག་ཡོང་གི་ཡོད་པ། ད་ཁོ་ངས་ཁ་སྟོང་པ་ཅིག་མར་བཤད། ཨེ་ནི་ཡང་དངུལ་ཡར་ཁྱབ་བསྡད་མཁན་སོར་ཅིག་ང་རང་སྒེར་གྱི་མཐོང་ཕྱོགས་འདྲ་པོ་དེ་ན་དེ་འདྲས་ཅིག་དེ་ཆོ་མེད་པ་འདྲ་པོ་ཅིག་འདུག་བསམ་གྱི་ཡོད་དེ། ཡང་ཕ་ནང་གི་ཡང་མོས་པ་དང་བསྟུན་ནས་ཡང་ཁོ་དེ་འདྲས་ཅིག་ད་ཁྱད་པར་རེ་ཡོང་གི་ཡོད་པ་ཡིན་ན། ཁོ་ད་ཡིན་གཅིག་མིན་གཅིག་མཇལ་དར་བཞག་དགོས་རྒྱུ་མཚན་ཡོད་མ་རེད། དངུལ་བཞག་དགོས་རྒྱུ་མཚན་ཡོད་མ་རེད། ད་མཇལ་དར་དང་དངུལ་དེ་འདྲས་བཞག་པའི་དབང་དུ་བཏང་པ་ཡིན་ན། ད་ཁོ་དེ་སྨན་རྩིས་ཁང་གི་ཅིག་དུས་དང་དུས་ལ་ཡ་དགེ་བའི་བྱ་བ་གནང་དགོས་མང་པོ་ཡོད་རེད། ཨོ་དེ་འདྲའི་གི་དགེ་བའི་བྱ་བ་གནང་ཡ་ཐོག་དེ་ལ་ཨེ་ནི་བཞག་གནང་བཞག་ན་བཞག་བཞག་གི་ཡིན། ཨ་ཁོ་དེ་བེད་སྤྱོད་ཅིག་བཏང་བཞག་ན་ཨེ་ད་ག་རེད་པ། ད་ཁོ་ཆུང་ཆུང་ཅིག་མ་གཏོགས་མེད་ན་ཁོ་ད་ཁོ་ལྷ་མེ་ཏོག་ཆུང་ཡང་ལྷ་རྫས་ཟེར་ཚོད་དེ་རེད་པ། ཨོ་ད་དེ་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ལྗགས་རྩོམ་གནང་བཞག་པའི་གི་སྨན་བླའི་གསོལ་འདེབས་ཅིག་འདུག་ཨོ་འདི་ལུང་འདི་ངས་ཞུ་མྱོང་བ་ཟེར་ན་ང་ཞུ་མྱོང་། ཞུ་ས་ག་པར་ཞུས་པ་ཡིན་ཟེར་ན་སེ་ར་སྨད་འདུ་ཁང་ནང་ལ་ཞུས་པ་ཡིན། སེ་ར་སྨད་འདུ་ཁང་ནང་ལ་སྐབས་དེ་དུས་སེ་ར་སྨད་ཀྱི་སྨན་བླའི་བློས་བསླངས་དཀྱིལ་འཁོར་བཞེངས། ཨ་ནི་སྨན་བླའི་སྒྲུབ་མཆོད་ཚུགས། སྐྱབས་མགོན་ཡིད་བཞིན་ནོར་བུ་སྨན་བླའི་གི་དབང་དང་དེ་འདྲས་མ་སྙན་སང་སྒྲོན་འོ་དེ་གནང་དེ་འདྲས་བྱས་སོང་། སྐབས་དེ་དུས་རྒྱལ་རོང་མཁན་ཟུར་རིན་པོ་ཆེ་གཙོ་བོ་རེད། ཨ་ནི་སྐབས་དེ་དུས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ལྗགས་བསྒྲིགས་གནང་བཞག་པ་འདི། ཨ་ནི་ལྗགས་རྩོམ་གནང་བཞག་པ་འདི་ང་ཚོ་ཚང་མའི་ལག་པར་འདུག་སེ་བྱས་ཅིག་བཀྲམ་བཀྲམ་སོང་། བཀྲམ་ཚར་བ་དེ་འདྲ་ཅིག་གི་བར་སྟོང་གཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ལྗགས་ལུང་དེ་ཡང་གནང་སོང་། ལྗགས་བཤད་ཐོར་ཚོ་ཐོར་ཚོ་ཅིག་གནང་སོང་། ཨོ་ད་དེ་འདྲ་བྱས་ནས་འདི་ལུང་འདི་ཅིག་ཐོབ་བསྡད་པ་ཅིག་ཡིན། ཨོ་ད་འདི་ཞུ་ཆོག་པ་ཞུ་ཅིག་གི་འདོན་ཟེར་གི་འདུག་གཅིག་བྱས་ན་འདི་རྣམ་པ་ཚོས་དེ་བ་གསུང་གི་ཡིན་ན་སྙིང་རྗེ་པོ་ཡོད་འགྲོ། ཨོ། མཛད་པ་པོ་རྒྱལ་བ་དོན་གྱི་བདག་པོ་ཡིན་པ་བྱས། ཨ་ནི་ང་རང་ཚོའི་ད་རྩ་བའི་བླ་མ་འདི་ཕྱི་གཉིས་ཀྱི་སྐྱབས་གནས། འོ་དེ་འདྲ་ཅིག་བླ་མའི་ལྗགས་རྩོམ་རྩ་ཆེན་པོ་ཆགས་ཀྱི་རེད་པ། འོ་དེའི་ཐོག་དེ་ལ་ཨ་ནི་སོ་སོས་ཉིན་རེ་ཉིན་རེ་ཁ་འདོན་གནང་ཡ་དེ་རྒྱས་པོ་མེད་དེ་བ་ངོ་ཤོག་གང་ཚད་ཅིག་མ་གཏོགས་མི་འདུག་བ། བདེ་གཤེགས་བདུན་གྱི་ཐུགས་དམ་བསྐུལ་བའི་གསོལ་འདེབས། གང་ཞིག་སྨྲ་བའི་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འདོམས་མཛད་ཅིང་། སྙིགས་མའི་འགྲོ་ལ་ལྷག་པར་བརྩེ་བ་ཡི། བཅོམ་ལྡན་ཤཱཀྱའི་རྒྱལ་པོར་གུས་ཕྱག་འཚལ། མཚན་ལེགས་སྒྲ་དབྱངས་རྒྱལ་པོ་གསེར་བཟང་པོ། མྱ་ངན་མེད་མཆོག་ཆོས་གྲགས་སྨན་གྱི་བླ། བདེན་ཚིག་སྨོན་ལམ་རྒྱ་མཚོ་མཐུ་གྲུབ་པ། བདེ་བར་གཤེགས་པ་བདུན་ལ་གུས་ཕྱག་འཚལ། མ་རིག་མུན་སེལ་སྒྲོན་མེ་འགོག་ལམ་མཆོད། འཇམ་དཔལ་སྐྱབས་འགྲོ་ལ་སོགས་ཚོགས་ཀྱི་མཆོག། གཞན་ཡང་ཕྱག་བྱར་འོས་པའི་ཡུལ་ཀུན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། དངོས་བཤམས་གཟུངས་རིག་མོས་སྟོབས་ཀྱིས་བསྐྲུན་པའི། མཆོད་ཚོགས་ཀུན་ཕུལ་སྡིག་ལྟུང་ཐམས་ཅད་བཤགས། དགེ་ལ་ཡི་རང་བསྐུལ་ཞིང་གསོལ་བ་འདེབས། འདིས་མཚོན་དགེ་བ་བྱང་ཆུབ་ཆེན་པོར་བསྔོ། སྔོན་ཚེ་བདག་སོགས་སྙིགས་མའི་འགྲོ་བའི་སླད། ཐུགས་བསྐྱེད་སྨོན་ལམ་ཇི་ལྟར་མཛད་པ་བཞིན། དེང་འདིར་བདག་སོགས་མོས་གུས་གདུང་བ་ཡིས། ཇི་ལྟར་གསོལ་བའི་དོན་འདི་འགྲུབ་པར་མཛོད། བདེ་བ་འདོད་ཀྱང་མི་ཤེས་རྨོངས་པའི་མཐུས། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་པ་ཡི། ཚུལ་འདི་དགོངས་ལ་སྔོན་གྱི་ཐུགས་བསྐྱེད་ལྟར། སྲིད་པའི་གདུང་བ་མྱུར་དུ་ཞི་བར་མཛོད། ཉོན་མོངས་ཉེས་སྤྱོད་བག་མེད་གྱུར་པ་ཡིས། ནད་རིམས་ལ་སོགས་ལུས་ཀྱི་རྒུད་པ་དང་། འཇིགས་ཤིང་སྐྲག་དང་འབྱུང་བ་འཁྲུགས་པ་སོགས། སྣོད་བཅུད་རྒུད་ཚོགས་ཞི་བར་བྱིན་གྱིས་རློབས། བདག་སོགས་འགྲོ་ཀུན་སྐྱེ་ཞིང་སྐྱེ་བ་རུ། དལ་འབྱོར་རྟེན་ཐོབ་ཆོས་འབྱོར། ཆོས་འབྱོར། སྡེ་དགེ་ཚོ་མེད་འགྲོ་གསུང་གི། དགེ་དགེ་ཚོ་ཟེར། ཆོས་འབྱོར་སྡེ་དགེ་ཚོ། ཆོས་འབྱོར་སྡེ་བའོ་ད་འགྲེང་བུ་སྡེ་མེད་འགྲོ་གསུང་གི། ཆོས་འབྱོར་སྡེ་དགེ་ཚོ། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྒྱུད་སྦྱངས་ཏེ། དོན་གཉིས་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ཁ་ཛ་གུ་རུ་བཻ་ཌཱུརྱ་པ་ཝ་རཉྫ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཏ། ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་རཉྫ་ས་མུ་ག་ཏེ་སྭཱ་ཧཱ། ཞེས་གཟུངས་རིང་དང་ཏེ་ཡེ་དང་། ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་ཧཱ་བྷེ་ཁ་ཛ་བྷེ་ཁ་ཛ་རཉྫ་ས་མུ་ག་ཏེ་ཞེས་གཟུངས་ཐུང་ཅི་མང་བཟླ་བྱའོ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། ཞེས་པ་འདི་ནི་2013ལོ་ཟླ་བ་7པའི་ཚེས་3ཉིན་ཝེ་ཏི་ནམ་གྱི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་བསྐུལ་བ་ལྟར་སྨན་བླའི་རྗེས་གནང་བྱེད་སྐབས། རྒྱུན་ཁྱེར་བདེ་གཤེགས་བདུན་གྱི་གསོལ་འདེབས་འདི་བཞིན་དུས་འདིར་དོན་ཡོད་པར་མཐོང་སྟེ། ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་བོད་རྒྱལ་ལོ་2240ཆུ་ ཆུ་སྤྲེལ་ཟླ་བ་5་པའི་ཚེས་དང་སྤྱི་ལོ་2113་ཟླ་བ་7་པའི་ཚེས་2་ལ། ཡ་ད་ནི་འདི་བྱས། ད་གཞན་དག་དམིགས་བསལ་ཞུ་ཡ་མི་འདུག་ཨེ་ནི་ད། གང་ལྟར། བོད་གངས་ཅན་གྱི་ལྗོངས་ལ་ཡ་རྒྱ་གར་འཕགས་པའི་ཡུལ་ནས་དཔལ་ནཱ་ལེནྡྲ་གི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་འདྲའི་ཅིག་གི་རྒྱ་ཆེ་བ་ཅིག་ཨེ་ནི་བྱུང་བསྡད་པ། དེ་ཡང་རིགས་པའི་ལམ་ནས་གཏན་ལ་འབེབས་རྒྱུ་ཡོད་བསྡད་པ། འཛམ་བུ་གླིང་ཚང་མ་ལ་གི་དངོས་གནས་དྲང་གནས་ཚན་རིག་པ་ཚུན་ཆད་ཀྱིས་ད་དཔེ་ཅིག་ཡིད་འཕྲོག་བསྡད་ཡ་ཅིག་ཡོད་བསྡད་པ། དཔེ་དེ་ཅིག་དོ་སྣང་བྱེད་དགོས་ས་ཅིག་ཆགས་བསྡད་པ། ད་དེ་འདྲའི་ཅིག་གི་ཆོས་ཚུལ་གྱི་ཆ་ཤས་གཅིག་གི་ནང་ལ་ཨ་ནི་སྨན་གྱི་སྐོར་ཟེར་མཁན་ཅིག་སྡེ་ཚན་ཅིག་ཡོང་གི་ཡོད་པ་དེ་གཙོ་བོ་དམིགས་བསལ་གྱི་ཨ་ནི་ཐུགས་ཁུར་བཞེས་བསྡད་མཁན་ཨ་ནི་ད་སྨན་རྩིས་ཁང་གི་ཐོག་ནས་གནང་གི་ཡོད་ཡིན་པ་རེད། དེ་འདྲ་བ་དེ་ད་འདུལ་བའི་གཞུང་ནས་གསུངས་ཡོད་རེད། རྒྱུད་ཀྱི་ནང་ནས་གསུང་གི་ཡོད་རེད། འོ་ད་ཅིག་རྒྱུད་བྱེ་བྲག་པ་དུས་འཁོར་གྱི་ནང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཐུགས་རེ་ཆེན་པོ་གནང་རྗེས་ད་གང་ལྟར་བོད་པའི་སྤྱི་ཚོགས་ལ་སྡེ་ཚན་སྡེ་ཚན་མི་འདྲ་བ་ཡོད་པའི་ནང་ནས་སྨན་རྩིས་ཀྱི་སྡེ་ཚན་འདིའི་ཐོག་ལ་ཡང་ཡང་ཡང་ཞབས་བཅགས་ཡང་ཡང་བཀའ་སློབ་གནང་། འོ་དེ་འདྲས་བྱས་ཏེ་གནང་མྱོང་། ད་ང་རང་ཚོའི་ཚང་མས་ད་ཐུགས་སྣང་ཡོད་བསྡད་པ་ཅིག་རེད། འོ་ད་དེའི་སྐབས་དེ་ལ་ཡང་བཀའ་སློབ་གནང་བཞག་པ་དེ་གས་དེ་ཐུགས་སྣང་མ་གནང་དོགས་ཡོད་མ་རེད་ལ། ཐུགས་སྣང་ཡང་ནས་ཡང་དུ་གནང་རྗེས་ཨ་ནི་རྒན་པ་རྣམ་པ་ཚོ་ཐུགས་ཁུར་གང་ཟབ་བཞེས་གནང་བཞག་པ་དེ་གས་དེ་དབྱར་ཆུ་དགུན་ལས་སྐྱོབ་པའི་གཞོན་པ་རྣམ་པ་ཚོས་ཀྱང་དངོས་གནས་དྲང་གནས་ཀྱི་གང་ལྟར་འདི་ལྟ་བུའི་གི་ཅིག་ནང་ཆོས་ཀྱི་གནས་དེ་ཅིག་བོད་གངས་ཅན་ལྗོངས་ཀྱི་ཁྱད་ནོར། འཛམ་བུ་གླིང་གི་སྤྱི་ནོར། ངོམས་སུ་ཆོག་པ་ཅིག་ཡིན་བསྡད་པ། འོ་དེ་འདྲའི་ཅིག་དེ་ཁོ་ད་ག་ས་ལམ་སང་ནང་པའི་ཆོས་ཟེར་ཡིན་དུས་གདན་གཅིག་སྒང་བསྡད་ནས་སྒོམ་རྒྱབ་ད་འདི་གཅིག་པོ་སྐད་ཆ་མ་ཡིན་པ། དངོས་གནས་འདིའི་ནང་ལ་ཡ་ཚན་རིག་དང་འབྲེལ་བ་ཡོད་པ། ལྟ་གྲུབ་དང་འབྲེལ་བ་ཡོད་པ། ཉམས་ལེན་དང་འབྲེལ་བ་ཡོད་པ་ཞེ་པོ་ཅིག་ཡོད་བསྡད་པ། ཧ་ལས་གཞན་དག་ཕར་བཞག་ཟླ་ཤེལ་ཟླ་ཤེལ་ཟེར་བསྡད་ཡ་དེ་ཚོ་གང་ག་ཚན་རིག་དང་འབྲེལ་བའི་ཐོག་ནས་ཡོང་བསྡད་ཡ་ཅིག་རེད་བ། ཟླ་བའི་འོད་དང་སྦྱར་ནས་སྨན་གྱི་ནུས་པ་སྟོན་ཡ་ཅིག་རེད་བ། ད་དེ་གས་དེ་ཚང་མ་ཚན་རིག་གི་ཚན་རྩལ་གྱི་ཐོག་ནས་དཔེ་དེ་བྱུང་ཡ་དེ་ལོ་2500་གོང་ནས་བྱུང་བའི་བཀའ་མོལ་ཅིག་རེད་དེ། དེ་ཚོ་ང་ཚན་རིག་དང་འབྲེལ་བ་ཐོག་ནས་མར་ཡོང་བསྡད་ཡ་ཅིག་རེད་འདུག་བ། གང་ལྟར་འོ་ད་དེའི་མཚོན་པ་ཅིག་གིས་ད་ད་ལྟ་ང་རང་ཚོའི་མན་ངག་བཀའ་རྒྱ་མ་ལ་སོགས་པ་དེ་ཚོའི་ནང་ལ་ཡ་ཨེ་ནི་དངོས་གནས་ཚན་རིག་དང་འབྲེལ་བ་ཡོད་པའི་གནས་མང་པོ་ཡོད་རེད་ལ། ཚན་རིག་གི་ད་ལྟའི་གནས་ཚུལ་འདི་ལས་ད་ལྟའི་ཕྱི་ལོགས་ལ་ཡོད་པའི་ཚན་རིག་པ་དེ་ཚོའི་གི་ཕྱི་རྒྱལ་གྱི་ཚན་རིག་པ་དེ་ཚོའི་གི་བློའི་ཡུལ་ལ་མ་ཤོང་བསྡད་པའི་གི་ཚན་རིག་མང་པོ་འདུག་ཨ། ག་རེ་རེད་ཟེར་ན་མཛེར་པ་གི་ནད་བཅོས་ཡ་དེ་ཚོ་ཟླ་བའི་འོད་ལ་ཚེས་པ་15་ཟླ་བའི་འོད་ལ་བརྟེན་ནས་མཛེ་ནད་སེལ་ཟེར་ཡ་ཅིག་ཡོང་གི་འདུག་ཨ། དེ་དངོས་ཡོད་དངོས་དངོས་རྗེན་རྗེན་རེད་ད། དྲག་སོང་ཟེར་མཁན་ཇི་ལྟར་བྱེད་མཁན་ཡོད་རེད། ད་དེ་ཟླ་བའི་འོད་དེ་གིས་མཛེར་པའི་ན་ཚ་དེ་ག་འདྲས་སེལ་གི་ཡོད་རེད། འོ་ད་དེ་གི་དེ་ཚང་མ་ལོ་དངོས་གནས་དད་པ་གཅིག་པོ་གིས་སེལ་བའི་སྐད་ཆ་ཡང་མ་རེད། འོ་སྔགས་ཀྱི་ནུས་པ་གཅིག་པོ་གིས་སེལ་བའི་སྐད་ཆ་ཡང་མ་རེད། རྫས་ཀྱི་ནུས་པ། རྟེན་འབྲེལ་གྱི་ནུས་པ། འོ་ད་དེ་ཚོ་གང་ག་དངོས་གནས་ཞིབ་ཚགས་གཏུགས་པ་ཡིན་ན་ནང་པའི་ཚན་རིག་དང་འགྲོ་བསྡད་པ་ཅིག་རེད། ད་དེ་ཚོ་དངོས་གནས་དྲང་གནས་པ་དེ་སྐད་ཆ་ཞིབ་ཚགས་བྱས་ནས་མ་བཤད་པ་ཡིན་ན་ད་ཕལ་ཆེར་ད་བློ་ཡུལ་ལས་འདས་པ་འདྲ་པོ་ཅིག་རེད། ཕལ་པའི་བློ་ཡུལ་ལས་འདས་པ་འདྲ་པོ་ཅིག་འོ་ད་དེ་དེའི་མཚོན་པ་ཅིག་གི་དངོས་གནས་ཟབ་ཅིང་རྒྱ་ཆེ་བ་བརླིང་བའི་འོ་ད་དེ་འདྲའི་ཅིག་གི་ད་ལྟ་ནམ་རྒྱུན་ང་རང་ཚོ་ན་ཚ་དེ་ལ་ཡ་ཀུན་བརྟགས་ཀྱི་ནད། གཞན་དབང་གི་ནད། ཡོངས་གྲུབ་ཀྱི་ནད་ཟེར་ནས་དེ་ཚོ་གཏིང་ཟབ་པོ་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་གསུང་ཡ་ཡོད་རེད་བ། དེ་ཚོ་ནི་དངོས་གནས་དྲང་གནས་ལྟ་གྲུབ་ཀྱི་ཐོག་ནས་གསུང་གི་ཡོད་རེད་བ། འོ་ད་དེའི་ཉམས་ལེན་གྱི་གནད་ཀྱི་རིམ་པ་དེ་གས་དེ་བྱས་ནས་གང་ལྟར་ཚན་རིག་དང་འབྲེལ་བ་ཡོད་བསྡད་པ། ལྟ་གྲུབ་དང་འབྲེལ་བ་ཡོད་བསྡད་པ། ཨ་ནི་ཉམས་ལེན་གྱི་གནད་དང་སྦྱར་ནས་འབྲེལ་བ་ཡོད་བསྡད་པ། འོ་ད་འདི་གས་དེ་ལོ་གཞོན་པ་རྣམ་པ་ཚོས་དབྱར་ཆུ་དགུན་ལ་འཁྱོལ་བ་བྱས་ནས་བདག་པོ་ཡག་པོ་སྐྱོན། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་སློབ་གནང་བ་དེ་གས་དེ་ཐུགས་ལ་བཞག་འོ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་རང་གི་ཉམས་བཞེས་ཅིག་སློབ་སྦྱོང་གནང་བཞག་པ་དེ་སྤྱི་ཚོགས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གི་གཞན་ཕན་གཙོ་བོར་གྱུར་པའི། ཡ་རབས་སྤྱོད་བཟང་གཙོ་བོར་གྱུར་པའི། བྱམས་པ་དང་སྙིང་རྗེ་གཙོ་བོར་གྱུར་པའི། འོ་ད་དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་ཕྱག་བཞེས་གནང་རོགས་གནང་། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འདི་ལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་གྱི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་མཐའ་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་མཐའ་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་གྱི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ་མི། ཡ་ད། ཐུགས་རྗེ་ཆེ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་ཐུགས་ཅི་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན། དངོས་བརྒྱུད་དྲིན་ཅན་བླ་མའི། ཐུགས་རྗེ་ཆེ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་ལ། གཞན་དོན་ལྷུན་གྱིས་འགྲུབ་པ། ཨེམ་ཆི་རྟ་མགྲིན་ལགས་ལ་ཕུལ་ཡ་བྱུང་ཨ། ཆོས་དབྱིངས་གཞན་ཡེ་ཤེས་སྒྱུ་མའི། ཨེམ་ཆི་རྟ་མགྲིན་ལགས་ལ་ཕུལ་རོགས་བྱེད། སྣ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་ན། གངས་ཅན་མགོན་པོ་བསྟན་འཛིན་གྱི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན། སྣང་བ་འགྲོ་ཁམས་རྒྱ་མཚོའི་རྟགས་མཚན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད་པའི། རིགས་དྲུག་འཕགས་པའི་དགེ་འདུན་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་ར་བའི་ཐོད་དུ་ཉར། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་སྐྱབས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུ། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེའི། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་སྙིང་པོ་ཅན། བྱས་པ་ཇི་བཞིན། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་དཔྱིད་དུ་འདི་གཡོ། ཁ་བཏགས་དེ་ཁ་བཏགས་དེ་གཡོ། རབ་དར་བའི་དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བལྟམས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང། རྟེན་འབྲེལ་བསླུ་བ་མེད་པའི་བདེན། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་གནས་ཀུན་མྱུར་འགྲུབ་ཤོག། ཚད་མེད་ཡོན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གི་བདེན་པའི་འདི་བསྐུལ་ཞིང་། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་མཚན་མཁས་པོ་ན། ཆོས་སྤྱོད་རྣམ་བཅུའི་བྱ་བ་ཕུལ་བར་མཛོད། མི་བཟད་ལས་ངན་དགྲ་བོའི། བག་མེད་དུ་ཁའི་མནར་བའི་ཉམ་ཐག་འགྲོ། གསོ་དཀའ་ནད་མཚོན་མུ། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ན། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་ཀུན་འཇོམས་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་རྒྱས་པའི་སྙིང་རྗེ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་ལྷུན་གྲུབ། ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སོགས། ལོངས་སྤྱོད་ཡོངས་དང་དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། སྲིད་དབང་གིས་སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར། ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་། བདེན་ཚིག་ཏུ་ལས་འབྲས་བསླུ་མེད་རློབས། གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་གྱི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཨོཾ།